འོ་ཐུགས་རྗེ་ཆེ། ད་ང་ཚོ་དབུ་འཛུགས་ཞུ་གི་ཡིན། ད་ཁ་སང་ནང་བཞིན་ཨ་ནི་སྐུ་གཟུགས་འདི་ལྷོད་ལྷོད་ག་རེ་སྟབས་བདེ་འདུག་ཞབས་བཀྱག་སྒང་ལ་བཞུགས་ཡོད་པ་ཡིན་ནའི་རེད། ཨ་ནི་ཉལ་ཁྲི་སྒང་ལ་བཞུགས་ཡོད་པ་ཡིན་ནའི་རེད། ཞབས་བརྐྱངས་ནས་བཞུགས་ཡོད་པ་ཡིན་ནའི་རེད། གཡས་བརྐྱང་གཡོན་བསྐུམ་བྱས་ནས་བཞུགས་ཡོད་པ་ཡིན་ནའི་རེད། ཁྱད་པར་མེད། གལ་ཆེ་ཤོས་འདི་ནི་ང་རང་ཚོ་སྐུ་གཟུགས་འདི་འདྲོང་འདྲོང་བྱས་ནས་བཞུགས་ན། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་ད་ཆོས་དང་མཐུན་པ། ཨ་ནི་སེམས་འདི་ག་པར་འདུག་རྩད་གཅོད་ཅིག་གནང་། སེམས་འདི་ཕྱི་ལོགས་ལ་ཡོད་པ་ཡིན་པ་ཡིན་ན། ཨ་ནི་སོ་སོ་གིས་མར་འདི་དབང་བྱས་ནས། ད་དེ་རིང་ཚེས་པ་8་རེད། ས་ག་ཟླ་བའི་ད་ཚེས་པ་8་ཡིན་ཙང་ཁྱེད་རང་ཡར་ཤོག་ཨ་ཟེར་ནས། ལུས་དང་ངག་ཡོད་ས་ལ་སེམས་འདི་ཡང་ཏག་ཏག་འཇོག་ཐུབ་པ་ཅིག་གནང་། སོ་སོའི་གི་ལུས་ངག་ཡིད་གསུམ་པོ་འདི་ད་དགེ་བའི་ཆོས་ལ་ཕར་བཏང་གི་ཡིན་ད་དགོངས་པ་བཞེས་བྱས། སྐྱེ་བ་ཐོག་མ་མེད་པ་ནས་ད་ལུས་ངག་ཡིད་གསུམ་གྱི་སྡིག་པ་དཔག་ཏུ་མེད་པ་བསགས་ཡོད་རེད། ད་ལུས་ངག་ཡིད་གསུམ་གྱི་སྡིག་པ་འདི་ཕར་བཤགས་ནས་ད་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་པའི་གི་ཆེད་དུ་ཡིན་དགོངས་པ་བཞེས། དེ་འདྲ་བའི་ད་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་སྟངས་དེ་ཡང་གཙོ་བོ་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་གཙོ་བོ་བྱས། དེ་གི་རྗེས་སུ་འབྲང་མཁན་གྱི་ད་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ། ད་དེའི་ནང་ནས་ཡང་སོ་སོ་གི་ད་ཆོས་འབྲེལ་དབང་ཐོབ་ཀྱི་བླ་མ་དེ་ཚོ་གིས་ད་ང་རང་ཚོ་ལ་དགེ་བ་དང་སྡིག་པ་ཡི་དབྱེ་བ་སོ་སོ་ནས་ཕྱེ་ནས་ད་སྡིག་པ་བཤགས་སྡོམ་བྱེད་སྟངས་དང་དགེ་བ་སྒྲུབ་སྟངས་གསུང་གི་ཡོད་པ་ཡིན་ཙང་། ཨ་ནི་སྟོན་པའི་དུས་ཆེན་ཁྱད་པར་ཅན་འདི་ལ་ནི་སོ་སོ་གི་མདུན་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་སོ་སོ་གི་རྩ་བའི་བླ་མ་མངོན་སུམ་དུ་བཞུགས་ཡོད་དགོངས་པ་བཞེས། བླ་མ་དང་སྟོན་པ་བཅོམ་ལྡན་འདས་དངོས་སུ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ཨ་ནི་ད་ལུས་ངག་ཡིད་གསུམ་གྱི་སྡིག་པ་བཤགས་སྡོམ་བྱེད་ཡས་ལ་ཨ་ནི་ཁོང་གིས་གསུངས་པའི་ད་དམ་པའི་ཆོས་དེ་ལ་ཉམས་ལེན་བྱེད་དགོས་པ་ཡིན་ཙང་། ཨ་ནི་ཁོང་གིས་གསུངས་པའི་དམ་ཆོས་དེ་ལ་ད་ཉམས་ལེན་བྱེད་ཡས་ཀྱི་བྱེད་ཀྱི་ཡིན་ད་དགོངས་པ་བཞེས་ན། དམ་པའི་ཆོས་ལ་ཉམས་ལེན་བྱེད་དགོས་པ་དེ་ཡང་སོ་སོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ཙང་། ཨ་ནི་སྡུག་བསྔལ་མི་འདོད་པ་ལ་སྡུག་བསྔལ་གྱི་རྒྱུ་སྤང་དགོས་རེད། བདེ་བ་འདོད་པ་ལ་བདེ་བའི་རྒྱུ་སྒྲུབ་དགོས་པ་ཡིན་ཙང་། ཨ་ནི་རང་ཉིད་སྡུག་བསྔལ་གཏན་དུ་བྲལ་བ་དང་། ཨ་ནི་གཏན་གྱི་བདེ་བ་སྒྲུབ་པའི་ཆེད་དུ་ཡིན་དགོངས་པ་བཞེས། རང་ཉིད་འདི་འདྲ་ཡིན་པ་ནང་བཞིན་རང་ལས་གཞན་པའི་འགྲོ་བ་གཞན་ཡང་ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ཨ་ནི་རང་ལས་གཞན་པའི་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་གཏན་གྱི་བདེ་བ་ལ་བཀོད་པའི་ཕྱིར་དུ་ཨ་ནི་ངས་ཆོས་བྱེད་ཀྱི་ཡོད་ད་དགོངས་པ་བཞེས་ན། ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་འགྲིག་པ་རེད། དེ་འདྲ་བའི་གཏན་གྱི་བདེ་བ་ལ་བཀོད་པ་ལ་ད་ལྟ་རང་ཉིད་ལ་ཨ་ནི་ནུས་པ་མི་འདུག་དེ་འདྲ་བའི་རང་ནུས་པ་ཡོང་ཡ་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་ཡིན་ཙང་། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་དགོངས་པ་བཞེས་ན། སངས་རྒྱས་ཀྱི་གོ་འཕང་དེ་ཡང་འབྲས་བུ་ཕུན་སུམ་ཚོགས་པ་ཡིན་ཙང་། འབྲས་བུ་སྤུས་དག་པོ་ཞིག་ཡོང་ཡ་ལ་རྒྱུ་སྤུས་དག་པོ་ཞིག་སྒྲུབ་དགོས་པ་ཡིན་ཙང་། རྒྱུ་སྤུས་དག་པོ་དེ་ཨ་ནི་རྒྱུ་སྤུས་དག་པོ་ལ་བརྟེན་ནས་འབྲས་བུ་སྤུས་དག་པོ་ཡོང་ཡ། འབྲས་བུ་སྤུས་དག་པོ་དེ་ཡང་རྒྱུ་སྤུས་དག་པོ་ལ་བརྟེན་ནས་ཡོང་དགོས་པ་ཡིན་ཙང་། ད་རྟེན་འབྱུང་གི་ལྟ་བ་ལབ་མཁན་འདི་འདྲས་ཅིག་ལ་གསུང་དགོས་རེད། དེ་འདྲ་བའི་ད་ངེས་འབྱུང་གི་བསམ་པ། བྱང་ཆུབ་ཀྱི་སེམས་པ། ཨ་ནི་རྟེན་འབྱུང་གི་ལྟ་བའི་ད་ལམ་གྱི་གཙོ་བོ་རྣམ་གསུམ་གྱི་གྲོགས་ཟིན་པའི་ད་རྩིས་ཟིན་པའི་སྒོ་ནས་ཨ་ནི་ང་རང་ཚོ་སྐྱབས་འགྲོ་སེམས་བསྐྱེད་བྱེད་ཀྱི་ཡོད་དགོངས་པ་བཞེས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་ མི་རྟག་པ་བསམ་བློ་བཏང་ཡ་ཅིག་དང་། འདུས་པ་བྲལ་ཞིང་གསུང་ཡ་དེ་རེད་བ། ང་རང་ཚོ་གནས་སྐབས་ཀྱི་སྒོ་ནས་འདུས་ནས་བྲལ་སྟངས་ཅིག་དང་། གཏན་གྱི་བྲལ་སྟངས་གཉིས་ཡོད་རེད། གནས་སྐབས་ཀྱི་སྒོ་ནས་འདུས་ནས་ཡ་རུག་རུག་བྱས་ནས་བྲལ་ཡ་དེ་ང་རང་ཚོ་ད་སྐྱེས་སྐར་འདི་འདྲའི་སྒང་ལ་འཛོམས་འཛོམས་བྱེད། ལོ་གསར་ལ་འཛོམས་འཛོམས་བྱེད། ཨ་ནི་པཱ་ལགས་ཡི་སྐྱེས་སྐར། ཨ་མ་ལགས་ཡི་སྐྱེས་སྐར་འདི་འདྲའི་ཅིག་སྐབས་ལ་ད་བླ་མ་འདི་འདྲའི་མཇལ་བའི་སྒང་ལ་ཡ་འདུས་ཡོང་གི་རེད་བ། ཨ་ནི་རྗེས་ལ་ད་ཆོས་ཕྱོགས་ཀྱི་བྱེད་སྒོ་ཡིན་པ་ཡིན་ན་རེད། ཚན་རྩོད་ཡིན་པ་ནི་ཚར་བའི་རྗེས་ལ་སོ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 ་བྲལ་འགྲོ་གི་རེད་བ། འདུས་པ་བྲལ་ཞིང་། བསགས་པ་མ་ལུས་ཟད་གསུང་ཡས་དེ་སོ་སོ་ཡི་རྒྱུ་ནོར་དཔལ་འབྱོར་བསགས་བཞག་པ་དེ་ཉིད་ག་ལེ་ག་ལེ་ཁོ་ཟད་འགྲོ་གི་རེད་གསུངས་པ་རེད། འདུས་པ་བྲལ་ཞིང་བསགས་པ་མ་ལུས་ཟད་པ་དང་ཟད་པ་དང་མེད་པ་ཆགས་པ་གཅིག་པ་གཅིག་རྐྱང་རེད། འདུས་པ་བྲལ་ཞིང་བསགས་པ་མ་ལུས་ཟད། མཐོན་པོའི་མཐའ་ཀུན་གསུངས་རེད། རེད་བ། མཐོན་པོའི་མཐའ་ཀུན་དེ་ལ་ཅིག་བསམ་བློ་བཏང་སྟངས་གཉིས་བཞག་པ་ཡིན་ན་མ་འགྲིག་པ་མི་འདུག་མཐོན་པོའི་མཐའ་ཀུན་གསུང་ཡས་དེ་ང་རང་ཚོ་ད་ལོ་ཆུང་ཆུང་ནས་ཡ་ད་ག་ལེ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 ་ཡ་ད་ན་གཞོན་ཆགས་ཡོང་གི་རེད། དེ་ནས་དར་མ་དར་ཡོལ་ན་གཞོན་ཟེར་ནས་ཅིག་ཆགས་འགྲོ་གི་འདུག་བ། ག་ལེ་ག་ལེ་ཡ་ཅིག་སྟོབས་ཆེན་པོ་ཆགས་ཏེ་ཨ་ནི་ལོ་40་ཡས་ད་45་ནས་མར་ག་ལེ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 ་མར་རྒུད་འགྲོ་གི་འདུག་བ། དེ་ང་རང་ཚོ་ཚང་མ་ད་ག་རེད། མཐོན་པོའི་མཐའ་ཀུན། རེད་བ། ད་གཉིས་པ་འདི་ལ་ང་རང་ཚོ་ག་རེ་དགོངས་པ་བཞེས་དགོས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། ང་ཚོ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་པ་ཡིན་ན་རེད། ག་རེ་ཞབས་ཕྱི་ཞུས་པ་ཡིན་ན་མིང་འདི་ཁོ་གནས་སྐབས་རེད་ད་ཟེར་ནས། རེད་བ། མིང་འདི་ཚར་ཚར་བའི་རྗེས་ལ་སོ་སོ་གི་ལས་དོན་འདི་ཚར་ཚར་བའི་རྗེས་ལ་ཨ་ནི་མི་དཀྱུས་མ་ནང་བཞིན་ཆགས་ཀྱི་རེད་གསུང་ཡས་དེ། འདི་གི་ཡང་ང་རྒྱལ་མ་སྐྱེ་ཡ་ལ་ཏིས་ཁྱད་པར་ཡོད་ས་རེད། མཐོན་པོའི་ལབ་རེད་བ་ད། དཔེར་ན་སྐྱིད་སྡུག་གཅིག་གི་ཚོགས་གཙོ་ཅིག་ཡོད་པ་ཡིན་ན་ཚོགས་གཙོ་རེད་ཚོགས་གཙོ་རེད་ཟེར་ནས་ང་ཚོ་ནམ་རྒྱུན་མི་དཀྱུས་མ་ཅིག་རེད། ཨ་ནི་ཁོ་རང་མི་མང་གི་ཡིད་ཆེས་བྱས་ནས་ཡང་བསྐོས་ཡོང་དུས་ཁོ་ཚོགས་གཙོ་རེད་ད་ལབ་ནས་ཨ་ནི་ཡང་བསྡད་ས་ཡིན་ནའི་སྒང་ལ་རེད་བ། ཨ་ནི་མི་དེ་ཡང་ང་ཚོགས་གཙོ་རེད་ད་ཟེར་ནས་འདི་བྱེད་ཀྱི་རེད། ལོ་གཉིས་རྗེས་ལ། ད་ལོ་གཉིས་ཡིན་ན་གསུམ་ཡིན་ན་རེད་བ། ལོ་གཉིས་རྗེས་ལ་ཚར་རེད། ཚོགས་གཙོ་མ་རེད། ཚོགས་གཙོ་ཟུར་པ་ལབ་ས་རེད། ཨ་ནི་ཡང་ག་བ་བསྡད་ཀྱི་ཡོད་ན་འདི་ལ་གུས་ཞབས་བྱེད་མཁན་སུ་ཡོད་མ་རེད། མ་གི་དེ་ནས་བཀྲ་ཤིས་བདེ་ལེགས་ཚོགས་གཙོ་ལགས་ལབ་ཀྱི་རེད་བ། དེ་ཡིན་ཙང་འདི་ལ་ཡང་བསམ་བློ་བཏང་ཡ་འདུག་དེ་ཡིན་ཙང་ཁོ་ཚོགས་གཙོ་ལབ་ཡ་གཅིག་ག་རེ་ཡིན་ན་མིན་ན་སྲིད་འཛིན་དང་སྲིད་བློན་ག་རེ་ཡིན་པ་ཡིན་ན་ཁོ་མིང་བཏགས་ནས་རྟོག་པས་བཏགས་ཙམ་རེད་ཤག་རྗེས་མ་ལོ་5་10་15་ག་ཚོད་འགྲོ་བ་ཡིན་པ་ཡིན་ན། ཨ་ནི་ག་ལེ་ག་ལེ་ཁོ་རང་མིང་འདི་མེད་པ་ཆགས། ཨ་ནི་ཁ་ལོར་དང་གོ་ས་ཡང་མེད་པ་ཆགས། མཐའ་མ་འདི་ལ་ཨ་ནི་མི་མེད་པ་ཆགས་ནས་མིང་གཅིག་པུ་ལྷག་བསྡད་ཀྱི་འདུག་བ། དེ་ཡིན་ཙང་མཐོན་པོའི་མཐའ་ཀུན་གསུང་ཡས་དེ། དེ་ཡིན་ཙང་ང་ཚོ་ཚོགས་པ་སྐྱིད་སྡུག་ཁག་གི་ཞབས་ཕྱི་ཞུ་བའི་སྐབས་ལ་ང་ཚོགས་གཙོ་ཡིན། ང་ཚོགས་གཞོན་ཡིན། ང་དྲུང་ཆེ་ཡིན། རེད་བ། མིང་གིས་ཁྱེར་ནས་ལས་ཀ་བྱེད་བསྡད་པ་ཡིན་ན་སྐྱིད་པོ་ཁྱོན་ཡོང་གི་ཡོད་ས་མ་རེད། ཚོགས་གཙོ་ལབ་མཁན་དེ་མིང་ཅག་ག་ལ་མིང་བཏགས་པ་ཙམ་རེད་མ་གཏོགས་ཞབས་ཕྱི་ཞུ་མཁན་ཡིན་ཟེར་ནས་བསམ་བློ་འཁོར་བ་ཡིན་པ་ཡིན་ན། ཨ་ནི་སེམས་ནང་ལ་ཁོ་གིས་བརྩིས་དང་མ་བརྩིས་ཁྱད་པར་ཁྱད་ཡོང་གི་ཡོད་ས་མ་རེད་བ། འདི་ལ་ཡང་སྦྱར་ན་ཁྱད་པར་མེད་འགྲོ་དྲན་ཚོད་རེད་བ། མཐོན་པོའི་མཐའ་ཀུན། མཐའ་མ་འདི་ག་རེ་ཟེར། སྐྱེས་པའི་མཐའ་མ་འཆི་གསུང་ཡས་འདི་རེད་ད། ད་སྐྱེས་པའི་མཐའ་མ་འཆི་གསུང་ཡས་ཀྱི་ཚིག་དེ་ལ་ཕར་ཚུར་སྣོན་པ་བརྒྱབ་ནས་ཨ་ནི་འདི། ད་ལྟ་ག་རེ་ཟ། འདི་དང་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ཚེ་འདི་བློས་བཏང་རྒྱལ་སྲས་ལ་ཚུར་སྣོན་པ་རྒྱག་རེད་བ། འདི་སྣོན་པ་བརྒྱབ་པ་ཡིན་ན་དེའི་བསམ་བློ་བཏང་ཡ་ཁྱད་པར་ཡོད་ས་རེད། ཡང་འདི་སྒང་ལ་ཕ་རོལ་པོ་ལ་ཡང་ད་ལྟ་བར་དོའི་འཕྲང་སྒྲོལ་ནང་ལ་ཡོད་པ་ནང་བཞིན་སྨན་པས་བོར་ཞིང་རིམ་གྲོས་བཟློག་ཏུ་མེད། རེད་བ། ད་འདི་ང་རང་ཚོ་ལ་ཁ་ཡོད་ལག་ཡོད་ཕན་ཐོགས་ཡོང་གི་འདུག་བ། སྨན་པས་བོར་ཞིང་། རེད་བ། གང་ཡིན་ཟེར་ན། འོ་དེ་རེད། སྨན་པས་བོར་ཞིང་། ད་ཚིག་གོ་བདེ་པོ་རེད་བ། སྨན་པས་བོར་ཞིང་། རེད་བ། སྨན་པ་དེ་ཚོ་གིས་ད་ཕན་ཐོགས་ཀྱི་མི་འདུག་ཟླ་བ་3་མ་གཏོགས་བསྡད་ཀྱི་མི་འདུག་ཟླ་བ་6་མ་གཏོགས་བསྡད་ཀྱི་མི་འདུག་ཟེར་ནས་ཉི་མ་གཅིག་ང་ཚོ་ལབ་ཡོང་གི་རེད་བ། ད་ཡང་ན་ཐོབ་ས་རེད་མོ་ཊ་བརྡབས་ནས་ཤི་དགོས་རེད། ཡང་ན་གཡང་ནས་མར་ཟགས་ནས་ཤི་དགོས་རེད། ཡང་ན་མི་གཞན་དག་གིས་མེ་མདའ་གཞུས་ནས་ཤི་དགོས་རེད། ཤི་གི་རེད། འདི་མེད་ན་སྨན་ཁང་བརླག་ཚར་བའི་རྗེས་ལ་ཀེན་སར་གྱི་ནང་ན་ག་རེ་བྱེད་དགོས་རེད། ཨོ་ད་ཟླ་བ་6་མ་གཏོགས་མི་འདུག་ཟླ་བ་3་མ་གཏོགས་མི་འདུག་ད་ག་རེ་སྤྲད་ཀྱི་ཡིན་ན་སྤྲད་ཤོག་ཟེར་ནས། ད་དེ་དུས་ད་བསམ་བློ་བཏང་ཐུབ་པ་ཡིན་ན་ད་ཆོས་པ་ངོ་མ་དེ་དུས་ཡིན་ས་རེད། རེད་བ། དེའི་སྐབས་ལ་ད་གཡང་ནས་མར་ཟགས་པའི་བཟོ་འདྲ་ཆགས་ན་དེ་ནས་ཆོས་པ་གི་ཆོས་རྟགས་དེ་སྟོན་རེད། དེ་དུས་ད། དེ་ནས་མགོ་ལོག་སྐྱེས་ས་རེད་ད། ནམ་རྒྱུན་ལག་པ་ལ་ཕྲེང་བ་ག་ཚོད་རྫིག་པོ་འཁྱེར་བསྡད་མཁན་ཡོད་པ་ཡིན་ན་ཡང་འདི་ཏག་ཏག་ཡོང་གི་ཡོད་ས་མ་རེད། དེ་ཡིན་ཙང་འདི་ད་ངས་ཁྱེད་རང་རྣམ་པ་ཚོ་ལ་མཉམ་དུ་ཞུ་ག་བྱས་རེད་མ་གཏོགས་ང་རང་གི་ཁ་ཐུག་ག་རེ་ཆགས་ཀྱི་ཡོད་མེད་ང་ཧ་གོ་གི་ཡོད་མ་རེད། ད་ལྟ་ཤི་ནས་ངན་འགྲོར་མེད་དེ་གདེང་མེད་ཅེས་ལ་ང་ངན་སོང་ནང་ལ་སྐྱེ་གི་མ་རེད་ཟེར་ན་ང་གདེང་ཚོད་ཡོད་མ་རེད་ད། ཨ་ཙི་དེ་ངན་སོང་ལ་སྐྱེ་མི་དགོས་ཡ་དེ་ཐབས་ཤེས་དེ་བྱེད་ག་བྱེད་ཀྱི་ཡོད་རེད་ད། རེད་བ། གཞན་དག་ཁྱད་མ་ཆོད་ན་ངན་སོང་གསུམ་ནང་ལ་ངས་དུས་ནམ་ཡང་སྐྱེ་གི་མེད་ད་བསམ་པའི་བསམ་བློ་དེ་གཅིག་ཡོད་རེད་དེ། ཡིན་ན་ཡང་ལས་ཀ་བྱེད་སྟངས་ཀྱི་དབང་གིས་ཡང་ཀུན་སློང་འཆུག་མ་འཆུག་ཡང་དགེ་བའི་ལས་བྱེད་ཀྱི་བྱེད་ཀྱི་ཡང་སྡིག་པའི་ལས་བསགས་པ་དེ་འདྲའི་ཡོང་གི་འདུག་བ། དེ་ནས་ཅིག་ང་དང་ང་བཟོ་འདྲ་དེ་འདྲའི་ཡོད་པ་ཡིན་པ་ཡིན་ན་ང་ཚོ་དཔེ་གཟབ་གཟབ་བྱས་ཏེ། གལ་ཆེན་པོ་ཡིན་ས་རེད། དེ་ཡིན་ཙང་དམན་པས་བོར་ཞིང་རིམ་གྲོས་བཟློག་ཏུ་མེད། ད་ཞབས་བརྟན་འདི་ནས་བཀའ་སྐུ་རིམ་བྱེད་ཀྱི་རེད་བ། འོ་འདི་ཡས་ད་ཅིག་བཀའ་སྐུ་རིམ་བྱས་ནས་མི་གསོན་པོ་མི་ཤི་འགྲོ་བྱེད་མཁན་མི་དེ་གསོན་པོ་མ་ཆགས་པ་དེ་འདྲ་ཡོང་གི་རེད་བ། ཡིན་ན་ཕན་ཐོགས་ཀྱི་མ་རེད་པས་ལབ་ན་ཕན་ཐོགས་དང་ཐོགས་རེད་བ། ཚེ་འདི་ལ་བདེ་ངེས་ལ་ཡིན་པ་ཡིན་ན་ཤུལ་ལ་ལྷག་མཁན་དེ་ཚོ་ལ་བསོད་ནམས་ཞིག་བསགས་པ་རེད། ཨ་ནི་འདས་གྲོངས་སུ་ཕྱིན་འགྲོ་བྱེད་མཁན་མི་དེ་ད་འདས་གྲོངས་སུ་ཕྱིན་ཚར་བ་ཡིན་པ་ཡིན་ན་ཡང་ག་ལ་གང་འཚམ་ཅིག་ཕན་ཐོགས་ཡོང་གི་ཡོད་རེད་བ། དེ་ཡིན་ཙང་ང་ཚོ་འདི་སྐབས་ལ་དེ་དགོངས་པ་བཞེས་དགོས་ཀྱི་ཡོད་ས། འདི་མེད་ན་ཞབས་བརྟན་བྱེད་བྱེད་ཨ་ནི་ཕ་རོལ་པོ་ཡི་ཅིག་མོ་རྒྱག་མཁན་དེ་ཚོ་ཡིན་པ་ཡིན་ན་ཨོ་ཞབས་བརྟན་འདི་བྱེད་དང་འདི་བྱེད་དང་ད་ཕལ་ཆེར་གསོན་པོ་ཆགས་མ་ཡོང་བས་ཡག་པོ་ཡོང་ས་རེད་ཡ་ལ་རེད་བ་གསུངས། ཨ་ནི་འོག་ལ་བསྡད་མཁན་དེ་ཚོ་ངོས་ནས་ཡིན་ཤག་ཤག་བྱས་ནས་ཞབས་བརྟན་ལ་ཁ་མེད་སྣ་མེད་བཏང་། རྗེས་ལ་ད་ག་རེ་ཞིག་འོ་རེད། ད་མི་དེ་གསོན་པོ་མ་བྱས་པ་ཤི་བ་ཡིན་ན་ཞབས་བརྟན་སྟོབས་ན་དེ་ཕྱིན་ང་བོང་གུ་བོང་ངས་བུད་སོང་ཟེར་ནས་གསུང་མི་སྲིད་པ་མ་རེད་ད། འདི་གོ་ལོག་སྐྱེ་གི་འདུག་བ། དེ་འདྲ་མིན་པ་བྱས། འོ་དེ་འདྲ་ཞིག་རེད། དེ་ཡིན་ཙང་དམན་པས་བོར་ཞིང་རིམ་གྲོས་བཟློག་ཏུ་མེད། གཉེན་རྣམས་གསོན་འདོད་གསོ་བའི་རེ་ཐག་ཆད། ད་གཉེན་ཉེ་ཚན་ཚོ་གིས་ག་ཚོད་ཅིག་གི་རེ་བ་བརྒྱབ་པ་ཡིན་ན་རེ་ཐག་ཆད་ཚར་བ་རེད་ད། ད་ཐ་མ་འདི་ལ་རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། བླ་མའི་གདམས་ངག་དྲན་པར་བྱིན་གྱིས་རློབས། འོ་འདིའི་ཚིག་གསུམ་འདི་འདི་རེད་བསམ་བློ་བཏང་ཐུབ་པ་ཡིན་ན་མི་རྟག་པ་བསམ་བློ་བཏང་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། ཁ་སང་ཞུ་ཡ་ཡིན་པའི་དྲན་པ་བརྗེད་པ་རེད། ད་ཡིན་ཉིན་གུང་ཡང་དྲན་སོང་། འོ་འདི་འདྲས་རེད། ད་མི་རྟག་པ་བྱས། ད་གྲོགས་ངན་པ་སྤོང་ཡ། རེད་བ། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར། བྱམས་དང་སྙིང་རྗེ་མེད་པར་འགྱུར་ཕྱིར། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་གྲོགས་ངན་པ་སྤོང་ནི་གྲོགས་བཟང་པོ་བསྟེན། རེད་བ། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར། བཤེས་གཉེན་དམ་པ་རང་གི་ལུས་བས། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། འོ་དེ་བར་དུ་སླེབས་རེད། ད་ང་ཚོ་ཁ་སང་ད་ལེ་ཚན་བདུན་པ་དྲུག་པ་ཚར་རེད། ད་དེ་རིང་བདུན་པ། ཁ་སང་ཨ་ཅག་ལོ་ཆོས་གསུངས་རེད། འདི་ཡག་པོ་བྱུང་སོང་། ང་ཚོ་ཉི་མ་དང་པོ་ནས་བརྩིས་པ་ཡིན་པ་ཡིན་ན་ད་ལེ་ཚན་བདུན་པ་ཆགས་ཀྱི་འདུག་བ། ཁ་སང་ང་ཚོ་ད་ལྟ་མཆོད་བརྗོད་དང་བརྩམ་པར་དམ་བཅའ་བའི་གཞུང་དེ་ལག་ལེན་37གྱི་ནང་ལོགས་ལ་ཚུད་ཀྱི་མེད་པ་ཡིན་ཙང་ང་རང་ཚོ་གྲངས་ཀ་རྒྱག་ཡོད་མ་རེད། འོ་འདི་རེད། ད་ང་ཚོ་དེ་རིང་ག་རེ་སྐྱབས་སུ་འགྲོ་སྐྱབས་འགྲོ་བསམ་བློ་བཏང་ཡ་འདི་རེད་ད། རེད་བ། སྐྱབས་འགྲོ། འདི་སྐྱབས་འགྲོ་འདི་ག་རེ་བྱས་ནས་འདི་ནང་ལ་སླེབས་པ་རེད་ཞུས་པ་ཡིན་པ་ཡིན་ན། རེད་བ། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་གསུངས་རེད་བ། གང་ཞིག་གསུང་ཡས་འདི། ག་རེ་ཟ། མི་བཟང་པོ་ཅིག་བསྟེན་ན། སོ་སོ་ལ་སྐྱོན་སོ་སོ་གི་སྐྱོན་འདི་ཉུང་དུ་འགྲོ་གི་རེད་གསུངས་རེད། ཡང་དེའི་ཡར་སྒང་ལ་ཕྱིན་པ་ཡིན་ན་ཆོས་གྲོགས་བཟང་པོ་ཞིག་བསྟེན་ན་ཁྲིད་ཀྱི་རེད་ཟེར་ནས། དགེ་བའི་ལས་ལ་ཁྲིད་མ་ཐུབ་པ་ཡིན་ན་མི་སྡུག་ཅག་འདི་ཆགས་ཀྱི་མ་རེད་བ་གསུངས་པ་རེད། རེད་བ། དེ་ལས་དེའི་ཐོག་ཕྱིན་པ་ཡིན་ན་བླ་མ་དགེ་བའི་བཤེས་གཉེན་ཡག་པོ་ཞིག་བསྟེན་ན་ཨ་ནི་ཉེས་པ་ཟད་ཀྱི་རེད་གསུང་ཡས་དེ། འོ་དེ་གསུམ་དགོངས་པ་བཞེས་དགོས་ཀྱི་འདུག་ད་བླ་མ་དགེ་བའི་བཤེས་གཉེན་དང་བསྟེན་ན་ཉེས་པ་ཟད་ཀྱི་ཡོད་པ་ཡིན་ན། དེ་ལས་ཀྱང་ད་བསྟེན་ས་ཨ་ནི་མཐར་ཐུག་གི་བསྟེན་ས་དེ་སུ་རེད་ཞུ་བ་ཡིན་ན། སྐྱབས་གནས་དཀོན་མཆོག་གསུམ་པོ་དེ་རེད། ད་ཧ་གོ་ཡ་གི་ཆེད་དུ་ནི་སྐྱབས་འགྲོ་གསུང་གི་ཡོད་ས་རེད། རྣམ་པ་ཚོ་མཁྱེན་སོང་ཡ། ད་མཐར་ཐུག་གི་ད་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་ད་རེ་བ་བརྒྱབ་པ་ཡིན་པ་ཡིན་ན། བསྟེན་ན་ནི་ང་ཚོ་ད་ཉེས་པ་ང་ཚོ་སྐྱོན་ཀུན་སེལ་ཡོན་ཏན་ཀུན་ལྡན་གསུང་ཡས་དེ་ཆགས་ཀྱི་ཡོད་པ་ཡིན་ཙང་། འདི་བ་ད་ག་རང་སྐྱབས་འགྲོ་གསུང་ཡས་དེ་གནད་འགག་ཅིག་རེད་འདུག་བ། ད་འདི་ལེ་ཚན་བདུན་པ་འདི་ཆགས་བསྡད་ཡོད་རེད། ད་ལེ་ཚན་བདུན་པ་འདི་ག་རེ་རེད། སྐྱབས་འགྲོ། རྣམ་པ་ཚོ་མཁྱེན་སོང་ཡ། སྐྱབས་འགྲོ། ད་སྐྱབས་འགྲོ་གསུང་ཡས་དེ་འདི་ལ་གོ་བ་ཅིག་རྒྱག་དགོས་རེད། སྐྱབས་དང་འགྲོ་གསུང་གི་ཡོད་རེད། རེད་བ། རེད་བ། སྐྱབས་གསུང་ཡས་དེ་ང་ཚོ་སྐྱབས་མཁན་དེ་རེད། སྐྱབས་མཁན་ཞུ་ན་ཡང་རེད། སྐྱབས་བཅོལ་ས་ཞུ་ན་ཡང་རེད། སྐྱབས་གསུང་ཡས་དེ་རེད། སྐྱབས་བཅོལ་མཁན་དེ་སྐྱབས་བཅོལ་ས་དང་སྐྱབས་བཅོལ་མཁན་གཉིས་ལ་ད་ཡུལ་དེ་འདི་རེད་ད། སྐྱབས་བཅོལ་ས། བཅོལ་མཁན་དེ། སྐྱབས་བཅོལ་མཁན་དེ་ང་ལ་སྐྱོབ་རོགས་བྱེད་གསུང་མཁན་དེ་ལ་སྐྱབས་བཅོལ་མཁན་གསུང་གི་ཡོད་རེད་བ། སྐྱོབ་རོགས་བྱེད་ཞུ་ས་དེ་ཨ་ནི་སྐྱབས་རེད། མཁྱེན་སོང་ཡ། འོ་དེ་འདྲ་བའི་ཅིག་ང་ལ་དཀའ་ངལ་འདི་འདྲ་འདི་འདྲ་འདུག་དཀའ་ངལ་དེ་ལས་ང་ལ་སྐྱོབ་རོགས་གནང་། དེའི་ཆེད་དུ་ངས་ཁྱེད་རང་ལ་རེ་བ་རྒྱག་གི་ཡོད་ལབ་ཡའི་བསམ་བློ་དེ་ལ་སྐྱབས་འགྲོ་གསུང་གི་རེད། མཁྱེན་སོང་། སྐྱབས་འགྲོ་ལབ་མཁན་དེ་འདི་རེད་ད། ང་ཚོ་བཤད་པ་ཅིག་རེད། རེད་བ། བཤད་པ་ཅིག་སྐྱབས་འགྲོ་གསུང་ཡས་དང་། རེད་བ། སྐྱབས་འགྲོ་ཡར་སྡོམ་ཡོང་དུས་བཤད་པ་ཞིག་ཆགས་པ་རེད། སྤྱི་དོན་ནི་སྐྱབས་སུ་འགྲོ་ས་ཀྱི་ཡུལ་དེ་བཤད་པ་མ་རེད། བློ་མ་རེད། ང་ཚོ་སྐྱབས་སུ་འགྲོ་ས་འདི་སྐྱབས་བཅོལ་ས་འདི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་འདི་ སྐྱབས་སུ་འགྲོ་ས་དེ་སྐྱབས་བཅོལ་ས་དེ་རེད་ད། ཁྱེད་ཚོས་ང་ཚོ་སྐྱབས་གསུང་གི་འདུག་བ། སྐྱབས་ཡུལ་གསུང་གི་རེད། དཔེ་ཆ་ནང་ལ་སྐྱབས་ཡུལ། སྐྱབས་ཡུལ་གསུང་ནའི་རེད། ཨ་ནི་སྐྱབས་བཅོལ་ས་ཞུ་ནའི་རེད། རེ་བ་གཏོད་ས་ཞུ་ནའི་རེད། རེ་བ་རྒྱབ་ས་དེ་སུ་ལ་རྒྱག་དགོས་རེད་ཟེར་ན། སངས་རྒྱས་དཀོན་མཆོག་ཨ་ནི་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་ཚོས་གསུང་རྒྱུ་གསུང་གི་གནང་མཉམ་དུ། ང་ཚོ་སྐྱབས་བཅོལ་ས་ལ་སུ་ལ་བཅོལ་དགོས་པ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་དཀོན་མཆོག་གསུམ་གསུང་ཡས་དེ་འདི་རེད་ད། ད་སྐྱབས་བཅོལ་མཁན་དེ་སུ་རེད་ཟེར་ན། ནི་ང་དང་ང་ཚོ་རེད་བ། དཀའ་ངལ་དེ་ལས་ཐར་ཡས་ཀྱི་ཆེད་དུ་རེ་བ་རྒྱབ་མཁན་ཅིག་ཡོད་རེད་བ། འདི་ལ་ཨ་ནི་སྐྱབས་སུ་འགྲོ་མཁན་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྐྱབས་འགྲོ་གསུང་ཡས་འདི་ལ་ཁོ་དོན་དག་རྒྱ་ཆེན་པོ་ཅིག་འདུག་བ། མཁྱེན་སོང་ངས། འོ་འདི་བྱས། དེ་འདི་ནས་མར་ཅིག་དང་པོ་ག་འདྲས་བྱེད་པ་དང་བྱེད་པ། འདི་ནས་མར་ཅིག་ཀློག་བཞག་ན། མ་གཞི་ཁོ་ནི་མ་ཀློག་པ་བྱས་དང་པོ་འདི་ལ་ཏོག་ཙམ་མར་འགྲེལ་བཤད་ཅིག་ཞུ་ན། རེད་བ། ད་ང་ཚོ་ད་འདི་ལ་ད་སྐྱབས་སུ་འགྲོ་ས་བྱས། སྐྱབས་སུ་འགྲོ་ས་དང་ཨ་ནི་སྐྱབས་བཅོལ་ས་དང་ཨ་ནི་སྐྱབས་ཡུལ་དོན་དག་གཅིག་པ་གཅིག་རྐྱང་རེད་ད། སྐྱབས་ཡུལ་གསུངས་ན་ཨ་ནི་སྐྱབས་བཅོལ་ས་གི་ཡུལ་གསུངས་པ་རེད། རེད་བ། སྐྱབས་སུ་འགྲོ་ས་རེད་ཟེར་ན་སྐྱབས་སུ་འགྲོ་ས་གི་ད་ཡུལ་རེད། གཅིག་པ་གཅིག་རྐྱང་རེད། མཁྱེན་སོང་ངས། འདིའི་བྱས། སྐྱབས་སུ་འགྲོ་མཁན་དེ་སུ་རེད་ཟེར་ན་ང་རང་ཚོ་སུ་རེད། མཁྱེན་སོང་ངས། འོ་འདི་རེད། དེ་ཡིན་ཙང་ད་ང་ཚོ་སྐྱབས་མགོན་དཀོན་མཆོག་གསུམ་ལ་ག་རེ་བྱས་ནས་སྐྱབས་སུ་འགྲོ་དགོས་རེད་ཞུ་ཡས་རེད་འདིར་ད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ལ་ང་ཚོ་ག་རེ་བྱས་ནས་རྒྱུ་མཚན་ག་རེ་ལ་བརྟེན་ནས་ང་ཚོ་སྐྱབས་སུ་འགྲོ་དགོས་རེད་ལབ་ཡས་དེ་གཅིག་སླེབས་ཡོང་གི་རེད། རྒྱུ་མཚན་མེད་ན་སྐྱབས་སུ་འགྲོ་ནས་ཡོང་གི་མ་རེད་པ་ད། ང་རང་ཚོ་སྨན་ཁང་ལ་འགྲོ་དགོས་ཡས་དེ་སྨན་པ་བསྟེན་དགོས་ཡས་དེ་ག་རེ་རེད། ཧེ་ལོ། ང་ཚོ་ག་རེ་བྱས་ནས་སྨན་པ་བསྟེན་དགོས་རེད། ལ། ང་ཚོ་གཟུགས་པོ་ཐང་པོ་ཡོང་ཡ་ཆེད་དུ་རེད་ཟེར་ནས། སྨན་པ་བསྟེན་ཡས་དེ་ལ། ན་ཚ་ན། ན་ནི། རེད་བ། ཡིན་གཅིག་མིན་གཅིག་ན་དགོས་ཡ་ད་ཡོད་ས་མ་རེད། ཡང་ཇེ་ནེ་རལ་ང་ཚོ་སྤྱི་ཡོངས་ཀྱི་ཡང་ཟླ་བ་དྲུག་དྲུག་ཡིན་ན་ཟླ་བ་གསུམ་གསུམ་ཡིན་ན་ཟླ་བ་རེ་རེ་ལ་བརྟག་དཔྱད་གནང་ག་ཕེབས་ཀྱི་འདུག་བ། བརྟག་དཔྱད་བྱེད་པ། རེད་བ། འདི་ཡག་པོ་དཔེ་མཐོང་གི་ཡོད་རེད་ངས། ཟླ་བ་རེ་རེ་ལ་བརྟག་དཔྱད་བྱེད་ཀྱི་འདུག་བ། ལུས་པོ་ལ་ན་ཚ་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། འདི་ཡག་པོ་འདུག་བ། ན་ཚ་མེད་ན་སེམས་པ་སྐྱིད་པོ་ཡོང་གི་འདུག་བ། དེ་ནང་བཞིན་ང་རང་ཚོ་གི་ལུས་པོ་གི་ན་ཚ་འདི་ཡོད་མེད་ལ་བརྟག་དཔྱད་བྱེད་པའི་སྐབས་ལ་སྨན་པ་ཡིས་ན་ཚ་མི་འདུག་ལབ་པ་ཡིན་ན་སྣང་བ་སྐྱིད་པོ་བྱས་བསྡད་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་སེམས་ལ་ཡང་བརྟག་དཔྱད་བྱེད་དགོས་ཀྱི་འདུག་ཞུ་གི་ཡོད་རེད་ད། རེད་བ། ཉི་མ་རྟག་པ་མ་བྱུང་ན་ཡང་། རབ་བྱུང་ན་ད་ཉི་མ་རྟག་པ་རེད། ཡིན་པ་རེད། འདི་མ་བྱུང་ན་ཡིན་པ་ཡིན་ན་ཡང་ང་ཚོ་ཆོས་ལུགས་གཞན་དག་ད་ལྟ་ཡེ་ཤུ་དང་འདི་འདྲ་གི་བདུན་ཕྲག་རེ་རེ་ལ་ལྷ་ཁང་ནང་ལ་འགྲོ་གི་འདུག་བ། འདི་བྱས་པ་ཡིན་ན་ཡག་པོ་འདུག་བ། མ་བྱས་པ་ལས་ད་དྲག་ག་རེད་བ་ད། དེ་ཡིན་ཙང་ལུས་ལ་ན་ཚ་མེད་ན་ཡང་བརྟག་དཔྱད་བྱེད་ཀྱི་ཡོད་པ་ནང་བཞིན་ཨ་ནི་ང་ཚོ་སེམས་ལ་དཀའ་ངལ་མེད་པ་ཡིན་པ་ཡིན་ན་ཡང་ཆོས་ཞུ་ཡས་དེ་དཔེ་གལ་ཆེན་པོ་རེད་འདུག་བ། མ་རེད་པས། འོ་དེ་ཡིན་ཙང་ང་ཚོ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་འདི་ཨ་ནི་ང་རང་ཚོ་ལུས་ལ་ན་ཚ་ཡོད་པ་ཡིན་ན་ད་སྨན་པ་བསྟེན་དགོས་ཡ་ཡིན་པ་རེད། ན་ཚ་མེད་ན་ཡང་སྨན་པ་བསྟེན་གྱི་འདུག་བ་གསུངས་རེད། ན་ཚ་ཡོད་མཁན་གྱིས་སྨན་པ་བསྟེན་དགོས་ཡ་འདི་ན་ཚ་དེ་ལས་གྲོལ་བའི་ཆེད་དུ་རེད་བ་ད། རེད་མ་རེད། ང་ཚོ་སྨན་པ་བསྟེན་དགོས་ཡ་འདི་ན་ཚ་ནད་པ་དེ་ཉིད་ནད་པ་ཚབས་ཆེན་པོ་འདི་སྨན་པ་བསྟེན་དགོས་ཡ་འདི་ན་ཚ་དེ་ལས་གྲོལ་བའི་ཆེད་དུ་རེད་བ་ཟེར་ནི་རེད་བ། འོ་འདི་རེད། ད་ན་ཚ་དེ་ལས། འོ་འདི་རེད། ན་ཚ་དེ་ལ་སྨན་པ་བསྟེན་པ་ཙམ་གྱིས་ནད་པ་ཚབས་ཆེན་པོ་དེ་ཉིད་ཨ་ནི་སྨན་པ་བསྟེན་པ་ཙམ་གྱིས་ན་ཚ་དེ་ལས་གྲོལ་གྱི་རེད་པས། ལ། ཡ། གསུངས་དང་། ནད་པ་ཚབས་ཆེན་པོ་འདི་སྨན་པ་ལ་བསྟེན་པ་ཙམ་གྱིས་ནད་པ་འདི་ན་ཚ་ལས་དྲག་འགྲོ་གི་རེད་པས། དྲག་གི་མ་རེད། དྲག་གི་མ་རེད། འདི་དྲག་ཡ་ལ་ག་རེ་བྱེད་དགོས་རེད། སྨན་ཟ། སྨན་ཟ་དགོས་རེད། འོ་དེ། རང་བཞིན་གྱི་དྲི་བ་འདི་གི་ལན་རང་བཞིན་གྱིས་སླེབས་ཚར་རེད་ད། སྨན་པ་བསྟེན་པ་ཙམ་གྱིས་འགྲིག་གི་མ་རེད། སྨན་ཡག་པོ་ཞིག་ཟ་དགོས་རེད་བ། རེད་མ་རེད། འོ་སྨན་ཡག་པོ་ཞིག་ཟ་དགོས་ཀྱི་འདུག་བ། འོ་འདི་རེད། དང་པོ་དཔེ་འདི་ངེས་པ་གནང་། དེ་ནས་སྨན་ཡག་པོ་ཟ་ཡ་ལ་སྨན་པ་ཡག་པོ་བསྟེན། སྨན་ཡག་པོ་རག་པ་བྱེད། སྨན་དུས་ཚོད་ཏག་ཏག་ལ་མ་ཟ་བ་བྱས་གང་བྱུང་མང་བྱུང་ཉན་ལ་མ་ཉན་ལ་ནར་སོ་སོ་ཉན་ལབ་རྒྱུ་འདི་མ་ཉན་པ་ཡིན་ན་ན་ཚ་དེ་ལས་ནད་པ་འདི་ན་ཚ་དེ་ལས་དྲག་གི་རེད་པས། དྲག་གི་མ་རེད། དྲག་གི་མ་རེད། མི་ནད་གཡོག་གི་ལབ་རྒྱུ་ཉན་དགོས་འདུག་ཚང་མ་ཡི་ལབ་རྒྱུ་ཅིག་ཉན་དགོས་འདུག་བ། འོ་དེ་ཡིན་ཙང་ང་ཚོ་ཅིག་ང་ཚོ་ད་ལྟ་དགེ་འདུན་དཀོན་མཆོག་ལབ་མཁན་འདི་བསམ་བློ་བཏང་དགོས་པ་རེད། མཁྱེན་སོང་ངས། དེ་ཡིན་ཙང་ང་ཚོ་སྨན་པ་འདི་ ག་རེ་ཟ། སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་བ་ཙམ་གྱིས་ང་ཚོ་ན་ཚ་དྲག་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་མཆི་གསུངས་པ་ཙམ་གྱིས་བསོད་ནམས་ད་བསགས་ཀྱི་རེད་དེ། ཨ་ནི་ང་རང་ཚོ་སེམས་ཀྱི་ན་ཚ་དྲག་གི་མ་རེད། མཁྱེན་སོང་ངས། ད་གིན་ནད་པ་སྡུག་ཅག་དེ། ནད་པ་ཚབས་ཆེན་པོ་དེ་སྨན་པ་བསྟེན་པ་ཙམ་གྱིས་ན་ཚ་དེ་ལས་དྲག་མ་སོང་ཨ། དྲག་མ་སོང་ཨ། དཔེ་དེ་ནང་བཞིན་ཨ་ནི་ང་ཚོ་སེམས་ཀྱི་ན་ཚ་ཚབས་ཆེན་པོ་ཡོད་མཁན་དེ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་མཆི། རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་གསུངས་པ་ཙམ་གྱིས་ཨ་ནི་སེམས་ཀྱི་ན་ཚ་དྲག་གི་མ་རེད། ད་སེམས་ཀྱི་ན་ཚ་དྲག་ཡ་ལ་ག་རེ་བྱེད་དགོས་རེད། སྨན་ཟ་དགོས་རེད། ཚང་མ་སྨན་ཟ་དགོས་རེད། སེམས་ཀྱི་ན་ཚ་དྲག་ཡ་ལ་སྨན་ཟ་དགོས་རེད། ཨ་ནི་ལུས་ཀྱི་ན་ཚ་དྲག་ཡ་སྨན་ཟ་དགོས་རེད། ཚང་མ་སྨན་ཟ་དགོས་རེད། སེམས་འགྱུར་བ་དང་། མ་རེད་མ་རེད་མ་རེད། ད་ལྟ་ ལས་དང་ཉོན་མོངས་དེ་ཚོ་སྤང་དགོས་རེད། མ་རེད་མ་རེད་མ་རེད། ད་དེ་མ་རེད། དེ་ཞུ་བ། ད་ལྟ་ངས་དཔེ་འདི་ལ་དགོངས་པ་བཞེས་དང་། ཆོས་ཅིག་ང་རང་ཚོ་ལུས་ཀྱི་ན་ཚ་ཚབས། ལུས་ལ་ན་ཚ་ཚབས་ཆེན་པོ་ཡོད་མཁན་གྱི་སྨན་པ་དེ་ག་རེ། ནད་པ་དེ་སྨན་པ་བསྟེན་པ་ཙམ་གྱིས་ལུས་ཀྱི་ན་ཚ་དྲག་གི་མི་འདུག་ཨ། ག་རེ་བྱེད་དགོས་རེད་ཞུ་དུས་ག་རེ་བྱས་སོང་། སྨན་ཟ་དགོས་རེད་གསུངས་སོང་ཨ། གསུངས་སོང་ཨ། དེ་ཡིན་ཙང་ང་ཚོ་དཔེ་དེ་ནང་བཞིན་ང་ཚོ་སེམས་ཀྱི་སྡུག་བསྔལ་ཞེ་པོ་ཡོད་དེ་ངས་སེམས་ཀྱི་དཀའ་ངལ་ཞེ་པོ་ཡོད་དེ་ངས་ཡོད་རེད་བ་ད། དེ་ལྟར་བླ་མ་མཇལ་བ་ཙམ་གྱིས་རྒྱལ་བ་རིན་པོ་ཆེ་མཇལ་བ་ཙམ་གྱིས་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་མཆི་ལབ་པ་ཙམ་གྱིས་སངས་རྒྱས་བཅོམ་ལྡན་འདས་སྐུ་གི་མདུན་དེ་ལ་ཕྱག་འཚལ་བ་ཙམ་གྱིས་སེམས་ཀྱི་ན་ཚ་དྲག་གི་རེད་པས། ཡོད་མ་རེད། ག་རེ་བྱེད་དགོས་རེད། ད་ཡིན་ད་ག་ལེ་ག་ལེ་ཡིན་ད། ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་རེད། སེམས་བསྒྱུར་བཅོས་བཏང་དགོས་རེད། སངས་རྒྱས་གསུངས་བཞག་པའི་གི་སེམས་བསྒྱུར་བཅོས་བཏང་དགོས་རེད། ཆོས་ཉམས་ལེན་བྱེད། འོ་དེ་ད་ཁྱེད་ཆོས་འཕེལ་ལ་མིང་གསུང་གི་ཡོད་མ་རེད། གསུང་པ་དེ་རྡོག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 ་ག་ལེ་ག་ལེ་གསུང་བ་འདི་རེད་བ། ད་གིན་ཞུས་པ་ནང་བཞིན་སྨན་པ་གིས་བསྟེན་བཞག་པ་གི་སྨན་དེ་ཟ་བ་ཡིན་པ་ཡིན་ན་ལུས་ཀྱི་ན་ཚ་དེ་དྲག་གི་ཡོད་རེད་བ། རེད་བ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དང་བླ་མ་གིས་གསུངས་བཞག་གི་གསུང་ཆོས་འདི་ཉམས་ལེན་བྱས་པ་ཡིན་ན་སེམས་ཀྱི་ན་ཚ་དྲག་གི་འདུག་བ་གསུངས་པ། ལགས་རེད། དེ་ཡིན་ཙང་སྨན་འདི་སངས་རྒྱས་ཀྱི་གསུང་དམ་པའི་ཆོས་འདི་སྨན་ནང་བཞིན་རེད་གསུངས་རེད། འགྲིག་སོང་ཨ། ད་ང་རང་ཚོ་ཨ་ནི་ཐ་མ་འདི་ལ་རེད་ད། ཨ་ནི་ག་རེ་ཟ། སྨན་པ་ཡག་པོ་བསྟེན། སྨན་ཡག་པོ་སྤྲད། ཨ་ནི་སྨན་དུས་ཐོག་ཏུ་མ་ཟ་བ་བྱས། གང་བྱུང་མང་བྱུང་ར་ལངས་ཆ་ལངས་བྱས་བསྡད་པ་ཡིན་ན་ནད་པ་འདི་ཡང་དྲག་གི་རེད་པས། དྲག་གི་མ་རེད། འོ་སྨན་ཞབས་དང་ནད་གཡོག་དང་ཚང་མ་ལ་བསྟེན་དགོས་ཀྱི་འདུག་ཨ། འོ་དེ་ནང་བཞིན་དེ་ནང་བཞིན་ད་ང་རང་ཚོ་སེམས་ཀྱི་ན་ཚ་ཡག་པོ་དྲག་ཡ་ལ་ཨ་ནི་བླ་མ་གི་གསུང་ཆོས་བླ་མ་མཇལ་དེ་འགྲིག་གི་མི་འདུག་བླ་མ་གི་གསུང་ཆོས་ཞུ་དགོས་དེ་འགྲིག་གི་མི་འདུག་ད་ག་རེ་བྱེད་དགོས་ཟེར་ན་ལག་ལེན་བསྟར་དགོས་ཀྱི་འདུག་ཨ། གྲོགས་པོ་བཟང་པོ་ཞིག་བསྟེན་དགོས་ཀྱི་མི་འདུག་འོ་དེ་གྲོགས་པོ་བཟང་པོ་དེ་བསྟེན་ཡ་ལ་ཆོས་གྲོགས་བཟང་པོ་ཞིག་བསྟེན། ཨ་ནི་དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་ལབ་ཡ་དེ་འདི་རེད་ད། ད་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ། འགྲིག་སོང་ངས། སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་སྐྱབས་གནས་ངོ་མ་དེ་ཆོས་དཀོན་མཆོག་ཨ་ནི་དགེ་འདུན་དཀོན་མཆོག་དེ་སྐྱབས་སྒྲུབ་པའི་ཟླ་གྲོགས་རེད་ད། ན་ཚ་དེ་ལས་དྲག་བཅུག་མཁན་དེ་གྲོགས་བཟང་པོ་དང་། ཨ་ནི་རོགས་པ་བཟང་པོ་དང་ཆོས་གྲོགས་བཟང་པོ་དང་བླ་མ་དགེ་བའི་བཤེས་གཉེན་བཟང་པོ་ལ་བརྟེན་ནས་ན་ཚ་དེ་ལས་དྲག་གི་ཡོད་པ་ཡིན་ན། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། འོ་དེ་འབྲེལ་བ་ཏག་ཏག་སླེབས་ཀྱི་འདུག་བ། དེ་ཡིན་ཙང་ང་ཚོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དེ་ཚོ་ལ་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། དཀའ་ངལ་དེ་ལས་ཐར་ཡས་ཀྱི་དོན་དག་ལ་རེད་འདུག་བ། རེད་མ་རེད། ལགས་རེད། ད་སྐྱབས་གནས་དཀོན་མཆོག་གསུམ་ལ་ག་རེ་བྱས་ནས་སྐྱབས་སུ་འགྲོ་དགོས་རེད་ལབ་པ་ཡིན་པ་ཡིན་ན། ང་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་དེའི་ཆེད་དུ་སྐྱབས་སུ་འགྲོ་དགོས་གསུངས་པ་རེད་ད། ཁྱེད་རང་ག་རེ་བྱས་ནས་སྨན་པ་བསྟེན་དགོས་རེད། ག་རེ་བྱས་ནས་སྨན་ཟ་གི་ཡོད་ལབ་པ་ཡིན་པ་ཡིན་ན། ང་ལུས་ཀྱི་ན་ཚ་དྲག་ཡས་ཀྱི་ཆེད་དུ་སྨན་ཟ་གི་ཡོད་ལབ་པ་ན་གསུངས་པ་ནང་བཞིན། ཁྱེད་རང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ཨ་ནི་སྐྱབས་བཅོལ་དགོས་འདུག་རེ་བ་གཏོད་དགོས་འདུག་ཨ་ནི་དཔུང་གཉེན་གཏོད་དགོས་འདུག་ག་རེ་བྱས་ནས་རེད་ཟེར་ན། ང་རང་གཏན་གྱི་སྡུག་བསྔལ་ལས་ཐར་ཡས་ཀྱི་དོན་དག་ལ་ཡིན་གསུངས་རེད། སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་འདི་རེད་ད། ད་མཁྱེན་སོང་ང་། ད་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་གཅིག་རེད། མཁྱེན་སོང་ཡ། ང་ཚོ་སྐྱབས་གནས་དཀོན་མཆོག་གསུམ་ལ་ག་རེ་བྱས་ནས་སྐྱབས་སུ་འགྲོ་དགོས་རེད་ལབ་ཡོང་དུས། གཏན་གྱི་སྡུག་བསྔལ་ལས་ཐར་ཡས་ཀྱི་དོན་དག་ལ། སྐྱབས་གནས་དཀོན་མཆོག་སྡུག་བསྔལ་ལ་བརྟེན་ཐར་ཡས་དོན་དག་ལ། འོ་སྡུག་བསྔལ་ལས་ཐར་ཡས་ཀྱི་དོན་དག་ལ་སྐྱབས་སུ་འགྲོ་གི་ཡོད་དགོངས་པ་བཞེས་ན། འོ་འདི་རེད། ད་འདི་ཡིན་གཅིག་མིན་གཅིག་གནད་འགག་ཆེན་པོ་ཞིག་རེད་ད། སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་རྒྱུ་མཚན་གཅིག་འདི་རེད། གཉིས་པ་འདི་ལ། དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་ན། ང་ཚོ་ནང་པ་སངས་རྒྱས་པ་ཚུད་ཀྱི་མ་རེད་གསུངས་རེད་ད། ནང་པ་སངས་རྒྱས་པ་ཚུད་པ་ལ། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། རེད་བ། ནང་པ་སངས་རྒྱས་ལ་ཚུད་ཀྱི་ཡིན་ཟེར་ནས་ལག་པ་ལ་ཕྲེང་བ་འཁྱེར། ལྷ་ཁང་ནང་ལ་འཚང་ཁ་བརྒྱབ་ནས་འཛུལ་ན་ནང་པ་སངས་རྒྱས་པ་ཚུད་ཀྱི་མ་རེད་ད། ང་ནང་པ་ནང་སངས་རྒྱས་ནང་ལ་འཛུལ་དགོས་ཀྱི་ཡོད། ང་ལྷ་ཁང་ནང་ལ་འགྲོ་གི་ཡིན་ཟེར་ནས་པ་དངོས་ལ་དཔེ་རྒྱུག་ཤར་གློད་ནས་འགྲོ་བ་ཡིན་ན་ཚུད་ཀྱི་མ་རེད། ཚུད་དང་མ་ཚུད་ལ་ངེས་དེ། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་སྐྱབས་འགྲོ། སྐྱབས་འགྲོ། ད་ཁྱད་པར་ཅན་ད་ཕལ་ཆེར་ང་དང་ང་ཚོ་ལ་ཁག་པོ་ཡིན་གྱི་རེད་དེ། སྐྱབས་འགྲོ་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད་ད། བི་ལི་ཡོན་ནེར་ཚུད་ཡ་ལ་ཌོ་ལར་བི་ལི་ཡོན་ནེར་དགོས་རེད་དགོས་མ་རེད། དགོས་རེད། འོ་དེ་ནང་བཞིན་ནང་པ་སངས་རྒྱས་པ་ཚུད་པ་ལ་ཨ་ནི་སྐྱབས་འགྲོ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འོ་འདི་གཉིས་ལ་བརྟེན་ནས་ང་ཚོ་སྐྱབས་སུ་འགྲོ་དགོས་ཡོད་རྒྱུ་མཚན་གཅིག་འདི་རེད། ད་འགྲིག་སོང་ཨ་རྣམ་པ་ཚོ། ད་གཉིས་པ་དེ་ལ་དེ་ནས་ང་རང་ཚོ་སྐྱབས་ཡུལ་གསུམ། རེད་བ། ང་ཚོ་སྐྱབས་བཅོལ་ས་དེ་ལ་གསུམ་ཡོད་གསུངས་རེད། ད་ད་གི་དང་པོ་དེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་སྐྱབས་གནས་དཀོན་མཆོག་བླ་མ་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་སྐྱབས་བཅོལ་དགོས་རྒྱུ་མཚན་ག་རེ་རེད། ཡ་འདི་ལན་སྐྱོན་ཤོག་རྣམ་པ་ཚོ། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རྒྱུ་མཚན་ག་རེ་རེད། ཀ་ན་ཊ་གི་མགོ་ཏི་ལ་ལ། སྡུག་བསྔལ་ལས་ཐར། སྡུག་བསྔལ་ལས་ཐར་ཡ། སོ་སོ་སྡུག་བསྔལ་ལས་ཐར་ཡ། འོ་འདི་རེད། སྡུག་བསྔལ་ལས་ཐར་ཡས་ཀྱི་དོན་དག་ལ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་འདུག་གསུངས་པ་རེད། ད་ལྟ་སྐད་ཆ་དྲིས་ན་ཡང་ང་ཚོ་ཀ་ན་ཊ་སྐད་ཀྱི་ལས་མ་ཡེ། ཀ་ན་ཊ་སྐད་ཀྱི་ཧ་གོ་མེད་ལ་མགོ་ཏི་ལ་ལ་གི་འདི་ན་ཞིག་མེད་ད་མགོ་ཏི་ལ། ད་གཉིས་པ་དེ་ལ་ག་རེ་རེད། ཨ་ནི། སྐྱབས་གནས་དཀོན་མཆོག་སོ་སོ་རང་ཉིད་སྡུག་བསྔལ་ལས་ཐར་ཡས་ཀྱི་དོན་དག་ལ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཡོད་ན། ཨ་ནི་ག་རེ་བྱས་ནས་དཀོན་མཆོག་གསུམ་དགོས་ཀྱི་རེད་གསུང་ཡས་དེ་རེད་ད། སྐྱབས་སུ་ང་ཚོ་ནང་པ་སངས་རྒྱས་པའི་སྐྱབས་བཅོལ་ས་དེ་ལ་ག་རེ་བྱས་ནས་དཀོན་མཆོག་གསུམ་དགོས་ཀྱི་རེད་གསུང་ཡས་དེ་རེད་ད། དཀོན་མཆོག་གསུམ་མེད་ན། ད་ད་གི་སྨན་དང་ནད་པ་དེ་ཚོ་ལ་སྦྱར་གནང་དང་འདི་ལ་དཔེ་སྙིང་རྗེ་པོ་ཡོད་རེད་ད། རྒྱུ་མཚན་ཡོད་པ། དབྱིན་ཇི་དེ་ཚོ་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ཁོ་ཚོ་ཡིད་སྨོན་ཞེ་པོ་བྱེད་ཀྱི་འདུག་དངོས་གནས་བདེན་པ་རེད་ཤག་ལབ་ཀྱི་འདུག་བ། ཆོས་ལུགས་གཞན་དག་དེ་ཚོ་ཡེ་ཤུ་དང་ཁ་ཆེ་དང་ཧིན་དུ་དང་དེ་ཚོ་ཚང་མ་དཀོན་མཆོག་གཅིག་མ་གཏོགས་མེད་གསུངས་རེད། དེ་དཀོན་མཆོག་དེ་ཡང་དང་པོ་ནས་ཡོད་བསྡད་པ་རེད་མ་གཏོགས་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བཞག་གི་དཀོན་མཆོག་ཁས་ལེན་གྱི་ཡོད་མ་རེད། ང་རང་ཚོ་དཀོན་མཆོག་གསུམ་ཡོད་གསུངས་རེད། སུ་གཅིག་ལ་མེད་རྒྱུ་དེ། ང་རང་ཚོ་ལ་དཀོན་མཆོག་གསུམ་དགོས་ཀྱི་རེད་མ་གཏོགས་དཀོན་མཆོག་གསུམ་མེད་ན་ང་རང་ཚོ་སྡུག་བསྔལ་ལས་ཐར་ཐུབ་ཀྱི་མ་རེད་གསུངས་པ་རེད་ད། དཔེར་ན་ད་དེ་དཔེ་ཅིག་བཞག་ད་གིན་དཔེ་དེ་ཞུས་ཡིན་པ་ད། ང་ཚོ་ན་ཚ་ལས་གཏན་དུ་དྲག་ཡ་ལ་ག་རེ་ག་རེ་དགོས་ཀྱི་འདུག་ཨེམ་ཆི་དགོས་འདུག་ཨེམ་ཆི་དང་། ཨེམ་ཆི་ཡོད་པ་ཙམ་མ་རེད། སྨན་དགོས། ཨེམ་ཆི་ཉམས་མྱོང་ཅན་དགོས་ཀྱི་འདུག་བ། ཨེམ་ཆི་ཉམས་མྱོང་ཅན། ཨེམ་ཆི་མཁས་པ་ཞིག་དགོས་ཀྱི་འདུག་བ། དེ་ནས་ཨེམ་ཆི་མཁས་པ་བསྟེན་པ་ཙམ་གྱིས་འགྲིག་གི་འདུག་གས། འགྲིག་གི་མི་འདུག་བ། ཨེམ་ཆི་དེ་གིས་སྨན་ཡག་པོ་ཞིག་བསྟེན་དགོས་ཀྱི་འདུག་སྨན་ཟ་དགོས་ཀྱི་འདུག་བ། སྨན་ཟ་བ་ཙམ་གྱིས་འགྲིག་གི་འདུག་གས། སྨན་དུས་ཐོག་ཏུ་ཟ་དགོས་ཀྱི་འདུག་བ། རེད་བ། ང་སྨན་ཟ་གི་མེད་ལབ་པ་ཡིན་ན་ན་ཚ་དེ་དྲག་གི་མི་འདུག་བ། དེ་ཡིན་ཙང་སྨན་པ་ཡག་པོ་ཞིག་བསྟེན་དགོས་ཀྱི་འདུག་སྨན་ཡག་པོ་ཞིག་ཟ་དགོས་ཀྱི་འདུག་སྨན་ཡག་པོ་དེ་བསྟེན་དགོས་རྙེད་དགོས་ཀྱི་འདུག་ཨ་ནི་སྨན་དེ་ཡང་དུས་ཐོག་ཏུ་ཟ་དགོས་པ་གསུམ་དགོས་ཀྱི་འདུག་བ། རེད་བ། ཨ་ནི་སྨན་པ། སྨན། ནརསི། གཡོག་པོ་རྒྱག་མཁན་ཚང་མ་དགོས་ཀྱི་འདུག་བ། ང་ཚོ་སྨན་ཁང་ལ་འགྲོ་དུས་གཡོག་པོ་རྒྱག་མཁན་འདུག་མི་འདུག་ད་ཨ་ཅག་ང་ཚོ་ཚོགས་གཙོ་ཨ་ཅག་སྐལ་བཟང་ལགས་ད་ཕལ་ཆེར་སྨན་ཞབས་པ་ཡིན་གྱི་མ་རེད། ཡིན་ན་ཡང་ད་ཡིན་ག་ལ་བར་ད་སྨན་ཁང་ནང་ལ་ཕན་ཐོགས་ཡོད་རེད་བ། ད་ཡ་གི་ཡར་མར་གཙང་མ་བཟོ་མཁན་ཡིན་པ་ཡིན་ནའི་རེད། ག་རེ་ཟ། ནད་པ་དེ་ཚོ་གི་ཅིག་ཉལ་ས་གི་ཉལ་ཆས་དེ་ཚོ་གཙང་མ་བཟོ་མཁན་ནི་འདི་མེད་ན་ནད་པ་འདི་ཡང་དྲི་མ་ཁ་བསྡད་ཀྱི་རེད་བ། ད་ཚང་མ་བསྟུན་དགོས་ཀྱི་འདུག་བ། ད་ཨ་ཅག་བློ་ཆོས་མིན་ནརསི་རང་ཕྱག་ལས་གནང་གི་ཡོད་པ་ཡིན་ཙང་ཨ་ནི་ནད་པ་དེ་ཚོ་སྨན་པ་གིས་འདི་འདྲའི་ད་ཨ་ནི་ནརསི་སོ་སོ་ལ་འདི་འདྲའི་བྱེད་འདི་འདྲའི་སྤྲད་ཤོག་འདི་འདྲའི་སྤྲད་ཤོག་ཟེར་ནས་ཨོ་ཌར་བཏང་བཞག་གི་ཡོད་རེད་བ། ཡིན་གཅིག་མིན་གཅིག་གསུམ་དགོས་ཀྱི་འདུག་བ། ལུས་ཀྱི་ན་ཚ་དཔེ་གཙང་སྦྲ་དྲག་ཡ་ལ་སྨན་པ་མཁས་པ་ཅིག་དགོས་ཀྱི་འདུག་སྨན་ཡག་པོ་ཞིག་རྙེད་དགོས་ཀྱི་འདུག་ཨ་ནི་འདི་ལ་ཡང་གྲོགས་བྱེད་མཁན་རོགས་པ་མང་པོ་ཅིག་དགོས་ཀྱི་འདུག་བ། དཔེ་དེ་ནང་བཞིན་སེམས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་གཏན་དུ་ཐར་ཡས་དེ་ལ་ཡང་ཨ་ནི་སངས་རྒྱས་ག་རེ་ཟེར་ཁ་ལོ་ར་དང་ང་ཚོ་སྐྱབས་མཁས་པ་ཅིག་དགོས་ཀྱི་འདུག་བ། རེད་བ། དེ་ཡིན་ཙང་ཁོ་རང་གིས་གསུངས་པའི་ཆོས་དེ་ཡང་ཡག་པོ་ཅིག་དགོས་ཀྱི་འདུག་བ། རེད་བ། ཆོས་དེ་ཡག་པོ་ཙམ་ཆོས་དེ་ཉམས་ལེན་བྱེད་མཁན་གྲོགས་པོ་ཡག་པོ་ཅིག་དགོས་ཀྱི་འདུག་བ། ད་མཁྱེན་སོང་ཡ། གསུམ་དགོས་ཡོད་རྒྱུ་མཚན་འདི་རེད་འདུག་བ་ད། གཞན་དག་ལ་གསུམ་དགོས་ཀྱི་ཡོད་མ་རེད། རེད་བ། གཅིག་ཡོད་ན་ད་ག་འགྲིག་གི་རེད། གཅིག་དེ་ཡང་ག་རེ་རེད། དང་པོ་ནས་ཡོད་བསྡད་པ་རེད་མ་གཏོགས་ང་ཚོ་གསར་དུ་རྒྱུ་དང་རྐྱེན་ལ་བརྟེན་ནས་སྒྲུབ་བཞག་ཡོད་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་སྐྱབས་ཡུལ་གསུམ་ཡོད་པའི་རྒྱུ་མཚན་འདི་མཁྱེན་སོང་ཡ། ནང་པ་སངས་རྒྱས་པ་ལ་མ་གཏོགས་སུ་གཅིག་གིས་ཁས་ལེན་མ་རེད། དཀོན་མཆོག་གསུམ་ལབ་མཁན་དེ། གཞན་དག་ཚོ་ལ་དཀོན་མཆོག་གཅིག་རང་རེད། འཇིག་རྟེན་བྱེད་པ་པོ། འཇིག་རྟེན་བཀོད་པ་པོ། རེད་བ། འཇིག་རྟེན་དང་ཆོས་དང་ད་མི་དང་འཇིག་རྟེན་ཚང་མ་དཀོན་མཆོག་གིས་བཟོས་པ་རེད་གསུང་གི་རེད། ང་རང་ཚོ་གིས་དཀོན་མཆོག་གིས་བཟོས་ཡོད་མ་རེད་ད། དཀོན་མཆོག་ཁོ་རང་འདི་ནས་ཡར་ཉམས་ལེན་བྱེད་ཀྱི་རིམ་པས་ཐེག་པ་རིམ་འཛེགས་བྱས་ནས་ཡར་ཕེབས་པ་རེད་ཟེར་ནས། འདི་ཚང་མ་ལས་དང་ལས་ཀྱི་དབང་གིས་གྲུབ་པ་རེད་གསུངས། འདི་ཁྱད་པར་རེད་ད། འདི་ད་ནང་པའི་གི་ཡོད་ན་མེད་ན་འདི་རེད་ད། མཁྱེན་སོང་ངས། ད་མཁྱེན་སོང་ང་། དཀོན་མཆོག་གསུམ་ཡོད་དགོས་པའི་རྒྱུ་མཚན། ད་ག་རེ་རེད། དང་པོ་འདི་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད། འདི་འགྲིག་སོང་ང་། ཨ་ནི་དཀོན་མཆོག་གསུམ་ལ་དཀོན་མཆོག་གསུམ་སྐྱབས་སུ་འགྲོ་ས་ཀྱི་དཀོན་མཆོག་དེ་ལ་གསུམ་དགོས་པའི་རྒྱུ་མཚན་འགྲིག་སོང་ང་། འགྲིག་སོང་ངས། འོ་འདི་བྱས། ཨ་ནི། གསུམ་དགོས་པ་དེ་ཡང་བསྐྱར་གསུང་རོགས་གནང་དང་། ལ། སྐྱབས་སུ་འགྲོ་བ་གསུམ་འགྲོ་དགོས་ཀྱི་ར། འོ་འདི་གསུམ་དེ་སྐྱབས། མ་རེད། སྐྱབས་ཡུལ་གསུམ་དགོས་ཀྱི་རེད། སྐྱབས་ས་གསུམ་དགོས་ཀྱི་རེད་ད། སོ་སོས་རང་ཉིད་སྡུག་བསྔལ་ སྐྱབས་མཁས་པ་ཅིག་དགོས་ར་ལ། ལ། སྐྱབས་མཁས་པ་ ཅིག་སྐྱབས་སུ་འགྲོ་ས་དེ་མཁས་པ་ཅིག་བྱས། འདི་ཆོས་དེ་ཡང་དག་པ་ཅིག་དགོས་ཀྱི་ར། ཁོ་རང་པས་གསུངས་པའི་ཆོས་སྐྱབས་མཁས་པ་གསུང་ཡ་དེ་ཉམས་མྱོང་ཅན་ཅིག་དགོས་ཀྱི་རེད་བ་ད། ཉམས་མྱོང་ཅན། ཉམས་མྱོང་ཅན་ཡོད་པ་ཡིན་ན་ཉམས་མྱོང་ཅན་གྱིས་གསུངས་བཞག་པའི་གི་ད་བསླབ་བྱ་ཅིག་དགོས་ཀྱི་རེད་བ། འདི་ཆོས་རེད་བ་ད། གཉིས་ཆགས་སོང་ཨ། ད་ཆོས་འདི་སྨན་ལ་དཔེ་བཞག་གསུམ་པ་དེ་ག་རེ་ལ། གསུམ་པ་དེ་ག་རེ། སྐྱབས་སྒྲུབ་པའི་ཟླ་ནར་སུ་དགོས་ཀྱི་འདུག་ཨ། སྐྱབས་སྒྲུབ་པའི་ཟླ་གྲོགས། དགེ་འདུན་དཀོན་མཆོག་ཅིག་དགོས་ཀྱི་འདུག་ཨ། འགྲིག་སོང་ཨ། ལགས། འོ་འདི་གནད་འགག་རེད་ད། ད་འདི་ཡོད་ན་མེད་ན་འདི་རེད་ད་འདི། དེ་སྔོན་མ་ནས་ཞུ་དགོས་ཞུ་དགོས་དྲན་ན་ཞུ་ཡ་རག་ཡོད་མ་རེད། ད་དེ་རིང་དེ་དུས་ཚོད་ཏོག་ཙམ་ཡོད་པ་ཡིན་ཙང་འདི་ནས་མར་ཞུས་བཞག་པ་ཡིན་ན་ཡང་གཞན་དག་དེ་ཚོ་གསུངས་པའི་སྐབས་ལ་བླ་མ་དེ་ཚོ་གསུངས་པའི་སྐབས་ལ་ཡང་དྲན་གསོ་ཐེབས་ཡ་ལ་ཕན་ཐོགས་ཡོང་གི་རེད། མཁྱེན་སོང་ངས། འོ་འདི་རེད་ད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བྱས། ད་ང་ཚོ་སྐྱབས་ཡུལ་སྐྱབས་སུ་འགྲོ་ས་འགྲོ་དགོས་པའི་རྒྱུ་མཚན། ཨ་ནི། སྐྱབས་ཡུལ་གསུམ་དགོས་པའི་རྒྱུ་མཚན་རེད་བ། ཨ་ནི་སྐྱབས་ཡུལ་གསུམ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སྐྱབས་ཡུལ་གསུམ་པོ་འདི་ག་རེ་རེད་གསུང་ཡ་འདི་རེད་ད། སྐྱབས་ཡུལ་ངོས་བཟུང་ཡ་རེད་བ། སྐྱབས་ཡུལ་ངོས་བཟུང་ཡ་དེ་སྐྱབས་ཡུལ་གསུམ་པོ་འདི་ག་རེ་རེད། སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་འོ་འདི་གསུམ་ལ་སྐྱབས་ཡུལ་གསུང་གི་རེད། སྐྱབས་ཡུལ། ད་དེ་ལ་ཡང་ད་ཡོན་ཏན་བཤད་པ་ཡིན་ན་སངས་རྒྱས་དཀོན་མཆོག་ལ་ཡོན་ཏན་བརྒྱད། ཆོས་དཀོན་མཆོག་ལ་ད་ཡོན་ཏན་བརྒྱད་ཡིན་པ་རེད་ད། དགེ་འདུན་དཀོན་མཆོག་ལ་ཡོན་ཏན་བརྒྱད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 ་ཡོན་ཏན་བརྒྱད་བརྒྱད་ཡོད་གསུངས་རེད་ད། ཚང་མ་ལ། ད་ཡོན་ཏན་བརྒྱད་ཀྱི་ད་ཞུ་བསྡད་པ་ཡིན་ན་རྣམ་པ་ཚོ་ཡང་མགོ་ན་གི་རེད། རེད་བ། ད་ལྟ་ཞུ་མ་དགོས་པ་བྱས་དང་པོ་འདི་རོབ་རོབ་ཅིག་མཁྱེན་པ་ཡིན་ན་ཨ་ནི་རྗེས་མ་ཡོན་ཏན་བརྒྱད་འདི་ག་ལེ་ཞུ་ཆོག་གི་རེད་ད། མཁྱེན་སོང་ངས། ཡོན་ཏན་བརྒྱད་བརྒྱད་ཡོད་གསུངས་རེད་ད། རྣམ་པ་ཚོ་མཁྱེན་སོང་ཨ། སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན། དེ་ནས་གཉིས་པ་དེ་ག་རེ་རེད། སྐྱབས་སུ་འགྲོ། ཚ་བ་དེ་འདྲའི་ཡིན་ལ་སྐུ་མཁྱེན་མགོ་ན་མ་བཅུག་དང་ཟེར་ནས། ངེད་བོད་ལ་ཡིན་པ་ཡིན་ན་རེད་བ། བོད་ལ་ཡིན་ན་མི་གདན་ས་ཁག་ཡིན་པ་ཡིན་ད་གདན་ས་ཁག་ལ། གཞན་དག་ལ་ཧ་གོ་མ་སོང་མི། དགེ་བསྐོས་དེ་ཚོ་ཡིན་གཅིག་མིན་གཅིག་ལྷ་རམས་ད་གདན་ས་རྒྱ་གར་ལ་ཡིན་ན་དགེ་བསྐོས་དང་མཁན་པོ་ཚང་མ་དགེ་བཤེས་ལྷ་རམས་པ་མེད་ན་ཡང་འགྲོ་ཆོག་གི་ཡོད་མ་རེད། དགེ་བཤེས་དེ་ལ་དགེ་བཤེས་ཆུང་ཀ་འབྲིང་ཀ་ཚོགས་རམས་པ་ལྷ་རམས་པ་ཟེར་མཁན་མང་པོ་ཅིག་ཡོད་རེད་བ། ད་དགེ་བསྐོས་དང་ཨ་ནི་མཁན་པོ་ནང་ལ་ཡར་ཡི་གེ་གོ་གནས་རག་ཡ་ལ་ཡིན་གཅིག་མིན་གཅིག་དགེ་བཤེས་ལྷ་རམས་པ་མ་བཏང་ན་རྨང་གཞི་དེ་དགེ་བཤེས་ལྷ་རམས་པ་རེད། རེད་བ། དགེ་བཤེས་ཆུང་ཀ་འབྲིང་ཀ་ཚོགས་རམས་པ་གླིང་གཅིག་ལ་ཡ་ད་མང་པོ་ཞེ་པོ་ཡོད་རེད། འདི་ཚོ་ཡ་མཁན་པོ་དང་དགེ་བསྐོས་ལ་འགྲོ་ཆོག་གི་མ་རེད། དེ་རྒྱ་གར་ལ། བོད་ལ་ཡིན་ན་མི་དགེ་བསྐོས་དེ་མི་མཚན་ཐོ་གཞི་བཞག་བྱས་ནས་གྲྭ་པ་རྒན་ཤོས་གཞི་བཞག་བྱས་ནས་འགྲོ་གི་ཡོད་ས་རེད་བ། ཟླ་བ་གསུམ་བྱེད་དགོས་ཡ་དྲུག་བྱེད་དགོས་ཡ། ཨ་ནི་མི་དམ་བཅའ་ཚོགས་པ་ཡིན་ན་དགེ་བཤེས་རྟགས་གསལ་བཏང་ས་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་ཡོད་ས་རེད་བ། ཨ་ནི་དགེ་བཤེས་གཅིག་ད་ནམ་རྒྱུན་ནས་ད་ཕྱག་དཔེ་ཞེ་དྲག་མ་གཟིགས་མི་ནང་གི་རྟོགས་པ་ད་ཧ་གོ་གི་མ་རེད། རྟགས་གསལ་བཏང་ལ་དེ་སྐད་ལ་དྲི་སླེབས་པ་ད་གཅིག་པ་གཅིག་རྐྱང་ད། མི་དམ་བཅའ་མ་འགྲོ་ན་ཡང་ཕ་གི་ད་ཡང་ཅིག་ཞག་ལ་ཡིན་དང་དེ་ནས་དམ་བཅའ་ཐུག་པ་དང་མི་ཆོ་ག་ཕེབས་དགོས་ར་ཡག་པོ་ཡོད་མ་རེད། ཨ་ནི་མི་དེ་འདྲའི་མི་དགེ་བསྐོས་ནང་ཚགས་བྱེད་མཁན་དེ་གི་ཁོ་རང་དེ་དགེ་བཤེས་དེ་རྟགས་གསལ་བཏང་ལ་ཉོབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ཨོ་ཡི་ད་ཟླ་བ་རྗེས་མ་དམ་བཅའ་འདུག་ཨ་གསུངས་ཡོད་ན་ཉི་མ་15་རྗེས་ལ་དམ་བཅའ་འདུག་རྟགས་གསལ་བཟོ་ཡ་ཟེར་ནས་གསུངས་ཡོད་ས་ར། དགེ་བསྐོས་དེ་རྟགས་གསལ་བཏང་ལ་དགེ་བཤེས་དེ་རྟགས་གསལ་བཏང་ལ་དེ་ཉོབ་ད་དགུ་ད་ཆོད་ནས་ད། ཨ་ནི་འུ་ཐུག་ནས་གྲོགས་པོ་འཆམ་པོ་ཞུ་བ་ཡིན་ཙང་མི་གྲོགས་པོ་རེད་དེ་གཅིག་དགེ་བསྐོས་རེད་གཅིག་གྲོགས་པོ་རང་རེད་དེ་ཡིན་ཙང་ཨེ་འདྲའི་ཤ་སྟག་བྱེད་རེད། ཨ་ནི་དགོན་པ་ལ་འདི་ངས་སྡོད་ཀྱི་ཡོད་མ་རེད་གསུངས་རེད་ས། འོ་དེ་ནང་བཞིན་རེད། རྣམ་པ་ཚོ་ངས་སྐད་ཆ་མང་པོ་དྲིས་ཏེ་ཨེ་འདྲའི་ཤ་སྟག་བྱེད་ཀྱི་རེད། ཨ་ནི་འདི་ཚ་བ་སྐྱིད་ལ་འདི་ངས་སྡོད་ཀྱི་ཡོད་མ་རེད་ཟེར་ནས་འདི་འདྲའི་དགོངས་པ་མ་བཞེས་ཨ། རེད་བ། ད་གིན་ངས་གསུམ་ཞུས་རེད་གསུམ། སྐྱབས་འགྲོ་སྐབས་ལ་སྐྱབས་འགྲོ་གསུང་ཡས་འདི་ག་རེ་རེད། དེ་ནས་སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་གཅིག་ཡོད་རེད། འགྲིག་སོང་ཨ། སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་གཅིག་རེད། དེ་ནས་གཉིས་པ་དེ་ག་རེ་རེད། སྐྱབས་ཡུལ། མ་རེད་མ་རེད། ད་རྣམ་པ་ཚོ་དོ་སྣང་ཧོ་རེ་བྱེད་མི་འདུག་སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་གཅིག་བྱས། ཨ་ནི་སྐྱབས་ཡུལ་དེ་ལ་ཨ་ནི་གསུམ་ཡོད་པའི་རྒྱུ་མཚན། སྐྱབས་འགྲོ་བྱེད་དགོས་པའི་སྐྱབས་འགྲོ་ག་རེ་བྱས་ནས་བྱེད་དགོས་རེད། རྒྱུ་མཚན་གཅིག་སྐྱབས་འགྲོ་བྱེད་ས་དེ་ལ་གསུམ་ཡིན་གཅིག་མིན་གཅིག་དགོས་པའི་རྒྱུ་མཚན་ག་རེ། གཅིག་འདི་རེད། གཉིས་ཆགས་སོང་ཨ། མཐའ་མ་དེ་ལ་ཨ་ནི་སྐྱབས་ཡུལ་གསུམ་པོ་དེ་ག་རེ་རེད་ལབ་ཡ་དེ་རེད་ད། ཡ་གསུངས་ད་ད། ཡ། ཨ་རོ་གསུངས་ཤོག་ཨོ། གསུམ་དེ་དགེ་བཤེས་ལགས་ཆོས་ སངས་རྒྱས། གསུམ་ད་ཐེངས་མ་10་ལབ་ས་རེད། ད་དུང་གསུམ་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་གཅིག་བྱས་རོགས་ལ། ལ། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད། དང་པོ་དེ་འདི་རེད་བ། ཨོ་དེ་རེད། གཉིས་པ་དེ་ལ་དཀོན་མཆོག་གསུམ་ག་རེ་བྱས་ནས་ཨ་ནི་དཀོན་མཆོག་གསུམ་ལ་ག་རེ་བྱས་ནས་ཨ་ནི་འགྲོ་དགོས་པ་རེད། དཀོན་མཆོག་གསུམ་ལ་ག་རེ་བྱས་ནས་འགྲོ་དགོས་པ་རེད་ལ། འདྲ་པོ་འདྲ་པོ་ཆགས་རེད། དེ་ནས་ཨ་ཅེ་དང་པོ་དེ་འདི་རེད། སྐྱབས་འགྲོ་ག་རེ་བྱས་ནས་བྱེད་དགོས་རེད་ལབ་ཡ་རྒྱུ་མཚན་གཅིག་དེ་རེད། སྐྱབས་འགྲོ་ག་རེ་བྱས་ནས་བྱེད་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་འདི་མ་རེད་ལ། ཟེར་རེད་མ་སོང་། དང་པོ་དེ་སྐྱབས་འགྲོ་ག་རེ་བྱས་ནས་བྱེད་དགོས་རེད་ལབ་ཡ་དེ་རེད། སྐྱབས་འགྲོ་གཅིག་པུ་རེད། སྐྱབས་འགྲོ་གཅིག་པུ་བྱས་ལས། སྐྱབས་འགྲོ་ག་རེ་བྱས་ནས་བྱེད་དགོས་རེད་གཅིག་བྱས། གཉིས་པ་དེ་ལ། སྐྱབས་ཡུལ་གསུམ་དགོས་ཡ། ཨོ་འདི་རེད། སྐྱབས་འགྲོ་བྱེད་ས་དེ་ལ་གསུམ་ག་རེ་བྱས་ནས་དགོས་དགོས་རེད་གསུང་ཡས་དེ་རེད། ད་འགྲིག་སོང་ཡ། ཆོས་འཕེལ་ལ་མི་ཆོས་འཕེལ་ལ་མི་འཇམ་ཐིང་ཐིང་བྱས་ནས་ནག་འདི་ནང་ལ་ཏག་ཏག་བླུགས་ས་རེད་ད། ཡང་དགོང་དག་མར་གཟིམ་འགྲོ་བྱས་ནས་དྲན་པ་བྱས་ན་ནི་གང་ཞིག་མ་འགྲིག་སོང་ཡ། སྐྱབས་འགྲོ་བྱེད་པའི་རྒྱུ་མཚན། འགྲིག་སོང་ཨ། ཨ་ནི་སྐྱབས་འགྲོ་བྱེད་ས་ཀྱི་ཡུལ་དེ་ལ། སྐྱབས་སུ་འགྲོ་ས་ཀྱི་ཡུལ་དེ་ལ་གསུམ་ག་རེ་བྱས་ནས་དགོས་རེད་གསུང་ཡས་དེ། འགྲིག་སོང་ཨ། དེ་ནི་ཨ་ནི་གསུམ་པོ་དེ་ག་རེ་རེད་ལབ་ཡས་དེ། སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་མ་རེད་མ་རེད་མ་རེད། བང་རིམ་དེ་མཁྱེན་སོང་ཡ། དམ་པ་ངས་གསུམ་པོ་དེ་ག་རེ་ཟེར་ནས་དྲི་བ་བཏང་གི་ཡོད་མ་རེད། བང་རིམ་བསམ་བློ་བཏང་པ་ཡིན་ན་དང་པོ་སྐྱབས་འགྲོ་ག་རེ་བྱས་ནས་བྱེད་དགོས་རེད་རྒྱུ་མཚན་གཅིག་རེད་བ། ཨ་ནི་སྐྱབས་འགྲོ་བྱེད་ས་དེ་སྐྱབས་བཅོལ་ས་དེ་ལ་གསུམ་ག་རེ་བྱས་ནས་དགོས་དགོས་རེད་རྒྱུ་མཚན་གཉིས། རེད་བ། ཨ་ནི་གསུམ་པ་དེ་ལ་ཨ་ནི་གསུམ་པོ་དེ་ག་རེ་རེད་ལབ་ཡས་དེ་རེད་བ། ལོག་ལོག་འདུག་བ། མི་འདུག་མི་འདུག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 ་སྐྱབས་སྟོན་པ་པོ། ཨ་ནི་ཨ་ཁོ་མ་ཟེར་ནས། འདུག་འདུག་འོ་འདི་ད་ལྟ་ང་ཚོ་གསུམ་ཕྱིན་པ་རེད། འདི་བྱས་པ་ཡིན་ན་ཨ་ནི་ང་ཚོ་སྐྱབས་འགྲོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་དེ་མ་གསུངས་པའི་སྐབས་ལ་ཨ་ནི་དམིགས་པ་རིམ་པས་དེ་ནས་མ་བསམ་བློ་བཏང་ཡ་ལ་གཏིང་ཟབ་ཟབ་འགྲོ་གི་འདུག་བ། ད་འགྲོ་གི་འདུག་ཟེར་ན་འགྲོ་གི་ཡོད་ས་རེད་བ། ད་གསུམ་བར་དུ་སླེབས་ས་རེད་ད། ད་བཞི་པ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ད་དཀོན་མཆོག་གསུམ་པོ་དེ་ག་རེ་བྱས་ནས་སྐྱབས་བཅོལ་ས་ལ་འོས་དགོས་རེད་ཟེར། འོས་ཆོས་ཁོ་རང་གསུམ་པོ་གཅིག་པུ་འོས་ཆོས་ཚང་དགོས་ག་རེ་རེད་གསུངས་རེད་ད། གོ་བདེ་བོ་ཞུས་པ་ཡིན་ན་འདི་རེད་ད། སངས་རྒྱས་དཀོན་མཆོག་སྐྱབས་ཡུལ་གསུམ་པོ་འདི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་གསུམ་པོ་དཀོན་མཆོག་གསུམ་པོ་འདི་རེད་བ། ཨ་ནི་ཁོ་ཚོ་གསུམ་གཅིག་པུ་སྐྱབས་སུ་འགྲོ་ས་དེ་ལ་འོས་ཆོས་ཚང་མཁན་ཁོ་ཚོ་གསུམ་གཅིག་པུ་མ་གཏོགས་གཞན་དག་མི་འདུག་བ་གསུངས་རེད། འདི་རྒྱུ་མཚན་ག་རེ་རེད་གསུངས་རེད། འགྲིག་སོང་ངས། བཞི་པ་དེ་ག་རེ་རེད། དཀོན་མཆོག་གསུམ་པོ་དེ་སོ་སོ་ཡི་སྐྱབས་བཅོལ་ས་ལ་འོས་ཀྱི་འདུག་མི་འདུག་འོས་མཁན་དེ་ཁོ་ཚོ་གསུམ་མ་གཏོགས་མི་འདུག་གསུངས་རེད་ད། འོས་ཤོག་ཅིག་འོས་ཆོས་ཚང་མཁན་ཅིག་ཡོད་རེད་བ། སྨན་པ་བྱེད་ཡ་ལ་སྨན་པ་གི་འོས་ཆོས་ཚང་དགོས་རེད་བ། ཚང་དགོས་མ་རེད་པས། དགེ་རྒན་བྱེད་ཡ་ལ་དགེ་རྒན་གྱི་འོས་ཆོས་ཚང་དགོས་རེད་བ། དེ་ནི་དགེ་རྒན་གྱི་འོས་ཆོས་ཁྱོན་ནས་མ་ཚང་ང་དགེ་རྒན་བྱེད་ཀྱི་ཡིན་ལབ་ན་འགྲིག་གི་མ་རེད་བ། མི་ཡིད་ཆེས་ཁོ་ར་བྱེད་ཀྱི་མ་རེད་བ། རེད་བ། བོད་ཡིག་བསླབ་ཀྱི་ཡིན་ལབ་ན་མི་བོད་ཡིག་གི་ཤེས་ཚད་འདུག་མི་འདུག་བོད་ཡིག་བསླབ་ཡས་ཀྱི་འོས་ཆོས་ཚང་གི་འདུག་མི་འདུག་དབྱིན་ཇི་རྐྱང་རྐྱང་སྦྱངས་ཏེ་ང་བོད་ཡིག་བསླབ་ཀྱི་ཡིན་ཟེར་ལབ་པ་ཡིན་ན་བོད་ཡིག་ཤེས་ཀྱི་ཡོད་པས་ལབ་པ་ཡིན་པ་ཡིན་ན་ཤེས་ཀྱི་མེད་ལབ་ན་ཨ་ནི་འོས་ཆོས་ཁོ་ར་ཚང་ཡོད་མ་རེད་བ། དེ་ནང་བཞིན་སངས་རྒྱས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་འདི་སྐྱབས་ཡུལ་ཡིན་པ་ཡིན་ན། སྐྱབས་ཡུལ། སྐྱབས་སུ་འགྲོ་ས་འདི་གི་ད་ཁྱད་ཆོས་ཚང་གི་རེད་ཚང་གི་མ་རེད་གསུང་ཡ་འདི་རེད་ད། འོས་ཆོས་ཚང་མ་ཚང་། གཞན་ལ་སྐྱབས་ཡུལ་གསུམ་པོ་འདི་སངས་རྒྱས་ཆོས་དགེ་འདུན་རེད་བ་ལས། ལའོ། ད་དེ་ནས་བཞི་པ་དེ་ག་རེ་གསུངས་ཡག་པོ་བྲིས་ཤེས་ཀྱི་མི་འདུག་ཨ་ལས་ཚིག་གོ། སངས་རྒྱས་ཆོས་དགེ་འདུན། དགེ་འདུན་དཀོན་མཆོག་གསུམ་པོ་འདི་སྐྱབས་ཡུལ་གསུམ་རེད་བ། རེད་བ་ལ། ཨོ། འདི་གསུམ་པོ་དེ་ཨ་ནི་ སྐྱབས་སུ་འགྲོ་བ་ཡིན་ན་འགྲོ་ས་ཁོ་སྐྱབས་སུ་འགྲོ་བ་ཡིན་ན་འགྲོ་བའི་འོས་ཆོས་ཚང་གི་རེད་ཚང་གི་མ་རེད་ལབ་ཡ་དེ་རེད་བ་ད། ཚང་གི་རེད། མི་དེ་ལ་རེ་བ་བརྒྱབ་པ་ཡིན་པ་ཡིན་ན་རེ་བ་བརྒྱབ་འོས་པ་རེད་འོས་པ་མ་རེད་ལབ་ཡ་དེ་རེད་ད། ལགས་སེ། འོས་པ་རེད། ཨོ་དེ། ད་དེ་འོས་པའི་རྒྱུ་མཚན་ང་ཚོ་བ་ལ་སླེབས་ཡོད་རེད་ད། ད་འགྲིག་སོང་ཡ་རྣམ་པ་ཚོ། ངས་ཁོང་ལ་རེ་བ་བརྒྱབ་པ་ཡིན་པ་ཡིན་ན་ངས་རེ་བ་བསྐང་གི་རེད། བསྐང་གི་ཡོད་པ་ཡིན་ན་ཁོ་ལ་འོས་ཤོག་ཚང་གི་རེད། ཚང་གི། གསུམ་པོ་དེ་ལ་སྐྱབས་ཡུལ་འགྲོ། སྐྱབས་ཡུལ་གསུམ། སངས་རྒྱས་ཆོས། སྐྱབས་ཡུལ་གསུམ། གསུམ་པོ་དེ་ལ་སྐྱབས་ཡུལ་སུ་འགྲོ་བའི་འོས་ཚང་གི་རེད་པས་གསུངས་རེད་བ་ལས། ཚང་བའི་རྒྱུ་མཚན་ག་རེ་རེད། སྐྱབས་ཡུལ་འགྲོ་བའི་འོས་ཚང་གི་རེད་པས་རེད། ཚང་བའི་རྒྱུ་མཚན་ལབ་དགོས་རེད། དེ་གསུམ་སྐྱབས་སུ་འོས་པའི་རྒྱུ་མཚན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དེ་སྐྱབས་སུ་འོས་ཀྱི་རེད་འོས་ཀྱི་མ་རེད། འོས་ཀྱི་རེད། འགྲོ་བའི་འོས། འོས་ན་འོས་པའི་རྒྱུ་མཚན་བཤད་དགོས་རེད་བ། ད་སོ་སོ་འཁོར་བ་ལས་ཐར་ཡས། མ་རེད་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 འདི་མ་རེད། ད་ལྟ་ངས་དྲི་བ་བཏང་གི་ཡོད་མ་རེད། སྐྱབས་སུ་འོས་ཀྱི་རེད་འོས་ཀྱི་མ་རེད་ན། ཨ་ནི་ང་ཚོ་ད་ག་ཁ་ནང་ནས་འོས། སྐྱབས་སུ་འགྲོ་བའི་འོས། འོས་མི་འོས་ལབ་ན་འགྲིག་གི་མ་རེད་བ། ཁོ་ལ་རྒྱུ་མཚན་བཤད་དགོས་རེད་པ་ད། འོ་འདི་འདི་བཞི་པ་འདི་རེད་ད། ད་ག་རེ་བྱས་ནས་འོས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་གཞི་ནས་རྗེས་ལ་བ་ལ་བཤད་ཡ་རེད་ད། ཡོད་དམ་ཟེར། འགྲིག་སོང་ཡ་རྣམ་པ་ཚོ། སངས་རྒྱས་ཆོས་དང་དགེ་འདུན་ནི། མ་རེད་མ་རེད། བཞི་པ་འདི་བཞི་པ་འདི་ཞུ་གི་ཡོད་རེད། མ་རེད་མ་རེད། ད་ལྟ་བཞི་པ་འདི་ཞུ་གི་ཡོད་རེད། གསུམ་པོ་དེ་ལ་སྐྱབས་སུ་འགྲོ་བའི་འོས་ཚང་གི་ཡོད་དམ་རེད། ད་འོས་ཚང་གི་རེད་གསུངས་རེད་ད། ཚང་གི་རེད་རེད། འདི་བཤད་དགོས་རེད་པ། ཚང་གི་རེད། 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 ཁོང་ཚོ་གསུམ་ལ། འོས་ཚང་དང་རེད། སྐྱབས་སུ་འོས་པའི་རྒྱུ་མཚན་ཚང་གི་རེད་གསུངས་རེད། ཚང་གི་རེད། ལགས་སེ། ཁོ་རང་ཚོ་ལ་སྐྱབས་སུ་གསུམ་པོ་དེ་ལ་སྐྱབས་སུ་འགྲོ་བའི་འོས་ཚང་གི་རེད་ལགས་སོ། ཚང་པ་ཡིན་ཙང་ང་ཚོ་ཡི་གེ་སྐྱབས་གནས་དཀོན་མཆོག་གསུམ་བཞག་པ་རེད་བ་ད། རེད་བ། ད་ཡ་སྐྱབས་སུ་འགྲོ་བའི་རྒྱུ་མཚན་ཚང་གི་ཡོད་པ་ཡིན་ན་འོས་ཆོས་ཚང་གི་ཡོད་པ་ཡིན་ན་ག་རེ་བྱས་ནས་ཚང་གི་རེད་ལབ་པ་ཡིན་པ་ཡིན་ན། ང་ཚོ་ག་རེ་བྱས་ནས་ཁོ་རང་ཚོ་གསུམ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྡུག་བསྔལ་ལས་ཐར་ཡས་ཀྱི་དོན་དག་ལ་རེད་བ། མདོར་ན་ཁོ་ལ་ཉམས་མྱོང་འདུག་མི་འདུག་གསུངས་པ་རེད། ཉམས་མྱོང་ཡོད་རེད་ལབ་དགོས་པ་རེད་ད། ཉམས་མྱོང་ཡོད་རེད་ཟེར། ད་ཁོང་ཚོ་སློབ་གྲྭར་མ་སོང་ན་པ་སེ་ཆོད་ཚར་རེད། ཨོ་པ་སེ་ཆོད་ཚར་རེད་བ། ད་ག་རེད་ད། པ་སེ་ཆོད་ཚར་རེད་ད། དཔེར་ན་སངས་རྒྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་བ་ཡིན་ན། གང་ཡིན་ཟེར་ན་ཁོ་རང་སྡུག་བསྔལ་ཚང་མ་ལས་ཐར་ཚར་བ་ཡིན་ཙང་ཁོ་རང་ལ་ཉམས་མྱོང་ཡོད་རེད་གསུངས་རེད་ད། ཉམས་མྱོང་ཡོད་རེད་ཟེར་ནོ། རེད་མ་རེད། རེད་ལོ། འོ་འདི་རེད་ད། སངས་རྒྱས་དཀོན་མཆོག་ལ་ཁྱད་ཆོས་ཚང་བའི་རྒྱུ་མཚན་འདི་རེད། ཁོ་རང་སྡུག་བསྔལ་ལས་ཐར་ཚར་བ་ཡིན་ཙང་ཁོང་ལ་ཉམས་མྱོང་ཡོད་དོ་ཡོད། ཡོད་པ་ཡིན་ན་འོས་པ་ཚང་བ་རེད་ད། སྐྱབས་བཅོལ་ན་འོས་པ་རེད་ད། འགྲིག་སོང་ཨ། ད་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ན་འོས་པའི་རྒྱུ་མཚན་ཚང་གི་རེད་ཚང་མ་རེད་ལབ་ན། ཨ་ནི་ཉམས་མྱོང་ཡོད་མཁན་གྱི་མི་དེ་གིས་གསུངས་བཞག་རྒྱུ་གི་གསུང་རེད། རེད་བ། དེ་ཡིན་ཙང་འདིའི་ལག་ལེན་བསྟར་བ་ཡིན་པ་ཡིན་ན་ཡིན་དང་ཡིན་གསུངས་པ་རེད། དཔེར་ན། ཀན་སར་ན་ཚ་ཚབས་ཆེན་པོ་ཡོད་མཁན་མི་དེ་ཀན་སར་གྱི་སྨན་པ་ཡོད་ས་ལ་ཕྱིན་པ་ཡིན་པ་ཡིན་ན། ཁོ་ཀན་སར་རང་གི་དོན་དག་ལ་སློབ་སྦྱོང་བྱས་པ་ཡིན་ཙང་ཀན་སར་ན་ལུགས་ནང་དུ་ག་དུས་ན་འདུག་ཨ་ནི་རྙིང་པ་ཆགས་འདུག་གསར་པ་རེད་འདུག་ད་ལྟ་སྨན་བཅོས་བྱས་ན་དྲག་ས་རེད་དྲག་ས་མ་རེད། ཁོ་རང་ལ་ཉམས་མྱོང་ཚང་མ་ཡོད་རེད་བ། རེད་བ། ཨ་ནི་ཁོ་རང་གི་སྨན་སྤྲད་ནས་འདི་འདྲས་དྲག་ཡོད་རེད་ཡོད་མ་རེད། ཁོ་རང་ལ་ཉམས་མྱོང་ཡོད་པ་ཡིན་ཙང་དེ་ནང་བཞིན་དཔེ་དེ་ནང་བཞིན་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྡུག་བསྔལ་ལས་གཏན་དུ་ཐར་པ་ཡིན་ཙང་ནི་ང་རང་ཚོའི་སྡུག་བསྔལ་ལས་གཏན་དུ་ཐར་ཡས་ལ། ཁོ་རང་ཚོ་གིས་ཁོང་གིས་གསུངས་བཞག་པའི་གི་གསུང་དེ་ཉིད་ཨ་ནི་ང་རང་ཚོ་ལ་འོས་ཀྱི་རེད་གསུངས་རེད། ཉམས་ལེན་བྱས་པ་ཡིན་ན་ང་ཚོ་སྡུག་བསྔལ་ལས་ཐར་གྱི་ཡོད་པ་ཡིན་ཙང་ཆོས་དཀོན་མཆོག་ལ་ཡང་ཁོ་རང་ཚོ་གསུངས་པའི་ཆོས་དེ་ལ་ཡང་ཨ་ནི་སྐྱབས་སུ་འོས་ན་སྐྱབས་སུ་འགྲོ་བ་ཡིན་པ་ཡིན་ན་འོས་པའི་རྒྱུ་མཚན་ཚང་གི་རེད་གསུངས་རེད་ད། ཨ་ནི་དགེ་འདུན་དཀོན་མཆོག་ལ་ཡང་ད་ག་རེད། ད་འགྲིག་སོང་ཡ་རྣམ་པ་ཚོ། འོ་ད་དེ་རིང་བཞི་བྱས། ད་མང་པོ་ལབ་ན་རྣམ་པ་ཚོ་མགོ་ན་ཚ་ཨ་ཚ་ཡི། དེ་རིང་ད་ཚེས་པ་8་ཉིན་ཀ་ཁྱོད་འདྲི་མ། འོ་ཚེས་པ་8་ཞུ་རུ་བ། དེ་རིང་ད་ང་ཚོ་སྐྱབས་འགྲོ་དུས་ཚོད་ཏག་ཏག་སླེབས་བསྡད་པ། ད་གིན་ཉིན་གུང་བསམ་བློ་བཏང་བར་བ། ད་གིན་ཉིན་གུང་ད་གིན་དགོང་དག་འོ་དེ་རིང་ཚེས་པ་8། ཨ་ནི་ང་ཚོ་ལེ་ཚན་འདི་ཡང་སྐྱབས་འགྲོ་ཁ་ཐུག་སླེབས་བསྡད་པ་དེ་ཡག་པོ་ཞེ་པོ་བྱུང་སོང་དྲན་སོང་། གང་ཡིན་ཟེར་ན། སྐྱབས་འགྲོ་གི་སྡོམ་པ་འདྲ་བོ་འདྲ་བོ་རེད་པ། ད་དེ་རིང་ཇི་ལྟར་ནི་ང་ཚོ་ནང་པ་ཡིན་གསུང་གི་རེད་དེ། ནང་པ་ཆགས་ཡ་ལ་ག་རེ་བྱེད་དགོས་ཁྱོན་ནས་མགོ་མ་ཚོས་པ་ལྷག་བསྡད་ཡོད་རེད་ང་ཚོ། རེད་བ། ཕྱག་འཚལ་མཆོད་པ་ཕུལ་གི་རེད། ཚང་མ་བྱེད་ཀྱི་རེད། དེ་རིང་གི་ཉིན་མོ་འདི་སངས་རྒྱས་བཅོམ་ལྡན་འདས་གྲྭ་པ་བྱེད་པའི་དུས་ཚོད་རེད་ད། གྲྭ་པ་བྱེད་པའི་ཉིན་མོ་དེ་རེད་དེ་རིང་། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་སོ་སོ་གི་དབུ་སྐྲ་སོ་སོ་གིས་སྦྱར། ཨ་ནི་ཕར་འདི་བྱས་ནས་ད་མཆོད་རྟེན་རྣམ་དག་གི་དྲུང་དུ་ཨ་ནི་གྲྭ་པ་བྱས་པའི་ཉིན་མོ་དེ་རེད། དེའི་ཉིན་མོ་དེ་ལ་དེ་རིང་ང་ཚོ་སྐྱབས་འགྲོ་ཏག་ཏག་སླེབས་ཡག་པོ་འདུག་བ། མ་རེད་པས། ལགས་རེད། རྟེན་འབྲེལ་འགྲིག་སོང་། ཨོ་ད་རྟེན་འབྲེལ་ད་འགྲིག་འགྲིག་པ་རེད་ག་དུས་ཡིན་ན་ད། རྟེན་འབྲེལ་ད་ང་ཚོ་གཞན་ལ་རྟེན་འབྲེལ་འགྲིག་འགྲིག་པ་རེད་ག་དུས་ཡིན་ན་ད། ལས་ཀ་ཡི་རྟེན་འབྲེལ་འགྲིག་མི་འདུག་བ་འདི། རེད་བ། ངས་སོ་དེ་རིང་གི་ཉིན་མོ་འདི་སངས་རྒྱས་བཅོམ་ལྡན་འདས་ཁྱིམ་རེད་བ། རྒྱལ་སྲིད་སྤངས། སོ་སོའི་གི་བཟའ་ཚང་དེ་ཚོ་སྤུ་གུ་དེ་ཚོ་ཚང་མ་སྤངས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་གི་ཉིན་མོ་འདི་རེད་ད། ས་ག་ཟླ་བའི་ཚེས་པ་8་འདི། ད་འགྲིག་སོང་ཨ་རྣམ་པ་ཚོ། འོ་དེ་རིང་གཞི་གཅིག་དགོངས་པ་བཞེས་ཨ། རྣམ་པ་ཚོ་འགྲིག་སོང་ཨ་ད། ད་དེ་ལ་སྐྱབས་འགྲོ་དེ་ལ་ག་ཚོད་ཡོད་རེད་ལབ་པ་ཡིན་ན་སྐྱབས་འགྲོ་ཕལ་པ་དང་སྐྱབས་འགྲོ་ཁྱད་པར་ཅན་གཉིས་ཡོད་གསུང་གི་རེད། སྐྱབས་འགྲོ་ལ་ག་ཚོད་ཡོད་རེད་ལབ་པ་ཡིན་ན། ལ། སྐྱབས་འགྲོ་ལ་ག་ཚོད་ཡོད་རེད། སྐྱབས་སུ་འགྲོ་ས་ཀྱི་ཡུལ་དེ་ལ་ག་ཚོད་ཡོད་རེད། ཡུལ་ཕལ་པ་ཡོད་རེད། ཡུལ་ཁྱད་པར་ཅན་ཡོད་རེད། རེད་བ། ཡུལ་ཁྱད་པར་ཅན་དེ་སུ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་ཡུལ་ཁྱད་པར་ཅན་རེད། སྐྱབས་སུ་འགྲོ་ས་ཀྱི་ཡུལ་ཁྱད་པར་ཅན། ཡུལ་ཕལ་པ་དེ་སུ་རེད། ང་རང་ཚོ་ལྷ་དང་ཀླུ་དང་ད་ལྟ་གཅིག་འདུག་བ། འཇིག་རྟེན་དྲེགས་པའི་སྲུང་མ་དེ་འདྲས་འདུག་བ། དེ་ཡུལ་ཕལ་པ་རེད། གང་ཡིན་ཟེར་ན་ཁོ་ཚོ་འཕགས་ལམ་ཐོབ་མ་མྱོང་བ་རེད། འཕགས་ལམ་ཐོབ་མྱོང་ན། ཚོགས་ལམ་སྦྱོར་ལམ་མཐོང་ལམ་ཐོབ་མྱོང་ན་ཡུལ་ཁྱད་པར་ཅན་རེད། དཔེར་ན་ད་ལྟ་ང་ཚོ་2008་ལ་ད་ང་ཚོ་བསྡད་ས་ལ་རྙོག་དྲ་ཞེ་པོ་བྱུང་བ་རེད་ད། དོལ་རྒྱལ་བསྟེན་དང་མ་བསྟེན་ལ་དོལ་རྒྱལ་གྱི་དོན་དག་ལ་མི་བསད་མཁན་བྱུང་ཡོད་རེད་བ་ད། རྒྱལ་བ་རིན་པོ་ཆེ་གསུངས་ན་ཉན་ཡོད་མ་རེད་བ། ད་ལྟ་རྒྱ་མི་གི་རྒྱ་ནག་གུང་ཁྲན་ཏང་གི་ལག་ཆ་ཆགས་བསྡད་ཡོད་རེད་ད། རེད་བ། རྒྱ་ནག་གུང་ཁྲན་ཏང་ལ་ཏག་ཏག་རོགས་པ་འབྲེལ་བསྡད་ཡོད་རེད་ད། དོལ་རྒྱལ་ལབ་མཁན་དེ་འཇིག་རྟེན་དྲེགས་པའི་ལྷ་རེད། འཇིག་རྟེན་དྲེགས་པ་རེད། ཁོ་རང་འཁོར་བ་ནང་ལ་འཁྱམས་བསྡད་ཡོད་རེད། སྡུག་བསྔལ་མྱངས་དང་མྱངས་བཞིན་པ་འདི་ཚོ་ལ་ང་ཚོ་སྐྱབས་བཅོལ་བསྡད་རེད་ད། བླ་མ་རྩ་ཆེན་པོ་སངས་རྒྱས་རྩ་ཆེན་པོ་ཆོས་རྩ་ཆེན་པོ་དེ་ཚོ་ཕར་འདི་རྒྱ་བཏང་དོལ་རྒྱལ་ལག་པ་ལ་ཟིན་བསྡད་རེད་ད། འོ་ད་འདི་ཡོང་ས་ཡོང་ས་ག་ལེ་དགོངས་པ་བཞེས་དགོས་རེད་ད། དོལ་རྒྱལ་འདི་འཇིག་རྟེན་དྲེགས་པའི་འདི་རེད་ད། ང་ཚོ་ད་ལྷ་ཅིག་ཆགས་བསྡད་ཡོད་རེད་ཁོ། ད་འདི་ལ་སྐྱབས་བཅོལ་བསྡད་ཡོད་ད་ང་ཚོ་ཁ་ཤས་ང་ཚོ་ཟེར་ན་ང་ཚོ་ཁ་ཤས་ད། ཁོ་རང་འཁོར་བ་ལ་མྱངས་བསྡད་ཡོད་རེད། ཨ་ནི་ཁོ་རང་མགོ་མ་ཐོན་པ་ཅིག་མི་ལ་རོགས་པ་བྱེད་ཀྱི་རེད་པས། རེད་བ། སྨན་པ་ཁོ་རང་ར་བཟི་བསྡད་ཡོད་རེད། རེད་བ། ཨ་ནི་ར་བཟི་མཁན་མི་དེ་ཡིས་ར་བཟི་མཁན་མི་ལ་རོགས་པ་བྱེད་ཀྱི་རེད་པས། ཨ་ནི་གཉིས་ཀ་གཡང་ནང་ལ་ཟག་འགྲོ་གི་རེད། ཡ་ཁྱེད་རང་གཉིས་ང་ལ་ཟིན་མ། ང་གཉིས་རིག་གི་ཡོད་མ་རེད་ད་ཟེར་ནས་གཉིས་ཀ་ཨ་རོ་ཨ་རོ་བྱས་གཉིས་ཀ་མར་རིལ་བསྡད་ཀྱི་རེད་ད། དེ་ནང་བཞིན་རེད་ད། འཁོར་བ་ལ་འཁྱམས་བསྡད་མཁན་འཁོར་བའི་སྡུག་བསྔལ་མྱོང་དང་མྱོང་བཞིན་པའི་མི་དེ་གིས་འཁོར་བའི་སྡུག་བསྔལ་མྱོང་མཁན་གྱི་མི་སྐྱོབ་ཐུབ་ཀྱི་མ་རེད་གསུངས་རེད་ད། དེ་ཡིན་ཙང་ང་ཚོ་ད་ལྟ་ག་ལེ་དགོངས་པ་མ་བཞེས་ན་གཟབ་གཟབ་མ་བྱས་ན་དཔེ་ཉེན་ཁ་ཆེན་པོ་རེད་འདུག་བ། ད་ལྟ་ང་ཚོ་ཅིག་ཀླུ་གིས་གནོད་ཤག་ཅིག་ཅིག་ལབ་དུས་ཨ་མ་ད་ཀླུ་ལ་མཆོད་པ་ཕུལ་དགོས་རེད་ཟེར་ན་ཀླུ་ལ་མཆོད་པ་ཕུལ་དགོས། ཀླུ་དུད་འགྲོ་རེད། དུད་འགྲོ་ལ་མཆོད་པ་རང་ཕུལ་ས་རེད་ད། ཀླུ་དེ་དུད་འགྲོ་རེད་ད་དུད་འགྲོ། ཀླུ་ལ་ཕྱག་འཚལ་གྱི་ཡིན་ལབ་ན་དུད་འགྲོ་ལ་ཕྱག་འཚལ་བ་རེད། དེ་ནི་མགོ་ལོག་སྐྱེས་སོང་བ་དེ་ནི་ང་ཚོ། ཨ་ནི་ཕྱི་རོལ་པ་དང་ཁྱད་པར་ཁྱོན་ནས་མེད་པ་ཆགས་རེད། ཕྱི་རོལ་པ་དེ་ཚོ་རྡོ་ལ་ཕྱག་འཚལ་གྱི་རེད་དེ་ནི། རྡོ་ལ་སིནྡྷུར་བྱུགས་ཏེ་ཕྱག་འཚལ་བསྡད་ཀྱི་རེད་ད། མགོ་ལ་པད་ཀོ་ཐུག་གི་རེད་ད། ཨ་ནི་ཤིང་སྡོང་དེ་འདྲའི་བ་ལ་དར་ལྕོག་སྐྱེས། ཤིང་སྡོང་དེ་འདྲ་ལ་དམར་མཆོད་བྱེད་བསྡད་ཀྱི་རེད་ད། ཤིང་སྡོང་དེ་ལྷ་རེད་ལབ་ཀྱི་རེད་ད། ཡོང་གི་རེད་པས་ད། ཚན་རིག་པ་དེ་ཚོ་གད་མོ་རིལ་བསྡད་ཀྱི་རེད་ད། དེ་འདྲས་བྱས་པ་ཡིན་ན་ད། ཤིང་སྡོང་ལྷ་རེད་པས། ལ། ཨ་ཡེ་མགོ་གཡུག་གི་མི་འདུག་ད་དཀོན་མཆོག་ཡོད་རེད་དོན་དུ་བྱེད་ཀྱི་འདུག་ན་མེད། མ་རེད། དེ་ཨ་ཅག་སྐལ་བཟང་གིས་མ་རེད་ག་རེ་བྱེད་ཡོད་ཟེར་ནས། ཤིང་སྡོང་ལྷ་མ་རེད་བ་ནི། རེད་བ། སྐྱབས་བཅོལ་ས་ཁོ་རང་མ་རེད་བ། ཨ་ནི་སིནྡྷུར་འདི་འདྲས་བྱུགས་ནས་རྡོ་འདི་འདྲས་བཞག་གི་འདུག་འདི་ལྷ་རེད་པས། མ་རེད་བ་ཨ་ནི། དེ་འདྲས་ལ་སྐྱབས་བཅོལ་བསྡད་ཡོད་རེད་ད་ཁ་ཤས། ད་གནས་སྐབས་གནས་སྐབས་ད་ག་རེ་ཡིན་ན་སོ་སོ་གི་མོས་པའི་དབང་གིས་ཡོང་གི་ཡོད་ཀྱི་རེད་དེ། མཐར་ཐུག་ན་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་ང་ཚོ་ཀླུ་ལ་སྐྱབས་སུ་འགྲོ་ལབ་ཡ་དེ་ཡོད་མ་རེད་ད། ཀླུ་གིས་གནོད་ཤག་ད་ཀླུ་གི་ཞབས་བརྟན་བྱེད་དགོས་དེ་ལབ་པ་ཡིན་ན་ཀླུ་ལ་ཞབས་པད་བརྟན་ས་རེད་དེ། ཀླུ་དུད་འགྲོ་སེམས་ཅན་ཞབས་པད་བརྟན་གྱི་ཆེད་དུ་ཞབས་བརྟན་ར་བྱེད་ས་རེད། བླ་མ་ཞབས་བརྟན་དེ་ཞབས་བརྟན་མ་བྱེད་པ་བྱས་ཀླུ་ལ་མཆོད་པ་ཕུལ་དེ་འདི་མ་རེད། ཡིན་ན་ཨ་ནི་ཀླུ་གཏོར་བཏང་གི་འདུག་བ་ལབ་ན་དུད་འགྲོ་སེམས་ཅན་ཅིག་ཡིན་ཙང་ཁོ་མ་ཤེས་པའི་དབང་གིས་གནོད་པ་སྐྱེལ་དགོས་རེད་ན་ཁོ་རང་ལ་དགོས་ཡོད་དེ་སྤྲད་པ་ཡིན་ན་ཁོ་འདོད་པ་ཁེངས་རེད་དེ། ཀླུ་ལ་གཏོར་མ་བཏང་ལབ་ཡས་དེ་འདི་རེད་བ་ད། ལན་ཆགས་གཏོར་མ་ལབ་ཡས་དང་། ཨ་ནི་ང་ཚོ་ཀླུ་ལ་གཏོར་མ་ཀླུ་གཏོར་བཏང་གསུང་ཡས་དེ། ཀླུ་འདི་དུད་འགྲོ་ཅིག་རེད། དུད་འགྲོ་གིས་མ་ཤེས་པའི་དབང་གིས་འདི་བྱས་པ་རེད་ད། གནོད་པ་བསྐྱལ་བ་རེད། ཨ་ནི་ཁོ་ལ་དགོས་ཡས་དེ་སྤྲད་པ་ཡིན་པ་ཡིན་ན་ནི་ཁོ་འདོད་པ་གང་འགྲིག་ཚར་རེད་ད། འོ་འདི་རེད་མ་གཏོགས་ལྷ་དང་ཀླུ་ད་ག་འཇིག་རྟེན་པའི་ལྷ་དང་ཀླུ་དེ་ཚོ་ལ་སྐྱབས་སུ་འགྲོ་ན་འགྲིག་གི་མ་རེད་གསུངས་རེད། དེ་ཡིན་ཙང་འདི་སྐྱབས་འགྲོ་ཕལ་པ་རེད། ད་སྐྱབས་འགྲོ་ཁྱད་པར་ཅན་ལ་ཨ་ནི་ང་ཚོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ཡི་སྐྱབས་འགྲོ་འདི་སྐྱབས་འགྲོ་ཁྱད་པར་ཅན། སྐྱབས་འགྲོ་ལ་གཉིས་ཡོད་རེད། མཁྱེན་སོང་ངས། རྣམ་པ་ཚོ་མཁྱེན་སོང་ཨ། ཡ་སྐྱབས་འགྲོ་ལ་ག་ཚོད་ཡོད་རེད། གཉིས། གཉིས། ག་རེ་རེད། གཅིག་གཉིས་ཟེར་ནས། ཡུལ་ཁྱད་པར་ཅན་དང་ཨ་ནི་གཅིག་རྗེས་སུ་ཤེས་མ་སོང་། ཨ་ཅག་གི་ཚིག་ཨ་ནི། སྐྱབས་འགྲོ་ཕལ་པ་དང་སྐྱབས་འགྲོ་ཁྱད་པར་ཅན། སྐྱབས་འགྲོ་ཕལ་པ་ཁྱད་པར་ཅན། ཡ་སྐྱབས་འགྲོ་ཕལ་པ་དང་སྐྱབས་འགྲོ་ཁྱད་པར་ཅན་གཉིས་རེད། འགྲིག་སོང་ཨ། ལ་འགྲིག་སོང་། འོ་ཐུགས་རྗེ་ཆེ། འོ་འདི་རེད་ད། ད་ང་ཚོ་སྐྱབས་འགྲོ་ཁྱད་པར་ཅན་དེ་ལ་ད་གཅིག་ཞུ། ཨ་ནི་དེ་ནི་མ་ང་ཚོ་འདི་ཚིག་འགྲེལ་ཞིག་ཞུ་གི་ཡིན་ད། ལྷག་མ་དེ་ཡང་སང་ཉིན་ཞུ་ཡ་རེད། ད་སྐྱབས་འགྲོ་ཁྱད་པར་སྐྱབས་འགྲོ་ཕལ་པ་གཡུག་ཞོག་སྐྱབས་འགྲོ་ཕལ་པ་ཡང་ང་ཚོ་ལ་ཕན་ཐོགས་ཡ་ཡོད་མ་རེད། གཙོ་བོ་དེ་ང་ཚོ་སྐྱབས་འགྲོ་བྱེད་ཡ་དེ་སྐྱབས་འགྲོ་ཁྱད་པར་ཅན་ཞུ་ཡ་དེ་རེད། སྐྱབས་འགྲོ་ཁྱད་པར་ཅན་ཡིན་མིན་དེ་སྐྱབས་སུ་འགྲོ་ས་དེ། སྐྱབས་བཅོལ་ས་ཀྱི་ཡུལ་དེ་ཁྱད་པར་ཅན་ཡིན་ན། ཨ་ནི་སོ་སོ་གི་སྐྱབས་འགྲོ་དེ་སྐྱབས་འགྲོ་ཁྱད་པར་ཅན་ཆགས་པ་རེད། ཨོ་ལགས་སོ་ལགས་སོ། གསུངས་དང་། ལགས་སོ། ག་རེ་རེད། སྐྱབས་འགྲོ་ཁྱད་པར་ཅན་ཡིན་མིན་དེ་ག་པར་བསམ་བློ་བཏང་བ་རེད། སོ་སོ་གི་སྐྱབས་བཅོལ་ས་དེ། སྐྱབས་བཅོལ་ས་དེ་ཁྱད་པར་ཅན་ཡིན་ན། ཨ་ནི་སོ་སོ་གི་སྐྱབས་འགྲོ་དེ། སོ་སོ་གི་སྐྱབས་འགྲོ་དེ་སྐྱབས་འགྲོ་ཁྱད་པར་ཅན་ཆགས་རེད། ཆགས་པ་རེད། ཨོ་དེ་རེད། ད་དེ་རེད། ཨོ་དེ་ནི་མ། དེ་ཚེས་པ་8་རང་རེད་ཤག་དེ་ནི་ཨོ་སོ་དེ་ནི་ད། སང་ཉིན་ཚེས་པ་9་ཟེར། སང་ཉིན་ཚེས་པ་9་ལ་ཚང་མ་དྲན་པ་བརྗེད་འགྲོ་མ་གནང་མ་གཏོགས། ཡང་ཚེས་པ་10་ལ་ཡང་དྲན་ཁ་བྱེད་ཟེར། ད་འགྲིག་སོང་ཨ་རྣམ་པ་ཚོ། ད་སྐྱབས་འགྲོ་ཁྱད་པར་ཅན་ལ་ག་ཚོད་ཡོད་རེད་ལབ་པ་ཡིན་ན། གསུམ་ཡོད་རེད་གསུངས་རེད། གསུམ། སྐྱབས་འགྲོ་ཁྱད་པར་ཅན་ལ། སྐྱབས་འགྲོ་ཁྱད་པར་ཅན་ལ་གསུམ་འདི་ག་རེ་ཟེར་ན། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་གསུངས་པ་རེད། སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་གསུངས་ཨ་མཉམ་དུ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། ད་ནམ་རྒྱུན་གསུང་མ་བདེ་བས་ས་སྐྱེས་བུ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 ་ཟེར། སྐྱེས་བུ་སྐྱེས་བུ་མ་འབྲིང་གི། སྐྱེས་བུ་འབྲིང་གི་སྐྱེས་བུ། ཨོ་སྐྱེས་བུ་འབྲིང་གི་སྐྱབས་འགྲོ། ཨ་ནི་སྐྱེས་བུ་ཆེན་པོའི་སྐྱབས་འགྲོ་གསུང་གི་རེད། སྐྱེས་བུ་ཆེན་པོའི་སྐྱབས་འགྲོ། ཨོ་དེ་རེད། ང་ཚོ་ལམ་རིམ་ནང་ལ་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་གསུང་གི་འདུག་བ། སྐྱེས་བུ་ཆེ་འབྲིང་ཆུང་གསུམ། ཨོ་འདི་བསམ་བློ། སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་གསུང་ཡས་དེ་བསམ་བློ། བསམ་བློ་འཁྱེར་སོ་གི་ཐོག་ནས་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་ཆགས་ཀྱི་ཡོད་རེད་ད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པའི་བསམ་བློ་དེ་ག་རེའི་ཆེད་དུ་རེད་ཟེར་ནས་བསམ་བློ་གི་དབང་གིས་ཨ་ནི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ། ཨ་ནི་སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་འགྲོ་ཡ་འདི་རེད། རྣམ་པ་ཚོ་མཁྱེན་སོང་། ད་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ལབ་མཁན་འདི་ག་འདྲ་གི་ཐོག་ནས་བསམ་བློ་བཏང་དགོས་འདུག་ཡ་ཨ་ཅག་སྐལ་བཟང་ལགས་གསུངས་དང་། སོ་སོ་གཅིག་པོ་བསམ་བློ་བཏང་ན། དེ་སོ་སོ། སོ་སོ་ཆེད་དུ། རང་བཞིན་འཁོར་བ་ནས། ལ། དམྱལ་བ་ནས་ཐར། རང་གཅིག་པོ་དམྱལ་བ་ནས་ སོ་སོ་གཅིག་པོ་དེ་ངན་སོང་གསུམ་ནས་ཐར་ན་བསམ་པའི་བསམ་བློ་བཏང་མཁན་དེ་ཨ་ནི་སྐྱེས་བུ་ཆུང་ངུ། ཨོ་ད་དེ་རིང་ཨ་ཅག་སྐལ་བཟང་ལགས་དང་ཨ་ཅག་ཆོས་བཟང་ལགས་དང་ཨ་མ་བསོད་ནམས་ཆོས་སྒྲོན་གསུམ་གྱིས་ཧ་རུ་བ་རུ་བྱས་ནས་དཔེ་ཆ་འགྲིག་སོང་ད། འདུག་འཕྲོད་རེད་ད། ད་ག་རེད་ད། སྐྱེས་བུ་ཆུང་ངུ་གསུང་ཡས་དེ་གཙོ་བོ། ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡས་ཆེད་དུ། མཁྱེན་སོང་། སྐྱེས་བུ་ཆུང་ངུ་གསུང་ཡས་དེ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་གསུང་ཡས་དེ་གཙོ་བོ། དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ་གསུམ་ལས་ཐར་ཡས་ཀྱི་ཆེད་དུ། སྐྱབས་གནས་དཀོན་མཆོག་གསུམ་ཁྱེད་རང་མཁྱེན། ཁྱེད་རང་ལ་སྐྱབས་བཅོལ་གྱི་ལབ་ཡ་བསམ་བློ་དེ་རྣམ་པར་དག་པ་ཅིག་ཡོད་པ་ཡིན་ན་འདི་སྐྱབས་འགྲོ་འདི་སྐྱབས་འགྲོ་ག་རེ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་རེད། ད་འདི་རྣམ་པ་ཚོ་གནང་དང་། ད་གཉིས་པ་འདི་ལ་ཨོཾ་རྗེ་བཙུན་མ་ལ་དེ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལ་ཆགས་འགྲོ་གི་རེད་ད། རེད་བ། མི་དེ་ཚོ་ཨོཾ་རྗེ་བཙུན་མ་ལ་དེ་བ་ནི་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལབ་ཀྱི་རེད། ཨོཾ་རྗེ་བཙུན་མ་ལབ་དེ་ཨོཾ་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་སུ་གཅིག་གསུང་གི་མ་རེད་བ། དེ་ནང་བཞིན་ད་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་དེ་མཁྱེན་སོང་ཨ། ད་སྐྱེས་བུ་འབྲིང་གི་སྐྱབས་འགྲོ་ལབ་ན་ག་འདྲ་རེད། ད་ཧ་རུ་བ་རུ་བྱས་ན་སླེབས་འགྲོ་གི་རེད་ད། ཡ་ཨ་ཅག་སྐལ་བཟང་ལགས་ཡིན་ད། ཚེ་འདི་མིན་པ་ཚེ་ཕྱི་མར་བསམ་བློ་བཏང་ན། རེད། ད་ཏིས་རེད་མ་སོང་རེད་འགྲོ་རེད་རེད་ཤེས་སོང་། གང་ཡིན་ཟེར་ན་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡས་ཆེད་དུ་གསུངས་ཏེ་སྐྱེ་བ་ཕྱི་མ་བསམ་བློ་བཏང་ཚར་རེད། ཚེ་འདི་ལ་ནི་ སོ་སོ་གཅིག་པུ་ཐར་ཡས་མིན་པ་སེམས་ཅན་གཞན་པ་བའི་ཐར་ཡས་ཆེད་དུ་བསམ་བློ་བཏང་པ་དེ་ལ་ནི་སྐྱེས་བུ་འབྲིང་། སོ་སོ་གཅིག་པོ་ཅིག་ངན་སོང་གསུམ་ནས་ཐར་ཡས་མིན་པ་སེམས་ཅན་གཞན་པ་དེ་ཡར་ཐར་ཡས་ལ་བསམ་བློ་བཏང་ཐུབ་པ་དེ་ལ་ནི་སྐྱེས་བུ་འབྲིང་ཟེར་མ་རེད་ལ། བསམ་བློ་བཏང་ཐུབ་པ་ལ་མ་རེད། སྐྱེས་བུ། གཞན་སེམས་ཅན། འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་འཁོར་བའི་སྡུག་བསྔལ་རང་ཉིད་འཁོར་བའི་སྡུག་བསྔལ་ལས། སྡུག་བསྔལ་ནས་ཐར་བའི་ཆེད་དུ། འགྲོ་བ་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཐར་བའི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ད་སྐྱེས་བུ་ད་འདི་སྐྱེས་བུ་འབྲིང་དང་མ་རེད་དེ། ད་སྐྱེས་བུ་ཆེན་པོ་ཡོད་ན་མེད་ན་དེ་རེད་ད། མ་ཧཱ་ཡ་ན་སྐྱབས་འགྲོ་བཏང་སྟངས་དེ་རེད། སྐྱེས་བུ་འབྲིང་ད་འདི་དཀྱིལ་མ་འདི་ལ་གཅིག་ལྷག་དེ་རེད་ད། གཅིག་གསུངས་ད་ད། རང་ཉིད་འཁོར་བ་སྤྱིའི་སྡུག་བསྔལ་ལ་སྡུག་བསྔལ་ལས། ཨོ་དེ་རེད། ཨ་མ་བསོད་ནམས་ཆོས་སྒྲོན་ད་དངོས་གནས་སློབ་སྦྱོང་བྱས་རེད་ད། ད་འདིར་ད་ག་རེད་ད། ད་གིན་ངན་སོང་གསུམ་གྱི་སྡུག་བསྔལ་འགྲིག་སོང་ཨ། ད་འཁོར་བ་སྤྱིའི་སྡུག་བསྔལ། ང་ཚོ་ངན་སོང་གསུམ་ལབ་ན་མི་ཚུད་ཀྱི་ཡོད་མ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གཅིག་པུ་རེད། ད་ངན་སོང་གསུམ་གྱི་སྡུག་བསྔལ་ཙམ་དུ་མ་བདེ་འགྲོའི་སྡུག་བསྔལ་ལས་ཡང་ཐར་ཡས་ཆེད་དུ། མདོར་ན་འཁོར་བ་སྤྱི་ཡི་སྡུག་བསྔལ་འགྲོ་བ་རིགས་དྲུག་གི་སྡུག་བསྔལ་ལས་ཐར་ཡས་ཆེད་དུ། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་འདི་སྐྱེས་བུ་འབྲིང་གི་སྐྱབས་འགྲོ་རེད་ད། ད་འགྲིག་སོང་ཨ། ད་དེ་རིང་ཡག་པོ་འདུག་དངོས་གནས་ད་ཁྱིམ་ནས་ཁྱིམ་མེད་པ་རབ་ཏུ་ད་བྱུང་ཡོད་མ་རེད་དེ། ད་ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་བ་འདྲ་པོ་འདྲ་པོ་ཆགས་པ་རེད་ད། ད་གཉིས་པ་དེ་མཁྱེན་སོང་ཡ། སྐྱེས་བུ་འབྲིང་གསུང་ཡ་དེ། ད་སྐྱེས་བུ་ཆེན་པོ་གསུང་ཡ་དེ་ད་ག་རེད། ད་ཨ་ཅག་ཆོས་བཟང་གིས་གསུངས་པ་ནང་བཞིན་རེད། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ལབ་མཁན་དེ་ག་འདྲས་དགོས་ཀྱི་འདུག་ཡ། སུས་གསུངས་ན་གཅིག་གསུངས་ན་ར་ད། ཡ་ཨ་ཅག་ཚེ་རིང་མཁའ་འགྲོ་ལ་གསུངས་ན་ཡ་རེད། ཨ་ཅག་ཅེ་ཅེ་ལ་གསུངས་ན་ཡ་ཡིན་ད། གསུང་མ་ཤེས་ན་གལ་ཡོད་མ་རེད། སེམས་ནང་ལ་འདི་འདྲས་རེད་ཟེར་ནས་ཤར་ཐུབ་ན་འགྲིག་གི་རེད། ཡ་སྐྱེས་བུ་ཆེན་པོའི་སྐྱབས་འགྲོ་དེ་ག་རེ་རེད་ཨ་ཅག་ཆོས་བཟང་ལགས། སོ་སོ་གཅིག་པུ་ཅིག་ག་ས་རང་ཉིད་གཅིག་པུ་ཅིག་འཁོར་བ་ནས་ཐར་ཡས་མིན་པ་སེམས་ཅན་ཐམས་ཅད་ འཁོར་བའི་འཁོར་བ་ལས་ཐར་ཡས་ཀྱི་ འཁོར་བའི་སྡུག་བསྔལ་ནས་ཐར་ཡས་ཆེད་དུ། ཐར་ཡས་ཀྱི་ཆེད་དུ་ཨ་ནི་སྐྱབས་འགྲོ་སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་རེ་བ་བྱ་ཡས་ཀྱི་བསམ་བློ་དེ་སྐྱེས་བུ་ཆེན་པོའི་སྐྱབས་འགྲོ་རེད་ད། ད་འདི་གསུམ་ཧ་གོ་ན་ཚིག་ཏོག་ཙམ་ཙམ་ལྗིད་པོ་ཀློག་དགོས་པ་མ་གཏོགས་གཞན་དག་ཁྱད་པར་ཁྱད་ཡོད་མ་རེད། ཨ་ནི་སྐྱེས་བུ་ཆུང་ངུ་ལབ་ན་འདི་འདྲས་ཅིག་རེད་ད་ཟེར་ནས། སྐྱེས་བུ་འབྲིང་ལབ་ན་འདི་འདྲས་རེད་ད་ཟེར་ནས། སྐྱེས་བུ་ཆེན་པོ་གསུངས་ན་འདི་འདྲས་ཅིག་རེད་ཟེར་ནས། ཨ་ནི་དེ་བྱང་ཆུབ་ལམ་སྒྲོན་མགོ་ཁོ་རང་ལ་ཡོད་རེད་ད། བྱང་ཆུབ་ལམ་གྱི་སྒྲོན་མ། སྐྱེས་བུ་ཆུང་ངུ་ལམ་ལབ་ན་འདི་འདྲས་ཅིག་རེད་ཟེར་ནས། ད་ད་ཡིན་ང་ཚོ་སྐྱབས་འགྲོ་ལ་ཞུས་ཡིན་པ། སྐྱབས་འགྲོ་ལ། ད་ད་ལྟ་སྐྱེས་བུ་ཆུང་ངུའི་ལམ་ལབ་ན་རང་ཉིད་གཅིག་པུ་ད་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་ཆོས་བྱེད་མཁན་དེ་ལ་སྐྱེས་བུ་ཆུང་ངུ་རེད་ད། ལྗིད་པོ་ཀློག་སྟངས་ཁྱད་པར་རེད་འདུག་ད། ད་འདི་རྗེས་ལ་ཞུ་ཆོག་པར་ད་འགྲིག་སོང་ཨ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ། ཨ་ནི་སྐྱེས་བུ་འབྲིང་གི་སྐྱབས་འགྲོ། ཨ་ནི་སྐྱེས་བུ་ཆེན་པོའི་སྐྱབས་འགྲོ། ཡིན་མིན་དེ་ཨ་ནི་ཐར་ས་གི་སྡུག་བསྔལ་དེ་གི་བསམ་བློ་བཏང་སྟངས་ཀྱི་སྒོ་ནས་རེད་འདུག་ད་གིན་རྣམ་པ་ཚོ་གསུངས་པ་ནང་བཞིན་མི་གསུམ་ཧ་རུ་བ་རུ་བྱས་ནས་ང་ཚོ་ལན་ཅིག་ཐེབས་པ་རེད་བ་ད། གཙོ་བོ་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ་གསུམ་ལས་ཐར་ཡས་ཀྱི་ཆེད་དུ། ཨ་ནི་ཡི་གེ་ག་རེ་ཟ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ད་དཔུང་དང་རེ་བ་གཉིས་ཡིན་པ། མཐའ་གཅིག་ཏུ་འདི་འདྲས་ཅིག་ཡོད་མཁན་དེ་ལ་བསམ་བློ་དེ་ལ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ། འགྲིག་སོང་ཨ། ད་སྐྱེས་བུ་འབྲིང་གི་སྐྱབས་འགྲོ་གསུང་ཡས་དེ། ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡས་ཆེད་དུ་ཡིན་པ་མ་ཟད། འཁོར་བ་སྤྱི་གི་སྡུག་བསྔལ། མདོར་ན་འགྲོ་བ་རིགས་དྲུག་གི་སྡུག་བསྔལ་ལས་ཐར་བའི་ཆེད་དུ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ད་རེ་བ་བྱ་ཡས་ཀྱི་བསམ་བློ་དེ་ལ་སྐྱེས་བུ་འབྲིང་གི་སྐྱབས་འགྲོ་བྱས། ད་རང་ཉིད་འཁོར་བ་སྤྱི་གི་སྡུག་བསྔལ་ལས་ཐར་བ་ཙམ་དུ་མ་ཟད། འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ། ཨ་ནི་ད་སྐྱབས་གནས་དཀོན་མཆོག་གསུམ་ལ་རེ་ལྟོས་བྱ་བའི་བསམ་བློ་དེ་སྐྱེས་བུ་ཆེན་པོའི་སྐྱབས་འགྲོ་རེད་ད། ད་འགྲིག་སོང་ཨ་རྣམ་པ་ཚོ། ད་སང་ཉིན་ཞུ་དགོས། སང་ཉིན་ཆོས་ཚོགས་མ་གསུངས་པའི་སྐབས་ལ་ཏོག་ཙམ་དགོངས་པ་བཞེས་ན། ད་འགྲིག་སོང་ཨ། ད་དེ་རིང་ག་རེ་ག་རེ་ཞུས་ཟེར་ན། སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་རེད་བ། སྐྱབས་ཡུལ་གསུམ་དགོས་པའི་རྒྱུ་མཚན། སྐྱབས་ཡུལ་གསུམ་ག་རེ་རེད། རེད་བ། ཨ་ནི་སྐྱབས་སུ་དཀོན་མཆོག་གསུམ་ལ་ཨ་ནི་སྐྱབས་སུ་འགྲོ་བ་ཡིན་ན་འོས་པའི་འོས་ཆོས་ཚང་བའི་རྒྱུ་མཚན། འོ་འདི་བཞི་ཕྱིན་པ་རེད་ད་དེ་རིང་། རེད་བ། འདི་རྗེས་ལ་ཨ་ནི་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་པ་ཡིན་ན་སྐྱབས་འགྲོ་བྱེད་རྒྱུ་ལ་ག་ཚོད་དགོས་ཀྱི་རེད་ལབ་ཡིན་དེ་བ་ལ་སླེབས་ཡོང་གི་རེད། འོ་འདི་རོབ་རོབ་ཅིག་ཡིན་ད། རྣམ་པ་ཚོ་འདི་མཁྱེན་སོང་ཨ། ད་རྣམ་པ་ཚོ་འདི་ངས་ད་བསྟོད་ར་བཏང་མེད་ད། སྔོན་མ་ང་ཚོ་དགོན་པ་ལ་ཉི་མ་དྲུག་ཉི་མ་གཅིག་མ་གཏོགས་ཚང་མ་སློབ་སྦྱོང་བྱེད་དགོས་རེད་ད། དཔེ་ཆ་ཟིན་དགོས་རེད། རྩོད་པ་རྩོད་དགོས་རེད། རྒྱུགས་སྤྲད་དགོས་རེད། དཔེ་ཁྲིད་ཁྲིད་ག་འགྲོ་དགོས་རེད། རྣམ་པ་ཚོ་འདི་འདྲའི་དུས་ཚོད་རག་ཡོད་མ་རེད། ང་ཚོ་འདི་འདྲའི་དུས་ཚོད་རག་རེད། ད་ལྟ་ཡང་ཤེས་ཀྱི་ཡོད་མ་རེད། ད་ལྟ་རྣམ་པ་ཚོ་ང་ཚོ་ལས་རིག་པ་ཡག་ག་ཚོར་རེད་འདུག་བ། གཅིག་ལབ་པ་ཡིན་ན་ཨ་ལས་འདི་རེད་འདུག་བ་ཟེར་ནས་ལྷང་ལྷང་ཤར་རེད་འདུག་བ། འདི་རྣམ་པ་ཚོ་དགའ་བ་སྒོམ་དགོས་རེད་ད། ང་ཚོ་ད་མི་ཚེ་ཁོ་རང་ཧ་ལམ་ད་ལོ་25་ཙམ་བྱས་པ་རེད་དེ་ད་དུང་ཤེས་ཡོད་མ་རེད། རྣམ་པ་ཚོ་དེ་ད་སོ་སོ་གི་བག་ཆགས་ཡིན་ན་ཡང་རེད། ག་རེ་ཡིན་ན་མིན་ན་ཅིག་བསམ་བློ་ག་ཚོད་བཏང་མ་ཐུབ་པ་ཡིན་པ་ཡིན་ནའི་ཨོ་འདི་རེད་ད་འདི་རེད་ད་སློབ་སློབ་གསུང་ཡ་འདུག་ཨ། ཨོ་འདི་དགའ་བ་སྒོམ་ན། སྟོན་པའི་གི་དུས་ཆེན་ཁྱད་པར་ཅན་ཉིན་མོ། ཡང་རྣམ་པ་ཚོ་དེ་རིང་ཨོ་སངས་རྒྱས་བཅོམ་ལྡན་འདས་ད་དེ་རིང་གྲྭ་པ་བྱེད་པའི་དུས་ཚོད་རེད་ཤག་ཡང་འདི་ག་རེ་ཟ། ཆོས་འཕེལ་ལ་ཡང་ཨ་མ་སྐལ་བཟང་ལ་ད་ང་དེ་རིང་གྲྭ་པ་བྱེད་ཀྱི་ཡིན་ད་མ་གསུང་ཨ། ཡག་པོ་ཡོད་མ་རེད་ད། རྣམ་པ་ཚོ་ཨ་ནེ་བྱེད་ཀྱི་ཡིན་མ་གསུང་མ་གསུང་དེ་ནི་ཡག་པོ་ཡོད་མ་རེད། མཁྱེན་སོང་། ད་ག་ཚོད་སྐུ་ཚེ་ཞིག་འདི་དགའ་བ་སྒོམ་དགོས་རེད་ད་ཡིན་གཅིག་མིན་གཅིག་རྣམ་པ་ཚོ་མཁྱེན་སོང་། འོ་འདི་རེད། ད་འདི་ནི་མ། འདི། ད་འདི་ཆ་ཚང་ཚང་ཡོད་མ་རེད་ཚར་ཡོད་མ་རེད། ད་ངས་ཚིག་འགྲེལ་འདི་ཞུ་ན་དྲན་གྱི་ཡོད། དགེ་བཤེས་ལགས། ལ། སྐྱེ་བོ་ལབ་ན་མི་རེད། ཨ་ལ་སྐྱེས་བུ་ལབ་ན་མི་རེད་མི་རེད། མི་ལ། ཁྱེའུ་མ་རེད་ད་སྐྱེས་བུ། སྐྱེས་བུ་ལབ་ན་མི་རེད་མི་རེད། ང་ཚོ་སྐྱེས་བུ་ཆེན་པོ་ས་ས་ག་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས་བ་ཞབས་ཀྱུ་བུ་སྐྱེས་བུ་ཟེར། སྐྱེས་བུ། སྐྱེས་བུ། འགྲིག་སོང་ཡ་རྣམ་པ་ཚོ། འོ་དེ། ད་དེ་ཚིག་འགྲེལ་འདི་ཟེར་ཨ། ཚིག་འགྲེལ་འདི་འདི་བྱས་ནི་ང་ཚོ་དྲི་བ་ཡོད་པ་ཡིན་ན་འདི་བྱས་ཕལ་ཆེར་དྲི་བ་ད་ཡོད་མ་རེད། ད་དེ་ད་གིན་ངས་ཞུས་ཡིན་པ། འབྱུང་པོ་འདི་འདྲའི་འཇིག་རྟེན་དྲེགས་པའི་གི་འབྱུང་པོ་འདི་འདྲ་ལ་སྐྱབས་སུ་འགྲོ་ན་འགྲིག་གི་མ་རེད་གསུངས་རེད། ཁོ་རང་སྡུག་བསྔལ་ལས་མྱངས་དང་མྱངས་བཞིན་པ་ཡིན་ཙང་ང་རང་ཚོ་ལ་སྐྱོབ་པའི་ག་བ་ཡོང་གི་རེད་གསུངས་རེད། དཔེར་ན་ང་ཚོ་ཆུ་རྒྱག་ག་ཕྱིན་ཡིན་པ་ཡིན་ན་སུའི་མིང་རྩེ་མཁན་ཕྱི་ལོགས་ལ་གཱར་འདི་འདྲ་འདུག་མི་འདུག་ལའིབ་གཱར་འདུག་མི་འདུག་ཡོད་རེད། ལའིབ་གཱར་དེ་ཕྱི་ལོགས་ལ་བསྡད་དགོས་ཀྱི་རེད། ཁོ་ལའིབ་གཱར་དེ་ཆུ་རྒལ་ཤེས་དགོས་རེད་མ་གཏོགས་ཆུ་རྒལ་མ་ཤེས་མཁན་ལའིབ་གཱར་དེ་སྒང་དེ་ལ་བསྡད་ན་སྤུ་གུ་ལྡིང་པ་ཡིན་ན་ཁོ་མཆོངས་ནས་སྤུ་གུ་སྐྱོབ་དགོས་རེད་བ། ཁོ་རང་ཆུ་རྒལ་མ་ཤེས་པ་བྱས་ང་སྐྱོབ་ཀྱི་ཡིན་ལབ་ན་འགྲིག་གི་མ་རེད་བ་གསུངས་རེད། ཁོ་འདི་དཔེ་དེ་དེ་ལས་ཡོད་རེད་དེ། ཟིན་ན་དེ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས་གསུངས་རེད། ད་འདི། ད་ལྟ་གཉིས་པ་འདི་སྔོན་ལ་བསམ་ན་ཚིག་གཉིས་པ་འདི་སྔོན་ལ་བསམ་བློ་བཏང་ན་ཡག་པོ་འདུག་རེད་བ། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། ད་ཅི་ད་ནས་སྒང་ནས། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས་འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། གསུངས་ན་འདིར་བརྒྱབ་ན་ཡང་འགྲིག་གི་འདུག་ད་གིན་ངས་འདི་འདྲའི་བསམ་བློ་བཏང་ཡོང་དུས། འཇིག་རྟེན་པའི་ལྷ་དེ་ཚོ། ལྷ་དང་ཀླུ་དེ་ཚོ་ཡིས་ང་རང་ཚོ་ལ་སྐྱོབ་པའི་གི་ནུས་པ་ཡོད་མ་རེད་ད་གསུངས་རེད། གཉིས་པ་འདི་སྔོན་ལ་ཕྱིན་ན། གོ་བདེ་ཏིག་མེད་འགྲོ་བསམ་བསམ་ཞིག་འདུག་རེད་བ། འཇིག་རྟེན་ལྷ་ཡིས་གསུངས་འདུག་བ། ད་འཇིག་རྟེན་པའི་ལྷ་ཡ་གི་གུ་ཡི་ས་ཡིས་ཞིག་འདུག་བ། འཇིག་རྟེན་པའི་ད་ལྷ་དང་ཀླུ་ལ་སོགས་པའི་གི་ཁོ་རང་ཚོ་གིས་ང་ཚོ་ལ་སྐྱོབ་པའི་ནུས་པ་ཡོད་མ་རེད་གསུངས་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་འཁོར་བའི་སྡུག་བསྔལ་ལས་བཅིངས་བསྡད་ཤག་གསུངས་ནས་ང་རང་ཚོ་ནང་བཞིན། གཉིས་པ་འདི་སྔོན་ལ་བསམ་བློ་བཏང་། ཨ་ནི་དང་པོ་འདི་རྗེས་ལ་གཉིས་པ་འདི་བསམ་བློ་བཏང་བ་ཡིན་ན་ཡག་ག་འདུག་བ། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། ང་རང་ཚོ་ལྷ་དང་ཀླུ་ལ་འཇིག་རྟེན་པའི་ལྷ་དང་ཀླུ་ལ་སྐྱབས་བཅོལ་བ་ཡིན་པ་ཡིན་ན། ཨ་ནི་ཁོ་ལ་སྐྱོབ་པའི་གི་ནུས་པ་ཡོད་མ་རེད་གསུངས་རེད། སྐྱོབ་པའི་ནུས་པ་མེད་པའི་རྒྱུ་མཚན་ག་རེ་ཟེར་ན། སོ་སོ་ནང་བཞིན་སོ་སོར་འཁོར་བའི་སྡུག་བསྔལ་ལ་མྱངས་དང་མྱངས་བཞིན་པ་མ་ནང་བཞིན་ཁོ་རང་ཡང་འཁོར་བའི་སྡུག་བསྔལ་ལས་བཅིངས་བསྡད་ཤག་གསུངས་རེད། འགྲིག་སོང་ཡ། འགྲིག་སོང་ཨ་རྣམ་པ་ཚོ་འདི་རེད། ད་མགོ་ནས་འདོན་པ་ཡིན་པ་ཡིན་ན་རང་ཡང་རང་ཡང་གསུང་ཡ་འདི། རང་ཡང་སྒྲ་ནང་ལ་གཅིག་འདུས་དགོས་རེད། ཀྱང་ཡང་འང་གསུམ་དགེ་འདུས་གསུངས་རེད་བ། སོ་སོ་འཁོར་བའི་སྡུག་བསྔལ་ལས་མྱངས་བསྡད་ཤག་གསུངས་རེད། སོ་སོའི་སྡུག་བསྔལ་ལས་མྱངས་པ་ཙམ་དུ་མ་ཟད། ཨ་ནི་ང་ཚོ་ལ་སྐྱོབ་མཁན་ཡིན་ལབ་མཁན་འཇིག་རྟེན་དྲེགས་པའི་ལྷ་དེ་ཡང་སྡུག་བསྔལ་ལས་མྱངས་བསྡད་ཤག་གསུངས། འཁོར་བའི་བཙོན་ར་ནང་ལ་བཅིངས་བསྡད་ཤག་གསུངས་རེད། འཁོར་བའི་བཙོན་ར་ནང་ལ་བཅིངས་བསྡད་མཁན་གཉིས་ཀ་གཅིག་པ་ཡིན་ངེས་ཡིན། ཨ་ནི་ཁོ་གིས་ང་ཚོ་ལ་སྐྱོབ་ཐུབ་ཀྱི་མ་རེད་ད་གསུངས་རེད། བཙོན་ཁང་ནང་ལ་ཡོད་བསྡད་མཁན་མི་དེ་གིས་བཙོན་ཁང་ནང་གི་མི་སྐྱོབ་ཐུབ་ཀྱི་མ་རེད་གསུངས་རེད། ད་ག་རེད་ད། ཆུ་ནང་ལ་དིམ་བསྡད་མཁན་མི་དེ་གིས་ཆུ་ནང་ལ་དིམ་མཁན་མི་སྐྱོབ་ཀྱི་མ་རེད་གསུངས་རེད། མཁྱེན་སོང་ངས། འོ་འདི་རེད་ད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། རྒྱུ་མཚན་དེའི་ཕྱིར་ན་འཇིག་རྟེན་པའི་ལྷ་དེ་ཚོ་གིས་ང་ཚོ་ལ་ག་བ་སྐྱོབ་པའི་གི་ནུས་པ་ཡོད་རེད་གསུངས་རེད་ད། རྒྱུ་མཚན་དེའི་ཕྱིར་ན། དེའི་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། རྒྱུ་མཚན་དེའི་ཕྱིར་ན་གང་ལ་སྐྱབས་ན་གསུང་ཡས་དེ། གང་ལ་གསུང་ཡས་དེ་སྐྱབས་གནས་དཀོན་མཆོག་གསུམ་ལ། སྐྱབས་བཅོལ་བ་ཡིན་པ་ཡིན་ན་ནོར་འཁྲུལ་ཡོད་མ་རེད་གསུངས་རེད། མི་བསླུ་བ་གསུང་ཡས་དེ་ནོར་འཁྲུལ་མེད་པ། དེ་ཕྱིར་གང་ལ་གསུང་ཡས་དེ་སྐྱབས་གནས་དཀོན་མཆོག་གསུམ་གང་ལ་སྡུག་བསྔལ་ལས་ཐར་ཕྱིན་པའི་ད་སྐྱབས་གནས་དཀོན་མཆོག་གསུམ་པོ་གང་ལ་ཨ་ནི་སྐྱབས་བཅོལ་བ་ཡིན་ན་སྐྱབས་ན་ཨ་ནི་ནོར་འཁྲུལ་ཡོད་མ་རེད་ད་གསུངས་རེད། སྐྱབས་ན་མི་བསླུ་བའི། དེ་འདྲའི་སོང་ཙང་དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། འདི་བྱས་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་ཅིག་ཆགས་འགྲོ་གི་རེད་གསུངས་རེད། ད་རོབ་རོབ་ཅིག་མཁྱེན་སོང་ཨ། འདི་དོན་དག་འདི་མཁྱེན་སོང་ཨེ། འོ་དེ་རིང་འདི་འདྲས་བཞག་ན་མ་གཏོགས། ང་ཡང་མགོ་ན་འགྲོ་བྱེད་ཀྱི་འདུག་རྣམ་པ་ཚོས་གོ་གི་ཡོད་ན་མེད་ན་བསམ་བློ་མང་པོ་ཞིག་བཏང་རོགས། རྣམ་པ་ཚོས་མགོ་ན་གི་རེད། འདི་རོབ་བྱས་ནས་སྐྱབས་འགྲོ་འདི་གཏིང་ཟབ་པོ་ཞིག་ཧ་གོ་ན། ད་རྣམ་པ་ཚོས་ང་ཚོ་ད་ལྟ་བགྲོ་གླེང་བྱེད་རྒྱུ་འདི་ནི། ད་སངས་རྒྱས་ཆོས་ཚོགས་མ་འདོན་དུས་ད་བསམ་བློ་བཏང་ཡ་ཡོད་རེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུངས་ཏེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་གསུངས་རེད། སྐྱབས་བཅོལ་ས་དེ་རེད་ད། འགྲིག་སོང་ངས། སངས་རྒྱས་སངས་རྒྱས་དཀོན་མཆོག་ཆོས་དང་ལོ་དེ་ཆོས་དཀོན་མཆོག་ཚོགས་རྣམས་ལ་འཕགས་པའི་དགེ་འདུན་དཀོན་མཆོག་དགེ་འདུན་གྱི་ཚོགས་རྣམས་ལ་གསུངས་རེད། ཁྱེད་རང་ཚོ་རྣམ་པ་གསུམ་ལ་གསུངས་རེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུངས་རེད་ད། ད་འདིའི་སྐབས་སུ་ད་ག་རེ་སྐྱབས་འགྲོ་འདི་ག་རེ་ཆགས་ཀྱི་ཡོད་མེད། སྐྱབས་སུ་འགྲོ་ས་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་རེད། ད་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཆགས་དང་མ་ཆགས། ཨ་ནི་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཆགས་ཀྱི་འདུག་གས། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཆགས་ཀྱི་འདུག་དང་མི་འདུག་ལབ་མཁན་དེ་རྣམ་པ་ཚོ་འདི་འདོན་པའི་སྐབས་ལ་བསམ་བློ་བཏང་ཕྱོགས་ཀྱི་སྒོ་ནས་འགྲོ་གི་ཡོད་རེད་ད། ད་བྱང་ཆུབ་བར་དུ་གསུང་ཡས་དེ། དེ་ལ་བྱང་ཆུབ་གསུངས་བཞག་ཡ་རེད་ད། བྱང་ཆུབ་དེ་ལ་གནས་སྐབས་ཀྱི་བྱང་ཆུབ་དང་མཐར་ཐུག་གི་བྱང་ཆུབ་གཉིས་ཡོད་རེད། དེ་གནས་སྐབས་ཀྱི་བྱང་ཆུབ་ལབ་པ་ཡིན་པ་ཡིན་ན། ག་རེ་ཆགས་རེད། ཐེག་པ་དམན་པའི་སྐྱབས་འགྲོ་ཞུ་ན་ཡང་རེད། སྐྱེས་བུ་འབྲིང་གི་སྐྱབས་འགྲོ་ཆགས་འགྲོ་གི་རེད། ད་རང་ཉིད་གཅིག་པུ་འཁོར་བའི་སྡུག་ག་རེ་ཟ་འདི་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་ང་སྐྱབས་སུ་འགྲོ་གི་ཡིན་ལབ་པ་ཡིན་པ་ཡིན། བསམ་བློ་འདི་བཏང་པ་ཡིན་ན་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཆགས་པ་རེད། ད་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་དེ་ང་འཁོར་བའི་སྡུག་བསྔལ་ལས་ཐར་བའི་གི་ཆེད་དུ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ལབ་བསམ་བློ་འདི་འཁྱེར་ནས་འདོན་པ་ཡིན་པ་ཡིན་ན་ནི་སྐྱེས་བུ་འབྲིང་གི་སྐྱབས་འགྲོ་ཆགས་པ་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐོབ་བར་དུ་ངས་ཁྱེད་རང་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ན་ནི་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཆགས་པ་རེད་ད། འགྲིག་སོང་ངས། འགྲིག་སོང་འགྲིག་སོང་འགྲིག་མ་སོང་རྣམ་པ་ཚོ། འགྲིག་སོང་། དགེ་བཤེས་ལགས་ཏོག་ཙམ་ཧ་གོ་སོང་ད། འོ་དེ་དེ་ཤོད་ན་དེ་ནི་མ་ཆོས་གྲོགས་ཅིག་གིས་ཅིག་དྲིས་ནས་བཏང་ཤག་ག་རེ། དགེ་བཤེས། Please next time teach us about dedication and dedicating our medicine prayer at the ཨ་ལེ། end of the our daily. འོ་འདི་ད་འོ་འདི་ང་ཚོ་ཡན་ལག་བདུན་པའི་སྐབས་སུ་ད་ཐེངས་མང་པོ་ཞུས་ཚར་བ་རེད། རྗེས་ལ་ང་ཚོ་ལག་ལེན་37མ་བ་ད་ལྟ་ཆོས་གྲོགས་ཅིག་གིས་ཕལ་ཆེར་མི་ནི་སོ་ཊ་ཞུ་ཉེ་ཞུ་གཏན་འཇགས་ཡོད། End of the our daily. འོ་འདི་ད་འོ་འདི། ཡ། མི་ནི་སོ་ཊ་ཞུ་གཏན་འཇགས་ཡོད། ཆོས་གྲོགས་ཅིག་གིས་འདི་གསུངས་ཤག་མ་འོངས་པ་ང་རང་ཚོ་དགེ་བ་རེད་བ། དགེ་བ་རྫོགས་བྱང་ལ་བསྔོ་སྟངས་ཀྱི་ཐོག་ནས་ཅིག་ལབ་རོགས་བྱེད་གསུངས་ཤག་འདི་བ་དེ་ལ་རྗེས་མ་སླེབས་ཀྱི་རེད། འདི་རྗེས་ལ་ག་ལེ་ཞུ་ཆོག་པ་བྱེད་རེད་བ། འོ་འདི་རེད། ད་མཁྱེན་སོང་རྣམ་པ་ཚོ། སངས་རྒྱས་ཆོས་སང་ཉིན་ཞུ་གི་ཡོད། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་འདོན་པའི་སྐབས་ལ་ཏོག་ཙམ་བྲོ་བ་ཡོད་རེད་ད། རེད་བ། ད་ག་རེ་བྱས་ནས་ང་ཚོ་སྐྱབས་སུ་འགྲོ་དགོས་རེད། རེད་བ། སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད། རེད་བ། ཨ་ནི་སྐྱབས་ཡུལ་གསུམ་པོ་འདི་སྐྱབས་སུ་འགྲོ་ས་དེ་ལ་གསུམ་ཡོད་པའི་རྒྱུ་མཚན་ག་རེ་རེད། རེད་བ། ཨ་ནི་གསུམ་པོ་འདི་ག་རེ་རེད། རེད་བ། རེད་མ་རེད། ཨ་ནི་ཁོ་ཚོ་གསུམ་ལ་སྐྱབས་བཅོལ་བ་ཡིན་པ་ཡིན་ན། ཨ་ནི་སྐྱབས་བཅོལ་བའི་འོས་ཀྱི་རེད་འོས་ཀྱི་མ་རེད་གསུང་ཡས་འདི། ད་འདི་གསུམ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུངས་པའི་སྐབས་ལ་དགོངས་པ་བཞེས་དགོས་ཀྱི་རེད་ད། རྣམ་པ་ཚོ་མཁྱེན་སོང་ངས། ད་གིན་བྲིས་རྒྱུ་དེ་མདུན་ལ་བཞག་ཨ་ནི་དེ་ནས་མ་ཉིན་གྱི་ཉིན་གྱི་ད་ཉིན་གྱི་ངས་ཞུ་ན་སྟབས་བདེ་བོ་མི་འདུག་དེ་རིང་ང་ཚོ་བགྲོ་གླེང་ཞུ་རྒྱུ་དེ་གསན། ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། མ་འདོན་གོང་ནས་ཨ་ནི་མ་དམིགས་པ་འདི་རོ་བསམ་བློ་ཅིག་བཏང་། གཞན་དག་ཁྱེད་བསམ་བློ་བཏང་མ་ཐུབ་ན། སྟོན་པ། བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་སོ་སོ་གི་མདུན་ལ་ཡོད། འདི་གསུམ་པོ་འདི་བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་སོ་སོ་ཡི་སྐྱབས་བཅོལ་ས་བསམ་བློ་བཏང་། ཨ་ནི་ད་སྤྱིར་བཏང་ནི་སྐྱབས་བཅོལ་ས་མང་པོ་ཡོད་རེད་དེ། བསྡུས་པ་ཡིན་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཡོད་པ་བསམ་བློ་བཏང་། གསུམ་ག་རེ་བྱས་ནས་དགོས་ཀྱི་རེད་ཟེར་ན། ཨ་ནི་ལུས་ཀྱི་ན་ཚ་དྲག་ཡ་ལ་སྨན་པ་མཁས་པ། སྨན་ཡག་པོ་བསྟེན་དགོས་པ། སྨན་དེ་དུས་ཐོག་ཏུ་ཟ་དགོས་པ་ནང་བཞིན། ཨ་ནི་ང་རང་ཚོ་སེམས་ཀྱི་ན་ཚ་སྟེང་གི་ན་ཚ་དྲག་ཡ་ལ་ཡང་ཨ་ནི་སངས་རྒྱས་སྐྱབས་སྟོན་པ་པོ། ཨ་ནི་དེ་གིས་གསུངས་པའི་ཆོས་སྐྱབས་དངོས། ཨ་ནི་ང་རང་ཚོ་སྐྱབས་སྒྲུབ་པའི་ཟླ་གྲོགས་ཆོས་གྲོགས་བཟང་པོ་ཞིག་བསྟེན་དགོས་ཀྱི་འདུག་བ། སྐྱབས་སྒྲུབ་པའི་ཟླ་གྲོགས་ཟླ་གྲོགས་གསུང་ཡས་འདི་ཨ་ནི་ང་ཚོ་ཅིག་ག་ལ་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་ད་ང་ཚོ་བེ་ནི་ཕིཊ་ཡོད་རེད་བ། ཁེ་བཟང་དེ་རག་ཡས་ཀྱི་ཆེད་དུ་རོགས་པ་བྱེད་མཁན་དེ་ལ་སྐྱབས་སྒྲུབ་པའི་ཟླ་གྲོགས་གསུངས་པ་རེད། དེ་ཡིན་ཙང་ང་ཚོ་དེ་བྱས་པ་ཡིན་ན་ཨ་ནི་གང་ཞིག་བསྟེན་ན་ཉེས་པ་ཟད་སོང་བ་ད། དེ་ཡིན་ཙང་ང་ཚོ་རྣམ་པ་ཚོ་ཚང་མ་ག་རེ་རེད། ང་རང་ཚོ་ཚང་མ་ག་རེ་སྐྱབས་སྒྲུབ་པའི་ཟླ་གྲོགས་རེད་ད། རྣམ་པ་ཚོ་མཁྱེན་སོང་ངས། དགེ་འདུན་དཀོན་མཆོག་ད་མ་རེད་དེ། དགེ་འདུན་ད་ང་ཚོ་ད་ག་ད་ དགེ་འདུན་ལབ་ན་ཡང་གྲྭ་ཆས་གོན་མཁན་རང་ལ་ཡང་གོ་བ་རྒྱག་མཁན་མང་པོ་འདུག་ངས་ག་རེ་བསམ་བློ་བཏང་གི་ཡོད་ཟེར་ན། དགེ་འདུན་གསུང་ཡས་ཀྱི་ཚིག་དེ་ལ་གོ་བ་བརྒྱབ་པ་ཡིན་པ་ཡིན་ན། ང་རང་ཚོ་ཚང་མ་དགེ་འདུན་རེད། དགེ་འདུན་རེད། དགེ་འདུན་གསུང་ཡས་དེ། དགེ་གསུང་ཡས་དེ་ང་ཚོ་སྡུག་བསྔལ་ལས་ཐར་པའི་ཐར་པ། དེ་ལ་དགེ་བ་བྱས། དགེ་རེད་བ། འདུན་གསུང་ཡས་དེ་སྡུག་བསྔལ་ལས་ཐར་ཡས་ཀྱི་ཆེད་དུ་ཆོས་སྦྱང་མཁན་གྱི་འདོད་པ་ཡོད་མཁན་གཅིག་པ་ཡིན་ཙང་དགེ་འདུན་ཆགས་པ་རེད་ད། ད་དགེ་འདུན་དཀོན་མཆོག་རེད་པས་ལབ་ན་ད་ང་ད་མ་རེད། རྣམ་པ་ཚོ་མི་རྟོགས་པ་ཡོད་པ་ཡིན་ན་གང་ཤེས་པ་ངས་ཞུ་ཤེས་ཀྱི་མ་རེད་བ་ད། དེ་ཡིན་ཙང་དགེ་འདུན་དཀོན་མཆོག་ཆགས་པ་ལ་གྲྭ་ཆས་གོན་དགོས་མ་རེད་ད། རྣམ་པ་ཚོ་ཉམས་ལེན་ཡག་པོ་བྱས་ན་སོ་སོའི་རྒྱུད་ལ་ལམ་བདེན་ཐོབ་པ་ཡིན་ན་རྣམ་པ་ཚོ་དགེ་འདུན་དཀོན་མཆོག་རེད་ད། ཡང་རྣམ་པ་ཚོ་དེ་རིང་རྒན་གོག་ཆགས་ཚར་རེད། དེ་འདྲའི་དགེ་འདུན་དཀོན་མཆོག་ལབ་མཁན་དེ་ག་པར་ཆགས། འདི་དགོངས་པ་བཞེས་ཡ་ཡོད་མ་རེད་ད། མིག་ཤེལ་དེ་འདྲའི་གོན་དེ་རེད། ཞེ་པོ་ཡར་ལངས་ཐུབ་ཀྱི་མ་རེད། དགེ་འདུན་དཀོན་མཆོག་འདི་དགོངས་པ་བཞེས་ཡ་ཡོད་མ་རེད། རེད་བ། མི་གཅིག་མདོག་ཉེས་པོ་དེ་ལ་མི་ལེན་ཅིག་ཡོད་པ་ཡིན་ན་ཁོ་མི་ལེན་ནི་ཆགས་པ་རེད་བ། མ་རེད་པས། ཁོ་ལ་མི་ལེན་ག་པར་ཡོད་རེད། མདོག་ཉེས་པོ་ཞིག་ལབ་ན་འགྲིག་གི་མ་རེད་བ། མི་ལེ་ནེར་ཡིན་དང་བི་ལེ་ནེར་ཡིན་དེ་ཁོ་དངུལ་ཡོད་མེད་ཀྱི་ཐོག་ནས་བཞག་པ་རེད་མ་གཏོགས། མིའི་མདོག་ཡག་པོ་འདུག་དང་མི་འདུག་མདོག་ཡག་པོ་ཡོད་པ་ཡིན་ན་ཁོ་ཨོ་ཡིན་ས་རེད་དང་། མདོག་ཉེས་པོ་ཡོད་པ་ཡིན་ན་དེ་མ་རེད་ཟེར་ལབ་ཡ་ཡོད་མ་རེད། དེ་ཡིན་ཙང་རྣམ་པ་ཚོ་དགེ་འདུན་དཀོན་མཆོག་སོ་སོ་ཡི་རྒྱུད་ལ་འཕགས་ལམ་དང་ད་འཕགས་ལམ་ཐོབ་ཚར་སོང་ན་རྣམ་པ་ཚོ་དགེ་འདུན་དཀོན་མཆོག་ཆགས་པ་རེད། རྣམ་པ་ཚོ་གྲྭ་པ་རེད་པས་ལབ་ན་མ་རེད་བ་ནི། ཁྱེད་ཚོས་དེ་ནི་དགེ་འདུན་ལབ་ཡིན་དེ་ང་ཚོ་ལ་ད་སྒྲ་བཤད་ཚིག་བྱེ་མ་ཚིག་ནང་བཞིན་ཕྱིན་པ་ཡིན་པ་ཡིན་ན་རྣམ་པ་ཚོ་ང་ཚོ་ཚང་མ་དགེ་འདུན་ནང་ལ་ཚུད་དགོས་རེད། གང་ཡིན་ཟེར་ན་འཁོར་བ་ལས་ཐར་ཡའི་ཆེད་དུ་འདོད་པ་ཡོད་མཁན་གཅིག་པ་རེད་བ་ཟེར་ནས། འོ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། ཡ་ད་དྲི་བ་འདུག་ཨེ། དྲི་བ་མེད་ན་ང་ཚོ་བཞག་གོ། དེ་ནི་ཏོག་ཙམ་མང་དྲགས་ཡིན་བཟོ་བྱས་སོང་། ང་རང་མགོ་ན་སོང་། རྣམ་པ་ཚོ་ཏོག་ཙམ་རོབ་མཁྱེན་སོང་ལ། ཨ་ཅག་བློ་ཆོས་མཁྱེན་སོང་། ཨ་ཅག་བློ་ཆོས་ཞུ་འདོད་དོ། ཨོ་ཡིན་ས་ཡོད། ཨོ་དེ་ཨོ་དེ་རེད། ཨ་ཅག་བློ་ཆོས་དེ་ལ། ད་ལྟ་ཚིགས་བཅད་ཡོད་རེད་བ། བདུན་པ་འདི་ནང་ལ། ད་དང་པོ་ཨེ་འདྲ་ང་ད་དུས་ཨེ་འདྲ་གོ། ད་ལྟ་ཚིགས་བཅད་གཅིག་ནང་ལོགས་ལ་ད་ཚིག་ལའིན་བཞི་ཡོད་རེད་བ། ལའོ་ལའོ། དང་པོ་གཉིས་འདི་མང་ཆེ་ད་སྐྱོན་འདི་སྟོན་གྱི་འདུག་ཨ། སྐྱོན་འདི་རེད་རེད། དེ་ནང་ལ་རེད་བ། སྐྱོན་འདི་སྤང་དགོས་པ། སྐྱོན་འདི་མེད་པ་བཟོས་པ་ཡིན་ན་ང་ཚོ་ཡོན་ཏན་འདི་ཐོབ་ཀྱི་རེད་ལབ་ཡོད། དེ་འདྲའི་བཟོ་འདྲ་ཡོད་རེད་རེད། མང་ཆེ་བ་ལ་ཡོད་རེད་རེད། མང་ཆེ་བ་ ད་ལྟ་འདི་ལ། ད་ལྟ་འདི་ལ་ཨ་ནི་དང་པོ་གཉིས་དེ་རེད་བ། དེ་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིན། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ལབ་དུས། ད་ལྟ་ང་ཚོའི་སྦྱར་དུས་དགེ་བཤེས་ལགས་ཀྱིས་དཔེ་བཞག་སོང་། ད་ལྟ་སྐྱབས་འགྲོ་ཕལ་པ་དང་སྐྱབས་འགྲོ་ ཨོ་དེ་རེད་དེ་རེད། ཁྱད་པར་ཅན་རེད་བ། དང་པོ་འདི་གཉིས་འདི་སྐྱབས་འགྲོ་ཕལ་པ་ནང་ཚུད་ངེས་འགྲོ་རེད་བ། ཨོ་ད་ང་ཚོ་སྐྱབས་སུ་འགྲོ་ས་ཡུལ་འདི་ཕལ་པ་ཡིན་ཙང་། ཨོ་ད་ག་རེད། ད་ཨ་ཅག་གིས་གོ་བ་ཡག་པོ་བརྒྱབ་ཤག་ད་ག་རེད། གལ་སྲིད་ང་ཚོ་ལ་འདི་འདྲས་བྱས་པ་ཡིན་པ་ཡིན་ན་སྐྱབས་འགྲོ་ཕལ་པ་ནང་ལ་འགྲོ་གི་རེད་གསུངས་རེད། ད་གཉིས་པ་འདི། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་འདི་བྱས་པ་ཡིན་ན་སྐྱབས་འགྲོ་ཁྱད་པར་ཅན་འགྲོ་གི་རེད་ཟེར་ནས། ལའོ། སྐྱབས་ཡུལ་ཁྱད་པར་ཅན། འགྲིག་ས་རེད་བ། ལགས་སོ། འོ་འདི་ཡག་པོ་འདུག་ད་ག་རེད། འདི་གོ་བ་ཡག་པོ་ཞིག་བརྒྱབ་ཤག་མི། འོ་ད་ག་རེད། ང་ཚོ་ག་རེ་བྱས་པ་ཡིན་ན་སྐྱོན་དང་ཡོན་ཏན་གཉིས་ཀ་སྟོན་དགོས་ཀྱི་ཡོད་རེད་བ། འདི་འདྲའི་སྐྱོན་འདུག་ད་ཟེར་ནས། འདི་འདྲ་བྱས་པ་ཡིན་ན་ཨ་ནི་སྐྱོན་དེ་ལ་མ་འགྲོ་ཡ་གི་ཆེད་དུ་ཐབས་ཤེས་ཤིག་བྱེད་ཀྱི་རེད་བ། དེང་སང་གི་ཕྲུ་གུ་དེ་ཚོ་ལ་ད་ག་རེད་འདུག་བ། གང་ཡིན་ཟེར་ན། འདི་མ་བྱེད་ཨ་ལབ་པ་ཙམ་གྱིས་འགྲིག་གི་མི་འདུག་ག་རེ་བྱས་ནས་ལབ་དགོས་འདུག་བ། ལམ་སང་དྲི་བ་བཏང་གི་འདུག་བ། ཨ་ནི་འོ་འདི་བྱས་པ་ཡིན་ན་འདི་ཡོང་གི་རེད་ལབ་ནི་ཕྲུ་གུ་འདི་འགྲོ་གི་མ་རེད་བ། ང་ཚོ་ག་རེ་བྱས་ན་འགྲོ་གི་རེད། མ་བྱེད་ད་ལབ་ག་རེ་བྱས་ནས་ལབ་ན་འདི་འདྲས་རེད་ལབ་ར་བ་ཁྱོན་ནས་ཉན་གི་མ་རེད་ལབ་གི་རེད། འདི་ང་ཚོ་འགྲིག་གི་ཡོད་ས་མ་རེད། གནའ་སྔ་མ་མི་ལ་ད་འགྲིག་གི་ཡོད་རེད། དེང་སང་གི་ཕྲུ་གུ་ཚོ་ལ་འདི་གསུངས་པ་ཡིན་ན་འགྲིག་གི་ཡོད་མ་རེད་ད། རྒྱུ་མཚན་དགོས་ཀྱི་འདུག་བ། ད་ལྟ་ཨ་ཅེ་ལོ་ཅིག་གོ་བ་ཅིག་བརྒྱབ་འདུག་བ། འདི་འདྲས་བྱས་ན་འདི་ལ་ནུས་པ་ཡོད་མ་རེད་ད་ཟེར་ནས། ཨ་ནི་འདི་བྱས་པ་ཡིན་ན་འདི་འདྲས་ཆགས་འགྲོ་གི་རེད། ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ནུས་པ་ཡོད་མཁན་དེ་ལ་སྐྱབས་བཅོལ་ཤོག་གསུང་ཡས་དེ། ནུས་པ་ཡོད་པ་དང་མེད་པ་གཉིས་བཞག་ཨ་ནི་ནུས་པ་མེད་པ་ལ་འདི་བྱས་པ་ཡིན་ན་འདི་འདྲས་ཆགས་འགྲོ་གི་རེད། ཁྱེད་རང་ནུས་པ་ཡོད་པ་ལ་རེ་བ་བརྒྱབ་ས་ཡིན་ན་འདི་འདྲས་ཆགས་ཀྱི་རེད་ཟེར་ནས། ག་ལ་ང་ཚོ་སྐྱོན་དང་ཡོན་ཏན་གཉིས་ཀ་སྟོན་ཡོང་གི་འདུག་བ། མང་ཆེ་བ་ད་ག་རེད་ཤག་ཕལ་ཆེར་རེད། འགྲིག་སོང་། འོ་འདི་ཡག་པོ་འདུག་ད་འགྲིག་ས་རེད་བ་རྣམ་པ་ཚོ། ད་ཞལ་འདེབས་ཡོད་རེད་ལ། ཐུགས་རྗེ་གནང་ཞུ་ཡོད། འདི་ཡག་པོ་འདུག་ད་དེ་གིན་དུ་བསམ་བློ་བཏང་དུས་ག་ལ་ང་ཚོ་སྐྱེས་བུ་ཆེན་པོ་གི་བསམ་བློ་བཏང་དགོས་ར། འོ་འདི་རེད་ད། སྐྱེས་བུ་ཆེན་པོ་ར། ད་ང་ཚོ་མི་ཆེན་པོ་རེད་བ། མི་ཆེན་པོ་ཡིན། མི་ཆེན་པོ་ཡིན། སྐྱེས་བུ་ཆེན་པོ་རེད་བ། ད་སྐྱེས་བུ་ཆེན་པོ་བསམ་བློ་བཏང་དེ་ཡག་ཤོས་དེ་ཡི་གང་དེ། སངས་རྒྱས་ཆོས་ཅི་ད་ནི་སྐྱབས་འགྲོ་མང་པོ་ཞིག་ཡོད་རེད་དེ། ཡག་ཤོས་དེ་ད་ལྟ་ང་རང་ཚོ་གོ་ སླ་བ་དང་ལས་སླ་ཤོས་དང་འདུམ་བདེ་པོ་དང་ཚིག་ཉུང་ཉུང་འདི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་གསུང་ཡས་དེ་རེད་ད་ཅག་བྱང་ཆུབ་ལབ་མཁན་དེ་སངས་རྒྱས་ཀྱི་གོ་འཕང་ལ་བཞག་སངས་རྒྱས་གོ་འཕང་མ་ཐོབ་བར་དུ། ངས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་ཁྱེད་རང་ལ་ཁྱེད་ཚོ་གསུམ་ལ་སྐྱབས་བཅོལ་གྱི་ཡིན་ད་ལབ་ཡ་བསམ་བློ་དེ་བསམ་པ་ཐག་པ་ནས་ཡོད་པ་ཡིན་ན་ང་ཚོ་སྐྱབས་འགྲོ་ཁྱད་པར་ཅན་མ་བྱས་པ་ཡིན་ན་སྐྱབས་འགྲོ་རྣམ་དག་ཡིན་པ་རེད་ད། ངས་ད་ལྟ་སྐྱབས་འགྲོ་དེ་ལ་ང་ཚོ་ཡང་གདན་ས་ནང་ལ་ཡང་སྐྱབས་འགྲོ་ཕལ་པ། སྐྱབས་འགྲོ་རྣམ་དག་སྐྱབས་འགྲོ་ཁྱད་པར་ཅན། སྐྱབས་འགྲོ་རྣམ་དག་ཅིག་དགོས་ཀྱི་རེད་གསུང་གི་ཡོད་རེད། ལམ་རིམ་ནང་ལ་ཐོན་ཡོང་གི་རེད། སྐྱབས་འགྲོ་རྣམ་དག་ཅིག་མེད་པ་ཡིན་པ་ཡིན་ན། དཔེར་ན་གྲོང་གསེབ་ཀྱི་སྤོ་ལགས་རྨོ་ལགས་དེ་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་སྤོ་ལགས་ག་པར་འགྲོ་གི་ཇ་བཟོས་ཚར་བས་ཟེར་ལབ་ཀྱི་རེད་བ་ད། འདོན་གྱི་ཡོད་རེད་བ། ད་འདི་གི་གྲོང་གསེབ་སྤོ་ལགས་རྨོ་ལགས་དེ་ཚོ་སྙིང་རྗེ་སློབ་སྦྱོང་སྐོར་ལ་བྱེད་དུས་ཚོད་རག་ཡོད་མ་རེད། སངས་རྒྱས་དཀོན་མཆོག་ལ་ངས་འདི་འདྲས་རེད། ཆོས་དཀོན་མཆོག་ལ་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ལ་ཡོན་ཏན་འདི་འདྲས་རེད། སློབ་སྦྱོང་སྐོར་ལ་བྱེད་མྱོང་ཡོད་མ་རེད་བ། ཨ་ནི་སྐྱབས་འགྲོ་ཁྱད་པར་ཅན་ཆགས་ཁག་པོ་འདུག་བ། དཔེར་ང་དང་ང་ཚོ་རེད་སྐྱབས་འགྲོ་ཁྱད་པར་ཅན་བསམ་བློ་བཏང་ཡ་ལ་སྐྱབས་འགྲོ་ཁྱད་པར་ཅན་འགྲོ་དང་མ་འགྲོ་ཅིག་ཉེན་ཁ་ཆེན་པོ་རེད་བ། དེ་ཡིན་ཙང་སྐྱབས་འགྲོ་རྣམ་དག་ཆགས་ཀྱི་རེད་གསུངས་ན་གང་ཡིན་ཙང་བསམ་པ་རྣམ་དག་ནས་སྐྱབས་བཅོལ་དགོས་རེད་བ། བཅོལ་ས་འདི་མི་ཁྱད་པར་ཅན་རེད་དེ། ཨ་ནི་བཅོལ་མཁན་གྱི་ངོས་ནས་འདི་གི་ཡོན་ཏན་དེ་ཚོ་ཇི་མ་ཇི་བཞིན་མ་ཤེས་པ་ཡིན་ན་ཡང་བསམ་པ་རྣམ་དག་ནས་སྐྱབས་བཅོལ་དགོས་རེད་བ། རེད་བ། དཔེར་ན་ང་རང་ཚོ་དཔེར་ན་རྒྱལ་བ་རིན་པོ་ཆེ་ས་སྐྱ་གོང་མ་རིན་པོ་ཆེ་ང་ཚོ་མཇལ་ཡོང་དུས་ག་རེ་བྱེད་ཀྱི་ཟེར་ན་བསམ་པ་ཐག་པ་ནས་དད་པ་བྱེད་ཀྱི་ཡོད་རེད་བ། དད་པ་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ལབ་ན་ཞེ་དྲག་བཤད་ཡ་ཡོད་མ་རེད། དེ་ལ་བརྟེན་ནས་ཡང་ཁོ་བསོད་ནམས་བསགས་ཡ་དང་ཡང་བྱིན་རླབས་འཇུག་ཡ་ལ་ཁྱད་པར་ཡོང་གི་ཡོད་པ་ཡིན་ཙང་ང་ཚོ་སྐྱབས་འགྲོ་རྣམ་དག་ལ་ངེས་ཅན་གཅིག་ཁྱད་པར་ཅིག་བཞག་དགོས་ཀྱི་རེད། དེ་ཡིན་ཙང་ད་ལྟ་ཨ་ཅག་སྐལ་བཟང་ལགས་གསུངས་པ་ནང་བཞིན་ང་ཚོ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡའི་ཚིག་དེ་ལ་ནམ་རྒྱུན་ངས་ང་ཚོ་བགྲོ་གླེང་ཞུ་བ་ནང་བཞིན་བྱང་ཆུབ་ལབ་མཁན་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་ལབ་མཁན་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་བཅོལ་གྱི་བསམ་བློ་བྱས་ན་ད་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཆགས་རེད། ད་ང་ཚོ་མི་ཆེན་པོ་རེད་དུས་ད། དེ་ནས་ཁ་ནང་ནས་ང་ཚོ་མ་ཧཱ་ཡ་ན་ལབ་ཆོག་གི་རེད། མེད་ན་ལག་པ་ལ་ཕྲེང་བ་ཡིན་ན་མ་ཧཱ་ཡ་ན་ཡིན་ལ་ག་རེ་རེད་ཟེར་ན་ང་ཚོ་མི་ཆེན་པོ་རེད་ཟེར་ལབ་བསྡད་པ་ཡིན་ན་འགྲིག་ཡ་ཁོ་རང་ཡོད་མ་རེད་ད། འོ་འདི་རེད་ད་གནད་འགག་རྡོག་རྡོག་འདི། ད་ཡི་གེ་དམངས་འདི་འདྲ་སྡོམ་པ་འདོན་པའི་སྐབས་ལ་ད་ཅིག་སངས་རྒྱས་ཆོས་ཚོགས་པ་འདོན་གྱི་འདུག་གི་ང་ད་ལྟ་བསམ་བློ་བཏང་ཐུབ་མ་སོང་ལབ་ས་ཡོད་མ་རེད་བ། དངོས་ལ་ནས་ང་ཚོ་ཀུན་སློང་བཅོས་གསུངས་པའི་སྐབས་ལ་འདི་བསམ་བློ་བཏང་དགོས་ཀྱི་རེད། ཀུན་སློང་བཅོས་ལབ་འདི་སྐྱབས་འགྲོ་དང་སེམས་ཀྱི་བསམ་བློ་བཏང་གསུང་གི་ཡོད་རེད། འདི་སྐབས་ལ་དེ་རིང་ངས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་ཡོད་རྒྱུ་མཚན་སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་གོ་འཕང་མ་ཐོབ་བར་ནི་ཁྱེད་རང་ཚོ་ལ་སྐྱབས་སུ་འགྲོ་གི་ཡིན་ད་ལ་བསམ་བློ་འདི་འཁྱེར་ནས་དེ་ནས་སངས་རྒྱས་ཆོས་ཚོགས་མ་འདོན་ན་ད་སྤུས་དག་པོ་ཚིག་དང་དོན་གཉིས་ཀ་ཚང་བ་རེད་ད། ང་ཚོ་ཀུན་སློང་བཅོས་ལབ་དེ་དེ་ནས་ཝའི་ཡོང་མེད་པའི་བསྡད་ཤོག་དང་བསྡད་ས་གཟིམ་ཤག་ཡོད་ལ་ད་གིན་ནས་སྒུག་བསྡད་ཡོད་ལ་ཟང་ཟིང་ངེ་བྱས་དེ་རེད། ཀུན་སློང་བཅོས་ལབ་དེ་ཟང་ཟིང་བྱས་ས་རེད། ང་ཚོ་ད་ཇ་འཐུང་ཙང་ཡིན་ཁྱོད་ཇ་བེ་ཤ་འཐུང་མཁན་ཀུན་སློང་བཅོས་ལབ་དེ་ཇ་བླུག་པ་ཡོང་གི་རེད། དེ་ནས་མ་ཇ་བེ་ཤ་དགོས་རྔ་མ་དགོས་ཁྱོད་མོག་རག་སོང་ཡ་ལབ་གི་རེད། ད་ཀུན་སློང་བཅོས་སྟངས་ཁོ་རང་ངོ་མ་བྱས་ན་ཀུན་སློང་བཅོས་ལབ་དེ་འཇམ་ཐིང་དེ་དེ་འདི་དོན་དག་འདི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཚིག་འདོན་པའི་སྐབས་ལ་ཁོ་ཏག་ཏག་འགྲུལ་པ་ན་མ་ཚོ་ཏག་ཏག་ཆགས་ཀྱི་ཡོད་ས་རེད་བ། ཤེས་སོང་ངས། འོ་འདི་རེད་ད། ད་འདི་འདྲ་བཞག་པ་མེད་འགྲོ། དྲི་བ་ཡོད་མ་རེད་བ། དྲི་བ་ཡོད་མ་རེད་བ། འོ་ཡ་ད་ང་ཚོ། སེ་ལ། སེ་ལ། སུ་རེད། ད་ཅིག་ཞུ་ནོ། ཨ་མ་ནོར་བུ་རེད། ད་ཞུ་ཡས་ཀྱི་ཐོབ་ཐང་མི་འདུག་ད་བསམ་བློ་ཁོ་ལ་དང་པོ་སྐྱེས་པ་ཆུང་ཤོས་བྱས་དེ་ནས་འབྲིང་བྱས་དེ་ནས་ཆེ་ཤོས་དེ་ལ་འགྲོ་ཟེར་ཡོད་དེ་རེད་པས། ཨ་མ་གསུང་དང་ཡིན་གྱི། དང་པོ་སྐྱེས་པ་ཆུང་ང་བྱས། ཨ་ནི་འབྲིང་བྱས་ཨ་ནི་ཆེ་ཤོས་དེ་བྱས། བསམ་བློ་ཁོ་དེ་འོས་ད་དེ་རེད་པས་ཟེར་བ་ལ། རེད། ད་ང་ཚོ་ཉམས་ལེན་བྱེད་དུས་ད་ག་ཨ་མ་ནུ་བོ་གསུངས་ནས་དགའ་པོ་འགྲོ་བ་རེད། ཡང་ཨ་མ་ནུ་བོ་ཡང་སྐྱེས་བུ་ཆུང་ཤོས་བྱས། ཨ་ལས་ཨ་མ་ཁོག་པ་ནས་སྐྱེས་དུས་སྤུ་གུ་ཆུང་ཆུང་ཡོད་པ་འདི་བསམ་བློ་མ་བཏང་། དེ་ནས་ཡར་ཁ་ལག་ཞིམ་པོ་སྤྲད་དུས་འདི་ཕར་ཚུར་འགྲོ་བཞིན་འདི་སྐྱེས་བུ་འབྲིང་། དེ་ནས་ག་ལེ་ཡར་བྱས་ཏེ་ལོ་རྒན་གོག་བྱས་ཏེ་སྐྱེས་བུ་ཆེན་པོ་འདི་མ་རེད་ད། ཉམས་ལེན་བྱེད་དུས་ད་ག་རེད། འདི་གསུམ་འདི་མཁྱེན་པ་ཡིན་ན་ད་ལྟ་ཨ་མ་ནུ་བོས་གསུང་གི་འདི་བསམ་བློ་ཞིབ་པོ་ནང་ལ་ཡོད་པ་དང་ངས་འགྲེལ་བཤད་རྒྱག་གི་མཐུན་ན་ཨ་མ་ནུ་བོ་སྤུས་དག་པོ་ཅིག་ཆགས་བསྡད་ཡོད་ད། སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་གསུང་ཡས་འདི། ང་ཚོ་ད་ལྟ་ཁ་སང་ངས་རྣམ་པ་ཚོ་བྲིས་ཡོད་ན་མེད་ན། བསོད་ནམས་མིན་པ་དང་པོར་ལྡོག་གསུང་ཡས་ཞིག་འདུག་བ། བསོད་ནམས་མིན་པ་དང་པོར་ལྡོག་གསུང་ཡས་འདི་མི་དགེ་བ་སྤྱི་ལས་ལྡོག་པ་བྱས་པ་ཡིན་ན་ཨ་ནི་ང་ཚོ་སྐྱེས་བུ་ཆུང་ངུ་ཅིག་ཆགས་ཡོང་གི་རེད་ད། སྐྱེས་བུ་ཆུང་ངུ། གང་ཡིན་ཟེར་ན་སྐྱེ་བ་ཕྱི་མ་ལ་རེ་བ་ཅིག་རྒྱག་དགོས་རེད་བ། ཨ་ནི་བར་དུ་བདག་ནི་ལྡོག་པ་དང་གསུང་ཡས་དེ་སྐྱེས་བུ་འབྲིང་གི་བསམ་བློ་རེད། འཁོར་བའི་རྩ་བ། འཁོར་བའི་སྡུག་བསྔལ་ལས་གཏན་དུ་ཐར་ཡས་ཀྱི་ཆེད་དུ་རེད་བ། བར་དུ་བདག་ནི་ལྡོག་པ་དང་གསུང་ཡས་དེ། ཐ་མ་ལྟ་ཞིག་ཀུན་ལྡོག་པ་གསུང་ཡས་དེ་སྐྱེས་བུ་ཆེན་པོ་འདི་རེད་ད། འོ་དེ་ཨ་མ་ནོར་བུ་ལགས་ཀྱིས་ད་ད་ག་རང་ཡིན་པ་ཡིན་ན་གོ་བ་ཡག་ཐག་ཆོད་བརྒྱབ་ཤག་ད། ང་ཚོ་ཉམས་ལེན་བྱེད་ད་ག་རང་ཉམས་ལེན་བྱེད་དགོས་རེད་ད། ད་བསམ་བློ་ཁོ་ལ་དེ་རང་མེད་ཨ་ན། ད་སྤུས་དག་པོ་རེད་ད། བསམ་བློ་འདི་བཏང་ནས་མིག་ཤེལ་དེ་མ་ཟ་བ་ཨོ་ཟེར་རེད། མ་རེད། དེ་ཡིན་ཙང་བསོད་ནམས་མིན་པ་དང་པོར་ལྡོག་སྐྱེས་བུ་ཆུང་ངུ་རེད། བར་དུ་བདག་ནི་ལྡོག་པ་དང་སྐྱེས་བུ་འབྲིང་རེད། ཐ་མར་ལྟ་ཞིང་ཀུན་ལྡོག་པ་དེ་སྐྱེས་བུ་ཆེན་པོ་རེད། དེ་བཞིན་ཤེས་ན་མཁས་པ་ཡིན་གསུང་ཡས་དེ། འོ་འདི་དཔེ་ཡག་པོ་ཡོད་ད། དེ་རང་འདི་ད་ཡི་ད་ཀྱི་ཨ་རུ་ཤ་རི་དགོན་པ་རུ་ཞུ་བ་དེ་རེད་བས། ད་དེ་འགྲེལ་བཤད་ཁོ་དྲན་པ་བརྗེད་འདུག་ད་ཡིན་ངས་ད་ཁྱེད་རང་ཧ་གོ་རེད། ངས་བདག་གི་ཤ་པ་དགོན་པ་ལ་ངས་འགྲེལ་བཤད་རྒྱབ་ཚར་ཡིན་པ་ཅོ་གང་བྱས་རེད་ཟེར་ནས། ང་རེད། ད་དེ་འགྲེལ་བཤད་ཁོ་བརྗེད་འདུག་མ་ཤེས་པ་དེ་རེད་བ་རེད། དེ་ད་ག་རེད་ད་ག་རེད། ང་ཚོ་སྐྱེས་བུ་ཆུང་ངུ་སང་ཡར་བསམ་བློ་ང་ཚོ་ལ་བསམ་བློ་བཏང་པའི་སྐབས་ལ་དང་པོ་ངན་སོང་གསུམ་ལས་ཐར་དགོས་ཀྱི་འདུག་ལབ་ཡ་བསམ་བློ་ཅིག་དགོས་ཀྱི་རེད་བ། ཚེ་འདི་ལ་ད་ཐར་ཡོད་རེད་ང་ཚོ། ད་སྐྱེ་བ་ཕྱི་མ་ཡང་ངན་སོང་གསུམ་ལས་ཐར་དགོས་ཀྱི་འདུག་གསུང་ཡ་ལ་ཨ་ནི་སྐྱེས་བུ་ཆུང་ངུ་དེ་རེད་ད། ཨ་ནི་དེ་ལ་དེ་ལ། ལགས་སེ། འཁོར་བ་ནས་མ་ཐར་ན་སེམས་ཅན་ཚང་མ་འཁོར་བ་ནས་ཐར་ཐུབ་མ་རེད། འོ་འདི་དང་པོ། རེད། དང་པོ་མི་གཞན་དག་ལ་རོགས་པ་བྱེད་ཡ་ལ་དང་པོ་སོ་སོ་ལ་ཉམས་མྱོང་ཅིག་དགོས་ཀྱི་འདུག་ཨ། ཡིན་ཙང་གཞན་སེམས་ཅན་གཞན་འཁོར་བ་ལས་ཐར་དགོས་ཀྱི་འདུག་ལབ་ཡ་བསམ་བློ་དེ་ཤུགས་ཆེན་པོ་སླེབས་ཡ་ལ་རྒྱུ་མཚན་ཅིག་དགོས་རེད། རེད་བ། གང་ཡིན་ཟེར་ན་ང་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ང་སྡུག་བསྔལ་ལས་ཐར་དགོས་པ་དེ་ང་སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་ལས་ཐར་འདོད་ཀྱི་བསམ་བློ་སླེབས་པ་རེད། ང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་གཞན་ཡང་སྡུག་བསྔལ་མི་འདོད་པ་གཅིག་པ་རེད། ཁོ་རང་ཡང་སྡུག་བསྔལ་ལས་འཁོར་བ་ལས་ཐར་དགོས་པ་གཅིག་པ་རེད་ད་བསམ་ནས་སོ་སོ་ལ་དཔག་ནས་ཕར་བཤད་དགོས་ཀྱི་འདུག་བ། དེ་ཡིན་ཙང་ང་ཚོ་ངེས་འབྱུང་ལབ་མཁན་དེ་སོ་སོ་ལ་བསམ་བློ་བཏང་། བྱང་ཆུབ་ཀྱི་སེམས་ལབ་ཡ་དེ་གཞན་ལ་བསམ་བློ་བཏང་ཡ་དེ་རེད་བ། ལམ་གཙོ་རྣམ་གསུམ་གྱི་ནང་ནས་ང་ཚོ་ངེས་འབྱུང་གི་བསམ་བློ་བཏང་ཡོང་དུས་ཚུར་སོ་སོ་ལ་སྦྱར་ན་ངེས་འབྱུང་གི་བསམ་པ། ཕར་སྦྱར་ན་བྱང་ཆུབ་ཀྱི་སེམས་ལ་སྦྱར་གསུངས་འདུག་བ། ལམ་གཙོ་རྣམ་གསུམ་ནང་ལ། ལགས་སེ། འོ་འདི་བཞག་དགོས་རེད་བ། དེ་རིང་མང་དྲགས་ད། ད་ག་བཞག་ཡིན་ད། འོ་བྱས་ན་ཨ་ནི་ང་ཚོ་སང་ཉིན་ཡང་དེ་ལྷག་མ་འདི་འདི་བྱས། ཨ་ནི་ང་ཚོ་ཨ་ནི་ལེ་ཚན་གཞན་དག་འདི་བགྲོ་གླེང་ཞུ་བཞག་སྐྱབས་འགྲོ་འདི་གལ་ཆེ་ཤོས་འདི་རེད་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་འབྱུང་བའི་གནས། སྤྱན་རས་ གཟིགས་པ་བསྟན་འཛིན་རྒྱ་མཚོ་ཡི་ཞབས། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་སྐུ་ཡི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་གོང་ནས་གོང་དུ་འཕེལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བྱོན་པ་ལ། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།